ཨོ་ལགས་སོ། དེ་ནས་ད་དེ་རིང་ང་ཚོའི་རོང་ཟོམ་བརྙན་འཕྲིན་གྱི་གླེང་མོལ་འདིའི་ཐོག་ཏུ་ཡང་བསྐྱར་ང་ཚོའི་གཟའ་ཉི་མའི་ལེ་ཚན་གྱི་དེ་ཁ་བརྡ་ཞིག་འགོ་འཛུགས་ཞུ་གི་ཡིན། ད་དེ་རིང་ཡིན་ན་དེ་ང་ཚོ་གི་གླེང་སྟེགས་འདིའི་ཐོག་ཏུ་དེ་གི་གདན་འདྲེན་ཞུས་པའི་སྐུ་མགྲོན་ཡིན་ན། དེ་ད་ལྟ་གཙུག་ལག་རབ་འབྱམས་པ་ནི་ཐུབ་བསྟན་རབ་བརྟན་ནམ་ད་ཁོང་གི་མཚན་ཡོངས་གྲགས་ལ་ནམ་རྒྱུན་ང་ཚོ་དྲ་ཐོག་དེ་ཚོ་ནས་རྫི་བོ་རྫི་བོ་ཞུ་གི་ཡོད་རེད། ཨ་ནི་ཁོང་རེད། ད་ཁོང་དམིགས་བསལ་གྱི་དེ་རིང་གདན་འདྲེན་ཞུ་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ཉེ་ཆར་ཁོང་གིས་དེ་ནས་ད་གཙུག་ལག་རབ་འབྱམས་པའི་དེ་ནས་དཔྱད་རྩོམ་ཞིག་དང་འབྲེལ་བའི་ཐོག་ནས་ང་ཚོས་གླེང་མོལ་ཞུ་གི་ཡིན། དེ་འདྲ་ཡིན་དུས་ཐོག་མར་དེ་ནས་ཐུབ་བསྟན་རབ་བརྟན་ལགས་ང་ཚོ་གི་གླེང་སྟེགས་འདིའི་ཐོག་ལ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། མཁན་རིན་པོ་ཆེ། ཨ་ནི་དེ་རིང་རོང་ཟོམ་བརྙན་ལམ་འདི་བརྒྱུད་ནས་ཨ་ནི་གུས་པ་ལ་ཨ་ནི་གོ་སྐབས་འདི་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལགས། ཨོ་ཡ། དེ་ནས་ད་ང་ཚོ་གི་སྤྱིར་བཏང་གི་ད་དེང་སང་གི་དུས་སུ་ད་བོད་གངས་རིའི་ལྗོངས་ཀྱི་དེ་ནས་ཅིག་ཆོས་དང་རིག་གཞུང་། ད་ཅིག་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་གང་གི་ངོས་ནས་བསམ་བློ་བཏང་བ་ཡིན་ན། སྤྱིར་བཏང་གི་ཡིན་ན་མཁས་གྲུབ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་དེ། དེའི་ནང་ནས་ད་ཉེ་བའི་ད་ལོར་དུས་རབས་ཟེར་དགོས་ན་མི་འགྲོ། ད་དུས་རབས་19པའི་མཇུག་ནས་མདོར་ན་དུས་རབས་20པ་དང་འདིའི་བར་དུ་བྱོན་པའི་དེ་མཁས་གྲུབ་ཟེར་ན་འདྲ། བོད་གངས་ཅན་གྱི་མཁས་པ་རྣམས་ཀྱི་ནང་ནས་དེ་ནི་ཧ་ཅང་གལ་འགངས་ཆེ་བ་དེ། ད་དཔེར་ན་སི་ཏུ་པཎ་ཆེན་གྱི་རྗེས་ནས་བཟུང་སྟེ་ཟེར་དགོས་རེད་བ། དེ་གལ་ཆེན་པོ་ཞིག་གི་གཅིག་དེ་དཔེར་ན་དགེ་འདུན་ཆོས་འཕེལ་དང་འཇུ་མི་ཕམ་ཟེར་བ་འདྲ་བོ་དེ་ཚོའི་རིགས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེའི་ནང་ནས་འཇུ་མི་ཕམ་ཚང་ཡིན་ན་སྤྱིར་བཏང་གི་ཁོང་འཁྲུངས་ས་ཡིན་ན་ཡང་ཞིང་སྡེ་ཉི་མ་རྫ་ཆུ་ཁ་རེད་ལ། ད་དེ་རིང་ང་ཚོའི་གླེང་སྟེགས་ལ་གདན་འདྲེན་ཞུས་པ་དང་ཨ་ནི་གཙོ་སྐྱོང་ཞུ་མཁན་གཉིས་ཀ་ཡང་དེ་ནས་རྫ་ཆུ་ཁ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་ཅིག་ས་ཆའི་གནས་བབ་དང་དེ་འདྲའི་གི་དམིགས་བསལ་གྱི་འབྲེལ་བ་ཡོད་པའི་ང་ཚོ་གི་ངོས་ནས་ཡང་དམིགས་བསལ་གྱི་ཧ་ཅང་རྩ་ཆེ་བའི་མི་བོ་ཞིག་ཆགས་ཀྱི་ཡོད་རེད་ལ། སྤྱིར་བོད་གངས་ཅན་གྱི་ཆོས་དང་རིག་གཞུང་གི་ཆ་ནས་ཡང་མི་ཕམ་རིན་པོ་ཆེ་འཇུ་མི་ཕམ་ཟེར་འོང་དུས་ཧ་ཅང་གལ་འགངས་ཆེན་པོ་ཞིག་རེད། དེ་བས་ཀྱང་ད་སྔ་འགྱུར་རྙིང་མ་པ་འདྲ་བོ་ཡིན་ན་དེང་སང་གི་མཁས་དབང་དེ་ཚོ་ཡིན་ན་ད་ཅིག་དེ་གོ་རོང་ཀློང་འཇུ་གསུམ་ཟེར་ནས། ད་སྔ་ཕྱི་ཡིན་ན་ཀུན་མཁྱེན་རོང་ཟོམ་པ་དང་ཀློང་ཆེན་པ་ཟེར། དེང་སང་དེའི་སྒང་ལ་ཡར་མི་ཕམ་བསྣན་ནས་དེ་ནས་གསུམ་པ་ཅིག་དེ་ནས་རོང་ཀློང་འཇུ་གསུམ་ཟེར་བ་འདྲ་བོ་དེ་འདྲའི་གི་ཐ་སྙད་བེད་སྤྱོད་གཏང་དགོས་ཡ་དེ་འདྲའི་ཞིག་ཆགས་བསྡད་ཡོད། ད་དེ་ག་སྔ་འགྱུར་རྙིང་མ་པའི་ཡིག་ཆ་དང་དེ་ནས་དེའི་གི་ཁོ་རང་ཆོས་བརྒྱུད་ཀྱི་གནས་བབ་ཀྱི་ཆ་ནས་ཡིན་ན་ཁོང་གི་གནས་རིམ་དེ་ཧ་ཅང་མཐོན་པོ་རེད། དེང་སང་བཤད་སྟངས་ལ་རེད་བ། ད་ཡིན་ན་ཡང་ཁོང་ལ་སྤྱིར་བཏང་གི་ད་ན་ནིང་ང་ཚོ་མི་ཕམ་རིན་པོ་ཆེ་རྗེས་དྲན་དང་འབྲེལ་བའི་རྩོམ་ཡིག་དང་བྲིས་དེ་གི་ངས་ད་དེ་གི་རྩོམ་ཡིག་ཅིག་བྲིས་ཡིན། དེའི་ནང་ལ་ཡང་ད་ག་འདྲ་ཞུས་ཡིན་ཟེར་ན། ད་མི་ཕམ་རིན་པོ་ཆེ་ཟེར་བ་དེ་ནི་ཅིག་རྫོགས་ཆེན་མན་ཆད། དེ་ནས་ཅིག་ཞང་ཞུང་གི་ཇུ་ཐིག་ཡན་ཆད། ཐ་ན་དེ་གི་དེ་ཕོ་མོ་གཉིས་ཀྱི་མཐུན་འཇུག་བདེ་བའི་གནས་མལ་གྱི་ནང་ན་ཡང་མི་ཕམ་གླེང་དགོས་པ་ཞིག་དང་ནི། གྲོང་ཆོག་པའི་གྲོང་ཆོག་འདོན་ས་ནས་གླ་བ་གི་གླ། མོ་བ་གི་མོ། རྩིས་པ་གི་རྩིས། སྨན་པ་གི་རྩ་ལྟ་ས། མདོར་ན་ཆོས་པ་གི་ཆོས་བྱེད་ས། རྟོགས་ལྡན་གྱི་མགུར་བཞེངས་ས་ཚང་མ་ལ་མི་ཕམ་དེ་མེད་ས་ཅིག་མེད་པ་ཞིག་རེད་ཟེར་དེ་འདྲའི་ལབ་གི་ཡོད་རེད། དེ་ནང་བཞིན་དེ་གི་སྲིད་སྐྱོང་གི་དེ་གི་སྲིད་ཀྱི་དེ་གི་འདུ་ར་གོང་མ་ན་ཡང་མི་ཕམ་ཡོད་རེད་ཟེར་ངའི་རྩོམ་དེའི་ནང་ལ་དེ་འདྲ་ཅིག་བྲིས་ཡོད། དེ་འདྲ་ཡིན་དུས་དེའི་ལབ་དགོས་ཡག་གི་རྒྱུ་མཚན་དེ་གང་རེད་ཟེར་ན། དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེ་གི་ད་འཇུ་མི་ཕམ་ང་ཚོ་ཡོངས་གྲགས་ལ་ཁོང་ལྟ་བུ་ཡིན་ན་ལུགས་ཀྱི་བསྟན་བཅོས་ད་རྒྱས་བསྡུས་མང་པོ་ཞིག་མང་པོ་ཟེར་ན་འདྲ། ད་གཙོ་བོ་ཡོངས་གྲགས་ལ་ལུགས་ཀྱི་བསྟན་བཅོས་ལྷ་དང་དཔལ་འདུལ་བའི་ནོར་བུ་དང་རྒྱལ་པོ་ལུགས་ཀྱི་བསྟན་བཅོས་ས་གཞི་སྐྱོང་རྒྱལ་གཉིས་ཀ་དེ་བརྩམས་གནང་ཡོད་རེད། ད་ད་ལྟ་ཡིན་ན་དེ་གི་དེ་རྒན་ཐུབ་བསྟན་རབ་བརྟན་འདྲ་བོ་ཡིན་ན་གཙོ་བོ་དེ་ད་དེ་ལ་དེ་གི་དམིགས་བསལ་གྱི་དེ་གི་དཔྱད་རྩོམ་གྱི་བརྗོད་གཞི་ལ་བདམས་ནས་དེ་ནི་ཞིབ་འཇུག་གི་དཔྱད་རྩོམ་བྲིས་ནས་མཐར་ཕྱིན་གྱི་ད་དཔྱད་རྩོམ་གྱི་ངོ་བོར་བྲིས་གནང་ཡོད་རེད། དེ་འདྲ་ཡིན་དུས་དེའི་ཞིབ་ཆ་དེ་འོག་ལ་ཁོང་རང་གིས་དངོས་སུ་གསུང་གི་རེད། དེ་འདྲ་ཡིན་དུས་ཐོག་མར་ངའི་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་ཁྱེད་རང་འདྲ་བོ་ཡིན་ན་ཟེར། སྤྱིར་བཏང་གི་ད་ཕ་ཡུལ་ད་དེའི་རྒྱབ་ལྗོངས་ཀྱི་ཐོག་ནས་སྤྱིའི་ཆ་ནས་ཡིན་ན་འཇུ་མི་ཕམ་ཟེར་བ་དེ་ཚང་མས་ཤེས་ཀྱི་རེད་དེ། ཡིན་ན་ཡང་ཡང་གང་ཟག་སྒེར་ཡིན་ན་ཡང་དེའི་མཚན་ཐོས་སྟངས་དང་དེའི་གསུང་ལ་དོ་སྣང་བྱུང་སྟངས་དེ་ཡང་ཐུན་མོང་མ་ཡིན་པའི་ཉམས་མྱོང་ཅིག་དང་འབྲེལ་དེ་འདྲ་ཅིག་ཡོད་ཀྱི་རེད། དོ་སྣང་བྱུང་སྟངས་ཤིག་དེ་འདྲ་ཡིན་ན། ངས་ཁྱེད་ལ་དྲི་བ་དང་པོ་དེ་ག་འདྲ་ཡིན་ཟེར་ན། ད་ཁྱེད་རང་གི་ངོས་ནས་ དེ་ནས་འཇུ་མི་ཕམ་རིན་པོ་ཆེ་གི་སྐོར་ལ་ཐོག་མར་ཤེས་རྟོགས་བྱུང་སྟངས་བརྒྱུད་རིམ་འདྲ་བོ་དེ་ག་འདྲ་ཡིན་ཟེར་བ་དེ་དང་། དེ་ནས་ཁྱེད་རང་གི་ངོས་ནས་ཁོང་དེ་ད་ཅིག་གནས་བབ་ཟེར་ན་འདྲ། ཁོང་གི་ངོ་བོ་དེ་ཁོང་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་དྲི་གི་ཡོད་ལགས། ལགས་སོ། མཁན་རིན་པོ་ཆེ་ཐུགས་རྗེ་གནང་། དེ་ནས་ད་ང་རང་ཕ་ཡུལ་སྐྱེས་ས་དེ་བོད་ལ་སྐྱེས། ད་བོད་ནང་ནས་ང་ཚོ་རྫ་ཆུ་ཁ། ད་རྫ་ཆུ་ཁ་གི་ནང་ནས་ང་ཚོ་རྫ་སྟོད་སྨད་བར་གསུམ་ཟེར་ཡོང་དུས་ཡ་རྫ་སྟོད་ཀྱི་ཁོངས་སུ་གཏོགས་ཀྱི་ཡོད་རེད། ད་དེའི་ནང་ནས་ང་རང་ད་སྐྱེས་ས་འཚར་ས་ཟེར་ན་རེད། ཅིག་ཕ་ཡུལ་གྱི་དེ་གི་ཆོས་བརྒྱུད་ཀྱི་ཆ་ནས་བཤད་ན་དགེ་ལུགས་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ངའི་གི་ཁྱིམ་ཚང་གི་རྒྱུད་ཁུངས་ཟེར་དགོས་རེད་བ། དེ་ཕལ་ཆེར་ངའི་གི་ད་ཨ་མ་གི་ག་རེ་ཟེར་དགོས་རེད། ཨ་མ་དང་ཅིག་དེ་ཚོ་ཁོ་ཚོ་ད་རྫ་སྨད་ནས་ཡར་ཡོང་རྒྱུ་འདྲ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁོ་ཚོ་ལ་སྤྱིར་བཏང་ག་རེ་ལབ་ན། སྔ་འགྱུར་རྙིང་མའི་གི་ད་སྤྱིར་བཏང་ང་ཚོའི་ཕ་ཡུལ་ལ་ད་ག་རང་རེད། ག་རེ་ལབ་ན་ཨོ་རྒྱན་རིན་པོ་ཆེ་དང་སྤྱིར་བཏང་ཅིག་རྙིང་མའི་ཤུགས་རྐྱེན་དེ་ཧ་ཅང་ཆེན་པོ་རེད། དེ་ནས་ལྷག་པར་དུ་ད་ང་ཆུང་ཆུང་སྐབས་ལ་ང་རང་ཨ་ནི་ད་བདག་པོ་རྒྱག་མཁན་ཨ་ཡེ། ད་ང་ཚོ་ཨ་ཡེ་ལབ་གི་རེད། ད་ཡིན་གྱི་ངའི་ཨ་ཡེ་དངོས་གནས་སུ་མ་རེད། ད་ཨ་སྲུ་འདྲ་བོ་ཅིག་རེད། ངའི་ཨ་མ་གི་ཨ་མ་གི་སྤུན་ཀྱག་རེད། མོ་རང་མིང་ལ་ལྷ་སྒྲོན་ལབ་གི་རེད། ད་མོ་རང་ཡིན་པ་ཡིན་ན་ཅིག་ག་རེ་ལབ་དགོས་རེད། དངོས་གནས་ཅིག་ད་ཆོས་བརྒྱུད་རིས་མེད་ལ་དག་སྣང་ཡོད་མཁན་ཟེར་ན། ད་དེང་སང་སྐད་ཆ་བཤད་སྟངས་བྱས་ན་དེ་འགྲིག་ས་རེད། ད་དཔེར་ན་རྗེ་བཙུན་མི་ལ་ལ་ཧ་ལས་པའི་དད་པ་ཡོད་མཁན། གུ་རུ་རིན་པོ་ཆེ་ལ་ཧ་ལས་པའི་དད་པ་ཡོད་མཁན་ཅིག་དཔེ་དེ་འདྲ་རེད། ད་ནང་ལ་ཡིན་ན་ཅིག་རྗེ་བཙུན་མི་ལའི་རྡོ་སྐུ་དང་ཅིག་གུ་རུ་རིན་པོ་ཆེ་གི་ཞལ་ཐང་དང་ཅིག་དེ་ཚོ་ཡོད་བསྡད་པ། ད་དེ་ཚོ་གི་ཏན་ཏན་ང་ཚོ་ལ་བག་ཆགས་ད་ཆུང་ཆུང་སྐབས་ལ་སོ་སོ་འཚར་ལོངས་དེ་འདྲ་ཅིག་ནང་ནས་འཚར་ལོངས་བྱུང་བ་ཡིན་ཙང་ཏན་ཏན་བག་ཆགས་བཞག་ཡོད་ཀྱི་རེད་བསམ་གི་འདུག་ད་ག་ནང་བཞིན་ད་ཅིག་རྫ་དཔལ་སྤྲུལ་རིན་པོ་ཆེ་དང་འཇུ་མི་ཕམ་ཟེར་དུས་དཔེ་སེམས་ནང་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་དད་པ། ད་ག་རེ་ཟེར་དགོས། ང་ཚོའི་ཕ་ཡུལ་ད་སྔ་མ་དད་པ་རང་རེད་བ། ད་ཁོ་བླ་མ་རྩ་ཆེན་པོ་ཅིག་བརྩི་བྱེད་ཅིག་ད་བྱིན་རླབས་དང་ཅིག་དེ་འདྲའི་གི་ཐོག་ནས་རྩ་ཆེན་པོ་བརྩི་ཡག་གི་ཨ་ནི་ད་ག་རེ་ཟེར་དགོས་རེད། ནང་མི་གི་རྒྱབ་ལྗོངས་གནས་ཚུལ་ཟེར་ན་ད་ང་རང་ཆུང་ཆུང་འཚར་ལོངས་བྱུང་སའི་ཁོར་ཡུག་དེ་འདྲའི་ཅིག་ཐོག་ནས་རེད། ད་དེའི་སྐབས་ནས་ད་ངས་འཇུ་མི་ཕམ་ཅིག་ཐོག་མར་ད་ཞལ་འཚོ་ཟེར་ན་རེད། ངོ་ཤེས་ཟེར་ན་རེད། ཅིག་བྱས་ན་དེ་འདྲ་ཅིག་ལབ་ན་འགྲིག་གི་མེད་འགྲོ་རེད་བ་ལ། ལགས་སོ། ད་དེ་ནས་ཕྱིས་སུ་ཨ་ནི་ད་ང་རང་ཨ་ནི་ཕ་ཡུལ་ན་ང་དགོན་པའི་ནང་ལ་སྐུ་ཞབས་བྱས་པ་རེད། ཨ་ནི་ད་དགོན་པའི་ནང་ལ་སྐུ་ཞབས་བྱས་པའི་སྐབས་ད་ང་ཚོའི་དཔེ་ཆ་དེ་ཚོ་ད་འཇུ་མི་ཕམ་གི་འདྲ་ཅིག་དཔེ་ཆ་དེ་འདྲ་གི་ལྟ་དགོས་མ་རེད། ད་ང་ཚོ་དགེ་ལུགས་པ་རང་ཡིན་པ་ཡིན་ཙང་གཙོ་ཆེ་ད་བླ་མ་རྗེ་བཙུན་པའི་ཡིག་ཆ་དང་དེ་ནས་ད་དེ་ཚོ་ལྟ་བསྡད་ཀྱི་ཡོད་རེད་བ། དེ་ནས་ང་རང་ད་རྒྱ་གར་སླེབས་ཚར་བའི་རྗེས་ལ་ཨ་ནི་ང་གདན་ས་སེ་ར་ལ་ཨ་ནི་ད་ལོ་11ལྷག་ཅིག་ལ་ང་འདུག་བྱས་ནས་བསྡད་པ་རེད། ཨ་ནི་དེའི་སྐབས་ལ་ཡིན་པ་ཡིན་ན་ངེད་ཀྱི་ཅིག་འཇུ་མི་ཕམ་གྱི་གསུང་དང་དེ་འདྲའི་གི་མཇལ་མྱོང་མེད། ཡིན་པ་ཡིན་ནའང་སྤྱིར་བཏང་རྩ་བའི་ཆ་ནས་ཨ་ནི་ད་བོད་ནང་ལ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་འཇུ་མི་ཕམ་གྱི་ཨ་ནི་ད་གསུང་མང་པོ་ཅིག་སློབ་ཁྲིད་གནང་གི་འདུག་བ། དེ་ཡིན་པ་ཡིན་ཙང་ད་དེ་ཚོ་གི་བརྒྱུད་ནས་དམིགས་བསལ་གྱི་འཇུ་མི་ཕམ་ལ་ང་དོ་སྣང་བྱུང་། ལྷག་པར་དུ་ད་དེང་སང་བཤད་ན་ད་སོ་སོ་ཕ་ཡུལ་གཅིག་པ་དང་ཅིག་དེ་འདྲའི་གི་ད་འབྲེལ་བ་ཅིག་ཡོད་པའི་ཆ་ནས་དང་ཨ་ནི་དངོས་གནས་ཁོང་ད་བོད་གངས་ཅན་གྱི་རྩོད་མེད་ཡོངས་གྲགས་ཀྱི་ད་ཉེ་རབས་ཀྱི་མཁས་པ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ད་རྩོད་མེད་ཡོངས་གྲགས་རེད། དེ་འདྲ་ཡིན་པ་ཡིན་ཙང་ཅིག་ང་ཚོས་ཏན་ཏན་ད་ཁོང་རྣམ་པའི་ཅིག་གསུང་དང་ཅིག་ག་རེ་ཡིན་ན་དེ་འདྲའི་ཐོག་ལ་དོ་སྣང་བྱེད་དགོས་ཡ། སློབ་སྦྱོང་བྱེད་དགོས་ཡ། དེ་འདྲའི་ཐོག་ལ་ཏན་ཏན་སོ་སོ་དམིགས་བསལ་དྲང་མོ་བཤད་ན་དོ་སྣང་བྱུང་། དེ་ནས་ད་ཕྱིས་སུ་ང་ད་མཐོ་སློབ་ལ་མར་འགྲོ་ཚར་བའི་རྗེས་ལ་ཡང་ང་ཚོའི་མི་གི་སློབ་ཚན་གྱི་ནང་ལོགས་ལ་ཨ་ནི་ཡང་འཇུ་མི་ཕམ་གྱི་ཨ་ནི་ད་གསུང་དེ་འདྲའི་ཐད་ཀར་ཡོད་མ་རེད། ཡིན་པ་ཡིན་ནའང་ད་ང་ཚོ་ཅིག་ཨ་ནི་ལྟ་ཀློག་བྱེད་དགོས་ཡ་ད་ཟུར་ལྟའི་དཔེ་དེབ་ཟེར་གི་རེད་བ། དེ་འདྲའི་གི་ནང་ལོགས་ལ་ད་དཔེར་ན་ང་ཚོ་སྙན་ངག་སློབ་ཁྲིད་འདྲ་བོ་ད་ཅིག་དེ་འདྲའི་གི་སྐབས་ལ་ཡིན་པ་ཡིན་ནའང་རེད། གང་ལྟར་ཨ་ནི་ཅིག་རིག་གནས་དང་འབྲེལ་བའི་ཨ་ནི་དེ་འདྲའི་གི་ནང་ལོགས་ལ་ཁོང་གི་ཨ་ནི་དེབ་དེ་འདྲའི་ད་མཇལ་དགོས་ཡ་དེ་འདྲའི་གི་གནས་སྟངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བརྒྱུད་རིམ་དེ་འདྲའི་ཅིག་ཐོག་ནས་ཨ་ནི་ད་ཁོང་ལ་ད་ག་རེ་ཟེར་དགོས་རེད། ད་ངོ་འཕྲོད་བྱུང་ཟེར་ན་རེད། ཁོང་སྐོར་ལ་དོ་སྣང་བྱུང་ཟེར་ན་རེད། ཕལ་ཆེར་ད་བརྒྱུད་རིམ་དེ་དེ་འདྲའི་འདྲ་ཅིག་ཡིན་ས་རེད་ལ། ལགས་སོ། དེ་ནས་ངས་ད་ལྟ་དྲི་བ་གི་མཇུག་ཏུ་ད་དུང་ཁྱེད་ལ་དྲི་བ་ཞིག་དེ་ད་ཅིག་མི་ཕམ་རིན་པོ་ཆེ་ད་འཇུ་མི་ཕམ་ཟེར་ཡོང་དུས་ད་ཁོ་རང་ཡིག་ཆ་འཛིན་པ་ཅིག་ངོས་ནས་ནི་འཇམ་མགོན་བླ་མ་མི་ཕམ་ཟེར་བ་འདྲ། ད་སོ་སོ་སོ་གི་མཚན་བརྗོད་སྟངས་ང་ཚོ་བོད་པ་རྣམས་ཀྱི་སྲོལ་རྒྱུན་ཅིག་ཡོད་རེད། ད་ང་ཚོ་ཡོངས་གྲགས་ཀྱི་སྤྱིར་བཏང་གི་བོད་ཀྱི་དེ་བོད་རིག་པ་ཟེར་ན་འདྲ། བོད་རིག་གནས་ཀྱི་ཁྱབ་ཁོངས་ནས་ཁོང་ལ་འཇུ་མི་ཕམ་ཞུ་གི་ཡོད་རེད་བ། ཨ་ནི་འཇུ་མི་ཕམ་ཟེར་བ་དེ་ད་ལྟ་ང་ཚོ་བོད་ཀྱི་ད་ག་རིག་གནས་ཟེར་ན་འདྲ་འདི་གི་ཤེས་ཡོན་གྱི་གར་སྟེགས་ཀྱི་ཐོག་ནས་དེ་ནས་ཁོང་དེ་ཁྱེད་རང་གིས་བལྟས་ན་ག་འདྲ་ཞིག་གི་རེད་བསམ་གི་འདུག་ཟེར་བ་ཅིག་རེད་བ། དེ་ངས་ད་ལྟ་དྲི་བ་དེ་ལ་ཁྱེད་ཀྱིས་ལན་ཅིག་གནང་རོགས། ལགས་སོ། ད་ཁོང་སྤྱིར་བཏང་གི་ཆ་ནས་དཔེར་ན་སྔ་འགྱུར་རྙིང་མ་བ་ཅིག་ངོས་ནས་བཤད་ན། ད་དེ་རིང་ཁ་སང་ད་ལྟ་ཁྱེད་ཀྱིས་གོང་དུ་གསུངས་པ་ནང་བཞིན་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་ཨ་ནི་རོང་ཟོམ་མ་ཧཱ་པཎྜི་ཏ། ད་ཕྱིས་ཀྱི་མཁས་པ་ཨ་ནི་ད་ལྟ་ང་ཚོ་འཇམ་མགོན་མི་ཕམ་རིན་པོ་ཆེ་ད་ཁོང་རྣམ་པའི་གསུང་རྩོམ་ལ་ད་སློབ་སྦྱོང་དེ་ཆེན་པོ་དཔེར་ན་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་འདྲ་པོ་ཆ་བཞག་པ་ཡིན་ན། ད་ང་ཚོ་དགེ་ལུགས་པའི་ཕྱོགས་ནས་བཤད་སྟངས་བྱས་ན་ཡིག་ཆའི་བདག་པོ་ཟེར་ན་རེད། དེ་ནི་ད་འཇམ་མགོན་མི་ཕམ་རིན་པོ་ཆེ་བྱས་ནས་ད་དེ་གི་ནི་གསུང་ལ་ཧ་ལས་པའི་སློབ་སྦྱོང་ཤུགས་ཆེན་པོ་གནང་གི་ཡོད་པ་དེ་འདྲ་རེད་ཤག་ད་དེ་ཙམ་ཚད་ཀྱི་མི་འདུག་ད་རྒྱ་གར་ནང་ནས་བཤད་ན་དཔེར་ན་ད་ལྟ་འདི་ དཔལ་པད་ནོར་དགོན་པ་པད་ནོར་རིན་པོ་ཆེ་ད་ལྟ་རྣམ་གྲོལ་གླིང་ཨ་ནི་སྨིན་གྲོལ་གླིང་ལ་སོགས་པ་ད་གང་ལྟར་རྒྱ་གར་ལ་བཞུགས་པའི་ཨ་ནི་ཆོས་བརྒྱུད་སྔ་འགྱུར་རྙིང་མའི་གདན་ས་ཆེན་པོ་ཚང་མའི་གི་ཁོང་གི་སོང་ལ་སློབ་སྦྱོང་གནང་གི་ཡོད་པ་རེད་ཤག་ད་ག་ནང་བཞིན་གྱི་དཔེར་ན་ང་ཚོ་བོད་གཞུང་སྨན་རྩིས་ཁང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྨན་རྩིས་ཁང་གི་སློབ་ཚན་ཟེར་ན་ད་དེ་འདྲའི་སློབ་དེབ་ཀྱི་ནང་ལོགས་ལ་ཡང་ཁོང་གིས་བརྩམས་གནང་བའི་སྨན་དེ་ཚོ་སློབ་སྦྱོང་གནང་གི་ཡོད་པ། རྩིས་དེ་ཚོ་སློབ་སྦྱོང་གནང་གི་ཡོད་པ། ཨ་ནི་དེ་འདྲའི་སྐོར་ལ་ན་ནིང་ང་ཚོ་མི་གི་ང་ཚོ་ཟུར་ཁྲིད་ལ་སྨན་དེ་ཚོ་ཅིག་ཡོད་རེད། ད་དེའི་སྐབས་ལ་ངས་སྨན་པ་དེ་ལ་སྐད་ཆ་དྲིས་པ། ཨ་ནི་ཁོང་གིས་གསུངས་དེ་ཚོ་ག་འདྲ་ག་འདྲ་རེད་ཟེར་དུས་ཅི་ནས་བཀའ་འདྲི་ཞུས་པ་ཡིན་ན་ཁོང་གིས་ཕ་གི་ཨ་ནི་ཁོང་ཚོས་ད་སློབ་ཁྲིད་བྱེད་ཡ་དང་ཡང་ཟུར་ཁྲིད་ཀྱི་སློབ་ཚན་དང་ཅིག་དེ་འདྲའི་ནང་ལོགས་ལ་ཡང་ཁོང་གི་གསུང་མང་པོ་ཡོད་པ་དེ་འདྲ་རེད་ཤག་ད་ད་ག་ནང་བཞིན་གྱི་ལྷག་པར་དུ་ད་དཔེར་ན་ང་རང་གི་ད་དཔྱད་རྩོམ་དང་འདི་འདྲའི་གི་བརྒྱུད་རིམ་ཐོག་ནས་མི་ཕམ་རིན་པོ་ཆེ་གི་ད་ང་ཚོས་དེང་སང་བཤད་ན་ད་ཆོས་ལུགས་ཙམ་མ་ཡིན་པར་ཆབ་སྲིད་ཀྱི་ཐོག་ལ་ཡང་ཐུགས་སྣང་གནང་ཡོད་པ། ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡིན་ན་ཨ་ནི་ཁོང་གི་ཐུགས་སྣང་གནང་བ་ཙམ་གཅིག་མ་ཡིན་པར་ད་ང་ཚོ་བོད་ཀྱི་ངོས་ནས་བཤད་ན་ཅིག་ཆབ་སྲིད་ཀྱི་གཞུང་ལུགས། ད་དེ་ངེད་ཀྱི་ཆབ་སྲིད་གཞུང་ལུགས་རེད་ཟེར་ན་ངེད་ཀྱི་ཡང་དེ་ཐ་སྙད་སྦྱར་བ་ཡིན་ན་ང་ཕ་ཡུལ་གཅིག་པའི་ངོས་ནས་ཞེན་ཁོག་སྐད་ཆ་བཤད་པའི་བཟོ་འདྲ་ཆགས་ཀྱི་ཡོད་ཀྱི་རེད། ངས་དེ་ངས་བཤད་པ་མ་རེད། བོད་ནང་ལ་ད་ལྟ་ཨ་ནི་ད་དེ་སྤྱིར་བཏང་ཤེས་སུ་ཡོང་གི་ཡོད་ཀྱི་རེད། ད་འགྱུར་མེད་རྡོ་རྗེ་ལགས་ཡིན་གྱི་ཡོད་རེད། ད་ཁོང་གིས་ཨ་ནི་ག་རེ་ཟེར་ན་ད་ལྟ་མི་ཕམ་གྱི་ལུགས་ཀྱི་བསྟན་བཅོས་དང་འབྲེལ་བའི་དཔྱད་རྩོམ་ཁ་ཤས་ཡོད་རེད། དེའི་ནང་ལོགས་ལ་ཁོང་གི་བསྟན་བཅོས་དེ་བརྩམས་པ་ལ་བརྟེན་ནས་ད་ང་ཚོ་བོད་རང་ལ་ཨ་ནི་ཆབ་སྲིད་ཀྱི་གཞུང་ལུགས་ཡོད་སོང་བ་རེད་ཟེར་ནས་དེ་འདྲའི་གི་གདེང་འཇོག་གནང་ཤག་དེ་འདྲ་ཡིན་པ་ཡིན་ཙང་། ད་ང་ཚོ་བོད་ཀྱི་ཅིག་ག་རེ་ཟེར་དགོས་རེད། ཡང་ཁོ་ང་ཚོ་མི་རིགས་གཅིག་རེད། ད་ལྟ་བར་དུ་ད་རིག་གཞུང་དང་དེ་འདྲའི་ཕྱུག་པོ་ཞེ་པོ་ཅིག་ཡོད་མཁན་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ལ་ད་མི་རིགས་གཞན་ལྟར་དཔེར་ན་རྒྱ་གར་དང་ཅིག་འདི་ཚོ་ནང་བཞིན་གྱི་ཨ་ནི་སོ་སོ་ལ་ཆབ་སྲིད་རིག་པའི་གཞུང་ལུགས་ཡོད་དགོས་ཡ་དེ་ད་མེད་ཐབས་མེད་པ་ཅིག་དང་། དེའི་ཐོག་ནས་ད་ང་ཚོ་དཀའ་ངལ་མང་པོ་ཅིག་དེའི་ཐོག་ནས་འཕྲད་པ་ཡིན་ཙང་གང་ལྟར་ཨ་ནི་ཁོང་ལ་ཆབ་སྲིད་ཀྱི་གཞུང་ལུགས་ཡོད་བསྡད་པ་དེ་ཡང་ང་ཚོ་བོད་ཀྱི་ད་ལུགས་ཀྱི་བསྟན་བཅོས་ནང་ནས་ཡིན་ན་ད་ལུགས་བསྟན་རྒྱས་ཤོས་དང་ད་ཆེས་རིང་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་འདྲའི་ཐོག་ནས་བཤད་ན་ད་གང་ལྟར་ཁོང་ལ་ད་ང་ཚོ་སྔས་མ་གི་ང་ཚོ་བོད་རང་བཤད་སྟངས་བྱས་ན་ད་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཟེར་དེ་འདྲ་ཡོད་རེད་པ། ང་ཚོ་རིག་གནས་ཆེ་ཆུང་བཅུ་ཟེར་དེ་ཡོངས་རྫོགས་ཀྱི་ནང་ལོགས་ལ་ད་གང་ལྟར་ཁོང་གི་ཤུགས་རྐྱེན་ཡོད་པ་མ་ཟད་པའི་བྱས་རྗེས་རླབས་ཆེན་བཞག་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ད་ཁོང་གི་དཔེར་ན་གཅིག་ཡ་མཚན་པ་ཟེར་ན་རེད། ཧང་སང་ཡ་ཟེར་ན་དེ་འདྲ་གཅིག་ལ་ཁོང་གི་ལེགས་སྦྱར་དང་ཨ་ནི་བོད་ཡིག་ཨ་ནི་ད་ཤན་སྦྱར་གྱི་ཚིག་མཛོད་དེ་འདྲ་གཅིག་བརྩམས་གནང་འདུག་བ། དེ་ཡིན་པ་ཡིན་ན་དེང་སང་ཝཱ་ར་ཎ་སི་ནས་དཔེ་མཐོང་ཆེན་པོ་གནང་བྱས་ཨ་ནི་ད་ལྟ་ཤར་བ་ག་རེ་ཟེར་ཁོང་གི་མཚན་ཤར་བ་ཅིག་གི་ལར་ད་ཁོང་གི་ཡིན་པ་ཡིན་ན་དེའི་ཐོག་ལ་ཨ་ནི་ག་རེ་ཟེར་གེ་སར་དེབ་གཟུགས་ལ་བཟོས་བྱས་དེབ་དཔེ་ཆེན་པོ་ཞེ་པོ་ཅིག་འདུག་དེ་ངས་མཇལ་སོང་། དེ་འདྲ་ཡིན་པ་ཡིན་ཙང་གང་ལྟར་ཀྱང་བོད་ཀྱི་བཅུ་ཕྲག་རིག་པའི་གཞུང་ལུགས་ཡོངས་རྫོགས་ཀྱི་ནང་ལོགས་ལ་ཁོང་གི་བྱས་རྗེས་ཧ་ལས་པའི་རླབས་ཆེན་བཞག་ཡོད་པ་དེ། ད་དེ་ང་ཚོའི་ཞེན་ཁོག་སྐད་ཆ་རེད་མི་འདུག་ཁོ་དངོས་ཡོད་གནས་ཚུལ་ཐོག་ནས་ད་མཇལ་ག་འགྲོ་ན་ནས་མཇལ་གྱི་ཡོད་པ་དེ་འདྲ་ཅིག་རེད་ཤག་ལགས། ལགས་སོ། དེ་རེད། ད་ལྟ་ཁྱེད་ཀྱིས་གསུངས་པའི་ད་ཤར་པ་ཟླ་བ། ཁོང་ ཨོ་ཤར་པ་ཟླ་བ་ཏག་ཏག་རེད། ཤར་པ་ཟླ་བ། རེད། སྔ་ཕྱི་ང་2008་གི་ཡར་མར་ལ་ལ་དྭགས་མཚན་ཉིད་སློབ་གྲྭ་ལ་དེ་གི་ཚོགས་འདུ་ཞིག་ལ་འགྲོ་མྱོང་། དེའི་སྐབས་ནས་ཡང་ད་སྐབས་དེར་ཕེབས་པའི་མཁས་དབང་དེ་ཚོ་རྡོ་བུམ་རིན་པོ་ཆེ་དང་དེ་མང་པོ་ཞིག་ཡོད་རེད། ཁོང་ཚོ་གིས་ཡང་ལེགས་སྦྱར་བང་མཛོད་ཀྱི་སྐོར་དེ་གསུང་གི་འདུག་ལེགས་སྦྱར་བང་མཛོད་ཟེར་ན་དེ་སྐད་གཉིས་ཤེས་ད་གང་ལྟར་ཡང་ལེགས་སྦྱར་དང་བོད་ཡིག་གི་ཤན་སྦྱར་གྱི་དེ་གི་འཇམ་མགོན་མི་ཕམ་རིན་པོ་ཆེ་གི་ད་ལྟ་སྐབས་དེར་ལ་ཚིག་མཛོད་ཅིག་ལབ་དགོས་མ་རེད་དེ། དེང་སང་གི་ང་ཚོ་བསམ་བློ་གཏོང་སྟངས་ཡིན་ན་ཁོ་ཚིག་མཛོད་རེད་བ། དེ་འདྲ་དེའི་སྐོར་ལ་ཁ་ཉིན་ངས་མཁས་པ་གཞན་པ་ལའང་བཀའ་འདྲི་ཞུས་ཡིན། ད་ལྟ་དངོས་སུ་དེ་གི་འདི་ཞུ་སྒྲིག་བྱེད་མཁན་གྱི་ཤར་པ་ཟླ་བ་ལགས་ཁོང་ཡང་ལེགས་སྦྱར་ཤེས་མཁན་དེ་འདྲ་རེད་འདུག་བ། ཁོང་རྣམ་པ་ཡང་ཧང་སང་གི་འདུག་དངོས་གནས་ཀྱི་ཅིག་དམིགས་བསལ་གྱི་ཅིག་ཁྱད་དུ་འཕགས་པ་དེ་འདྲ་རེད་ཟེར་གསུང་གི་འདུག་དེ་དེ་འདྲ་རེད། ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ཅིག་ངས་ད་ལྟ་གང་ལ་བཤད་པའི་ཚིགས་བཅད་དེ། ས་སྐྱོང་སྲིད་ཀྱི་འདུན་ས་གོང་མར་མི་ཕམ་ཡོད། མཐུན་འཇུག་བདེ་བའི་མལ་སྟན་འཇམ་པོར་མི་ཕམ་ཡོད། ཞལ་དབྱིབས་གདོང་གི་མཛེས་བཟོ་ཁང་དུ་མི་ཕམ་ཡོད། མི་ཕམ་ལེགས་བཤད་ལན་ཚྭ་བཟང་པོ་འཇུག་བདེ་ཡིན་ཟེར་ངས་དེ་བྲིས་ཀྱི་ཡིན། ད་དེ་མང་པོ་མང་པོ་ཅིག་ཡོད། དེ་ནང་ནས་དཔེར་ན་སྲིད་སྐྱོང་གི་དེ་གི་འདུན་ས་ན་ཡོད་པ་དེ་ད་ལྟ་བཤད་པ་ལྟར་དུ་རེད། ལུགས་ཀྱི་དམ་ཆོས། ཁྱད་པར་དུ་དེ་གི་ཆབ་སྲིད་ཀྱི་རྒྱལ་པོ་ལུགས་ཀྱི་དམ་ཆོས་དེ་རེད། གཉིས་པ་དེ་མཐུན་འཇུག་བདེ་བའི་མལ་སྟན་འཇམ་པོ་ན་མི་ཕམ་རིན་པོ་ཆེ་གི་ད་ཅིག་དེ་གི་ལུས་ལ་ཉེར་མཁོ་དང་ཁྱད་པར་དུ་དེ་གི་འདོད་པའི་དམ་ཆོས་ལ་སོགས་པ་དེ་འདྲ་ཡོད་རེད། ཞལ་དབྱིབས་གདོང་གི་མཛེས་བཟོ་དེ་ད་ལྟ་ཉིད་ལུས་ལ་ཉེར་མཁོ་ལ་སོགས་པའི་ནང་ན་ཅིག་མཛེས་བཟོ་སྐོར་ཞེ་པོ་མང་པོ་གསུངས་ཡོད་རེད། ད་དེ་ཡན་ཆད་ཀྱི་ད་ལྟ་གནའ་གི་དབྱེ་སྟངས་ཡིན་ན་དེ་རིག་གནས་དེ་གི་དེ་བཅུ། དེང་སང་ཡིན་ན་རིག་གནས་ཀྱི་འཇུག་སྒོ་དབྱེ་སྒོ་དེ་ལས་མང་ང་ཡོད་རེད་དེ། མང་ཆེ་བ་ཚང་མའི་ནང་ན་དངོས་གནས་མི་ཕམ་རིན་པོ་ཆེ་དེ་མེད་པ་ཅིག་མེད་ས་འདྲ་བོ་དེ་འདྲའི་ཞིག་དང་ཡོད་པ་དེ་ཡང་གོ་ཆོད་ངེས་རང་ཡོད་པ་རྩ་བའི་ཆ་ནས་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས། ད་དེའི་མཇུག་ཏུ་ང་གི་དེ་གི་དྲི་བ་དེ་ག་འདྲ་ཡིན་ཟེར་ན་དེ། ད་མི་ཕམ་རིན་པོ་ཆེ་ལ་སྤྱིར་བཏང་གི་ཡུལ་མི་རྣམས་ལ་གཏམ་དུ་བྱ་བ་ཟེར་བ་འདྲ་བོ་དེ་འདྲའི་གི་ཐོག་ནས་སྤྱིར་བཏང་གི་ལུགས་ཀྱི་དམ་ཆོས་སུ་གཏོགས་པ་ད་དུང་གཞན་པ་ཡང་ཡོད་ས་རེད། ཡིན་ན་ད་གཙོ་བོ་ལུགས་ཀྱི་དམ་ཆོས་ཀྱི་མཚན་དངོས་སུ་སྨོས་པ་དེ་ད་གཉིས་ཡོད་རེད་བ་ལ། གཅིག་དེ་རྒྱལ་པོ་ལུགས་ཀྱི་དམ་ཆོས་རེད། གཅིག་དེ་ལུགས་ཀྱི་དམ་ཆོས་ལྷ་དང་དཔལ་འདུལ་བའི་ནོར་བུ་རེད། ལྷ་དང་དཔལ་འདུལ་བའི་ནོར་བུ་ཡིན་ན་ང་རང་གི་ཡང་གསེར་རྟ་མཁན་པོ་ཆོས་ཁྱབ་ཀྱི་ད་མཁན་ཆེན་པདྨ་ཆོས་དབང་སྐྱབས་རྗེ་གི་སྐུ་མདུན་ནས་ཐོབ་མྱོང་། མཁན་པོ་ཆོས་ཁྱབ་ཟེར་བ་དེ་ཕར་ལྟ་ས་ལ་འཇིག་རྟེན་ཆོས་བརྒྱད་དང་ཁ་བྲལ་ནས་ད་རྗེ་བཙུན་མི་ལ་ནང་བཞིན་གང་ཡང་མི་དགོས་མཁན་མེད་མཁན་དེ་འདྲ་རེད། ལུགས་ཀྱི་དམ་ཆོས་ཟེར་འོང་དུས་ཀྱི་དགྲ་འདུལ་གཉེན་སྐྱོང་གི་ལག་ཆ་ཞིག་ཡིན་པ་འདྲ་བོ་ཡོད་རེད་དེ། དེ་འདྲ་རེད་མི་འདུག་ཁོང་གིས་ལུགས་ཀྱི་དམ་ཆོས་དེ་དཔེ་རྩིས་པོ་ཆེ་བྱས་ནས་ལོ་རེ་རེ་ལ་ཚར་རེ་གསུངས། ལོ་མཐའ་མ་དེ་ལ་ད་འདིའི་དཔེ་ཆ་འདི་ད་མ་འོངས་པ་ནི་ངས་བཙོང་ཐུབ་ཀྱི་མ་རེད། འདི་སུ་ལ་དགོས་ལ་མར་སྤྲད་གི་ཡིན་གསུངས་ནས་དཔེ་ཆ་དེ་མར་གནང་སོང་། ལོ་རེ་རེ་ལ་ཚར་རེ་ངེས་པར་དུ་ཁོང་གིས་མར་གསུང་གི་རེད། དེ་འདྲ་ཡིན་དུས་ངས་དེའི་སྐབས་སུ་ལུགས་ཀྱི་དམ་ཆོས་ལྷ་དཔལ་འདུལ་བའི་ནོར་བུ་དེ་ཞུ་ཡག་གི་གོ་སྐབས་ཡང་བྱུང་སོང་རེད་བ། ད་ལུགས་ཀྱི་དམ་ཆོས་དེ་གཉིས་ཀ་དེ་ལྟར་བརྩམས་པ་དེ་ལ་ཡང་ཁོ་རྒྱབ་ལྗོངས་རྒྱུ་མཚན་ཅིག་ཡོད་རྒྱུ་རེད་བ། ང་ཚོ་སྐབས་དེ་ལ་ད་ནང་དོན་མ་གཏོགས་རྒྱབ་ལྗོངས་བསམ་བློ་བཏང་མ་རེད། ཡིན་ན་ཡང་ཁྱེད་རྣམ་པ་འདྲ་ནི་སློབ་གྲྭའི་ཤེས་ཡོན་གྱི་ཁོར་ཡུག་ནས་དེ་ལ་དཔྱད་རྩོམ་བྲིས་འོང་དུས་ཡང་དེ་དབྱེ་བ་མང་པོ་ཞིག་དང་འབྲེལ་ཡོད་མང་པོ་ཞིག་ལ་ཡང་དགོངས་པ་ཡི་འཁོར་དགོས་པ་དེ་ཡང་དེང་རབས་ཀྱི་འགྲོ་སྟངས་ཤིག་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་དེ་གི་ད་ལྟ་ངས་ཁྱེད་ལ་དྲི་བ་དེ་ཡང་ད་ལུགས་ཀྱི་དམ་ཆོས་དེ་གཉིས་ཀ་བརྩམས་པ་ལ་ཡུལ་དུས་གནས་བབ་ད་རྣམ་པ་གསུམ་འདྲ་བོ་ཅིག་ངས་ཚིག་གི་དངོས་སུ་དེ་གསུང་གི་ཡོད་རེད། དྲི་བ་དེ་ཡུལ་གྱི་ཆ་ནས། གནས་ཀྱི་ཆ་ནས། གནས་བབ་ཀྱི་ཆ་ནས། དུས་ཀྱི་ཆ་ནས་ནི་རྒྱབ་ལྗོངས་དམིགས་བསལ་ག་འདྲ་ཞིག་གི་འོག་ནས་བརྩམས་བཞག་ཟེར་བ་དེ་ལ་ཅིག་ལན་ཅིག་གསུང་རོགས། ལགས་སོ་ལགས། ད་ད་ལྟ་ངེད་ཀྱི་ད་ལྟ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ས་གཞི་སྐྱོང་བའི་རྒྱན་དེ་ད་ང་རང་ག་རེ་ཟེར་དགོས་རེད། ད་དཔྱད་རྩོམ་གྱི་ནང་ལོགས་ནས་བརྒྱ་ཆ་མང་ཤོས་འདྲ་དེ་དེ་གིས་ཟིན་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ཙང་ད་འདི་བརྩམས་པའི་གི་རྒྱབ་ལྗོངས་དེ་ད་ང་ཚོས་ག་རེ་ཟེར་དགོས་རེད། དེང་སང་སྐད་ཆ་བཤད་ན་དངོས་གནས་ཀྱི་ད་ང་ཚོ་ཡིན་ན་དུས་ཐོག་གི་ཆར་པ་ནང་བཞིན། ཨ་ནི་ད་ཏན་ཏན་སྐབས་དེ་གི་ད་སྤྱི་ཚོགས་ལ་ཧ་ཅང་གི་དགོས་མཁོ་ཆེན་པོ་ཡོད་པའི་དུས་ཚོད་ཅིག་ལ་ཁོང་གིས་བརྒྱ་ཆ་100་100་བརྩམས་གནང་ཤག་དེ་དཔེར་ན་སྤྱི་ལོ་1896 ལོ་ལ་ཁོང་གིས་བསྟན་བཅོས་དེ་བརྩམས་གནང་ཤག་སྤྱི་ལོ་1896 ད་ག་རང་ལ་རྒྱ་ནག་མན་ཇུ་གི་དམག་ནི་བོད་ལ་སླེབས་འདུག་བ། ད་དུས་ཚོད་དེ་གཉིས་ཁོ་གཅིག་པ་འདྲ་ཅིག་ཆགས་བསྡད་ཤག་ད་ག་ནང་བཞིན་གྱི་ད་ཁོང་གི་ལེགས་བཤད་དེ་བརྩམས་ནས་ལོ་50 གི་རྗེས་ལ། ལོ་50 གི་རྗེས་ཏག་ཏག་ལ་ད་ཕྱི་ལོ་1946 ལོ་ལ་ཨ་ནི་ད་རྒྱ་མི་གུང་ཁྲན་གྱི་དམག་བོད་ལ་སླེབས་རེད་བ། དེ་ཡིན་པ་ཡིན་ཙང་ད་ཁོང་གི་བསྟན་བཅོས་དེ་བརྩམས་ནས་ལོ་50 གི་རྗེས་ཏག་ཏག་ཨ་ནི་ད་ག་རེ་ཟེར་ན་བོད་ས་ཁྱོན་ཡོངས་ལ་ད་རྒྱ་མི་གིས་ཅིག་བཙན་འཛུལ་བྱས་ཡ་དང་ཨ་ནི་དེ་གི་གནས་སྟངས་དེ་འདུག་བྱས་ནས་ཡོང་ཤག་ད་དེ་ཡིན་པ་ཡིན་ཙང་ད་འདི་གི་ནང་ལོགས་ལ་དཔེར་ན་ཁོང་ཡིན་པ་ཡིན་ན། ཕལ་ཆེར་དགུང་ལོ་13 ཡིན་བསམ་སོང་། ད་ངས་ད་ལྟ་ཏག་ཏག་ཅིག་དྲན་མ་སོང་། ད་གང་ལྟར་ཁོང་ལྷ་ས་ལ་ཕེབས་བྱས་ཨ་ནི་ཡུལ་གྱི་ཨ་ནི་འབྲས་སྤུངས་ལ་འདུག་བྱས་ནས་འབྲས་སྤུངས་ལ་བཞུགས་གནང་ཤག་དེ་ནས་ཁོང་གིས་ཡིན་པ་ཡིན་ན་ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་ད་ལྷ་ས་གི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་ད་བར་ཅིག་ལ་ང་ཚོ་ནང་ཁུལ་གྱི་ཆབ་སྲིད་དེ་འཁྲུག་པོ་ཞེ་དྲག་རེད་བ། དེ་འདྲ་ཡིན་པ་ཡང་སྲིད་ཚབ་དང་ཅིག་དེ་འདྲའི་ཕར་ཚུར་ཡང་བཀའ་བློན་བཤད་སྒྲ་དང་ད་དེ་ཚོ་མང་པོ་ཅིག་ནང་ལོགས་ལ་ཡང་འཆམ་མཐུན་མེད་པ་དང་ཅིག་ཆབ་སྲིད་ཀྱི་ཡོ་ལང་དེ་ཧ་ཅང་ཤུགས་ཆེན་པོ་ཡོད་པའི་དུས་ཚོད་ཅིག་རེད་ཤག་ད་ད་ག་ནང་གི་ཁོང་མར་ཕ་ཡུལ་ལ་ཕེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཨ་ནི་ཡང་ང་ཚོའི་ཁམས་ཕྱོགས་ཀྱི་ས་ཆ་མང་པོ་ལ་ཡང་ཉག་རོང་གི་དམག་ཟེར་དེ་སླེབས་ཀྱི་ད་ཡང་གཏོར་རྒོལ་ཞེ་པོ་ཅིག་གཏོང་དེ། ད་ག་ནང་བཞིན་ད་ཁོང་རུ་གོང་གི་ཆབ་འབངས་སུ་གཏོགས་པ་ད་སྔོན་མ་ཡིན་ན་ང་ཚོ་རྫ་ཆུ་ཁ་ད་ལྟ་ང་ཚོ་ད་ནང་ཆེན་ཁོངས་སུ་མ་གཏོགས་པའི་ད་ལྟ་ད་སི་ཁྲོན་གྱི་ཁོངས་སུ་ཡོད་པ་ཟེར་དགོས་རེད་བ། ད་དེང་སང་རྒྱ་མིས་བཤད་ན་སི་ཁྲོན་ཁོངས་སུ་ཡོད་མཁན་ཚང་མ་ད་སྡེ་དགེ་རྒྱལ་པོའི་འོག་ལ་ཡོད་པ་ཡིན་ཙང་ཡང་སྡེ་དགེ་རྒྱལ་པོའི་སྲས་དེ་ཚོ་ཡང་སྲས་རྒན་པ་དང་གཞོན་པ་མ་འཆམ་ནས་ཡང་དཔེ་དཀའ་ངལ་ཞེ་པོ་ཅིག་ད་གང་ལྟར་ཨ་ནི་ཁོང་གི་སྐུ་ཚེ་གི་ནང་ལོགས་ལ་བོད་སྤྱི་གི་ཆབ་སྲིད་ཡིན་ན་རེད། ས་ཁུལ་བྱེ་བྲག་གི་ཆབ་སྲིད་གནས་སྟངས་ཡིན་པ་ཡིན་ནའང་རེད། ཨ་ནི་བོད་སྤྱི་ལ་ཡིན་པ་ཡིན་ན་ད་སོ་སོ་ནང་ཁུལ་ནས་མ་འཆམ་པ་ཕྱི་ལོགས་ནས་ཡིན་པ་ཡིན་ན་ཨ་ནི་མན་ཇུའི་དམག་སླེབས་པ་ལ་སོགས་པ་ད་ག་ནང་བཞིན་ཕྱི་ལོ་1901་རྗེས་ལ་དབྱིན་ཇིའི་དམག་སླེབས་ཡ་ལ་སོགས་པ་ད་དེ་འདྲའི་དཔེ་ད་བོད་ཀྱི་ཆབ་སྲིད་དེ་དཔེ་ད་དངོས་གནས་ཁོ་རླུང་ནང་གི་མར་མེ་ནང་བཞིན་ཡོད་པའི་དུས་ཚོད་དེ་འདྲ་ཅིག་ལ་ཡ་ཨ་ནི་ཁོང་གིས་བསྟན་བཅོས་འདི་བརྩམས་གནང་ཤག་ད་བསྟན་བཅོས་འདི་བརྩམས་གནང་བ་ཡིན་ཙང་། ད་བསྟན་བཅོས་འདི་ག་རེ་ལབ་དགོས་རེད། ཨ་ནི་ཁོང་གི་ཏན་ཏན་ད་ཅིག་ཁོང་རང་གི་ད་སྐུ་ཚེ་གི་ནང་ལོགས་ཀྱི་མཐོང་ཐོས་མྱོང་གསུམ་གྱི་ད་གང་ལྟར་བོད་ཀྱི་ཆབ་སྲིད་དེ་བརྟན་པོ་མེད་པ་ཡིན་ན་ད་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ད་བསྟན་པ་དང་འགྲོ་བ་དེ་ཡག་པོ་ཅིག་ཆགས་ཀྱི་མ་རེད་བ། དེ་ཡིན་པ་ཡིན་ཙང་ད་ཁོང་གི་ཨ་ནི་གསུང་རྩོམ་གྱི་མཇུག་དེ་ལ་དེ་ཚིགས་བཅད་དེ་གསལ་པོ་འདུག་འདི་ངས་ཅིག་ཀློག་ན་བསམ་སོང་རེད་བ་ལ། ལགས་སོ། ག་རེ་གསུངས་ཤག་ཟེར་ན། སྙིགས་མའི་མུན་པ་ཆེས་ཆེར་ཨ་ནི་ག་རེ་ཟེར། གདུང་བ་ན་གདུང་ན་ཡང་ཟེར། ཨ་ནི་ལྷག་བསམ་ཟླ་བའི་འོད་བཟང་ཉམས་མི་འགྱུར་ཟེར། ཨ་ནི་བཀུར་དང་བརྩོན་པའི་སྦྱོར་བ་འདི་ཉིད་ཀྱང་། ཨ་ནི་དུས་སུ་བསྟན་དང་འགྲོ་ལ་ཕན་གྱུར་ཅིག་ཟེར་གྱི་ནི་དེ་འདྲ་ཅིག་གསུངས་འདུག་བ། ལགས་སོ། དེ་གི་ནང་ལོགས་ལ་ད་ངས་ཏན་ཏན་ཨ་ནི་ག་རེ་ཟེར་ན་ལུགས་ཀྱི་བསྟན་བཅོས་འདི་སྤྱིར་བཏང་གི་ད་ལྟ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་འདི་ཨ་ནི་ག་རེ་ཟེར་ན་སྡེ་དགེ་དཔོན་གཞོན་པ་ཨ་ནི་ངག་དབང་འཇམ་དཔལ་རིན་ཆེན་ཟེར་ཁོང་གིས་ད་བརྩམས་པའི་ག་རེ་ཟེར་བསྐུལ་བའི་ངོ་ལ་བརྩམས་གནང་བ་ཅིག་རེད་ཤག་ཡིན་པ་ཡིན་ནའང་ད་ཁོང་གིས་བརྩམས་ག་རེ་ཟེར་བསྐུལ་བའི་ངོ་ལ་བརྩམས་གནང་བ་ཡིན་པ་གང་ཞིག་ལ་ ཨ་ནི་མི་ཕམ་རིན་པོ་ཆེ་ཁོང་རང་ཡང་དེ་གི་ཐོག་ལ་རྩོམ་འདོད་ཡོད་པ། ག་རེ་ལབ་ན་བསྟན་བཅོས་འདི་ཧ་ཅང་གི་རྒྱས་པོ་དང་འདི་ཞིབ་ཚགས་པོ་དང་། བསྟན་བཅོས་འདི་གཅིག་ཡོད་ར། ད་མི་གཅིག་བསྐུར་བའི་སྔོན་ལ་ད་ཅིག་ང་ཚོ་ཅིག་བྲིས་བཞག་ཟེར་བ་ཙམ་མ་ཡིན་པ། ཏན་ཏན་ཁོང་རང་ལ་ཡང་དེ་གི་ཐོག་ལ་ཐུགས་སྣང་ཆེན་པོ་ཡོད་པ་ཅིག་ད་བསྟན་བཅོས་ཁོ་རང་གི་མགོ་མཇུག་ཡོངས་རྫོགས་ལ་ང་ཚོ་ཅིག་སློབ་སྦྱོང་བྱས་པ་ཡིན་ན། ཅིག་མཇལ་བ་ཡིན་ན། ཨ་ལས་ཏན་ཏན་ད་དེ་ཐུགས་སྣང་དམིགས་བསལ་བ་ཅིག་གནང་ཤག་བསམ་བསམ་ཅིག་ང་ཚོས་མཐོང་ཐུབ་ཡ་100%་འདུག་ལྷག་པར་དུ་ད་ད་ལྟ་ཚིགས་བཅད་འདི་གི་ནང་ལོགས་ནས་ཡིན་པ་ཡིན་ན། ག་རེ་ཟེར་ན་ད་སྙིགས་མའི་མུན་པ་ཆེས་ཆེར་བརྡོལ་ཟེར་ཡོང་དུས་ཙམ་པ་ལ། ད་གང་ལྟར་ང་ཚོ་སྤྱིར་བཏང་གི་སྙིགས་མའི་མུན་པ་ཟེར་དེ་ཡང་ང་ཚོའི་ཆོས་ལུགས་ཐོག་ནས་ཁོ་འགྲེལ་བཤད་རྒྱག་སྟངས་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའང་སྐབས་འདིར་ལུགས་ཀྱི་བསྟན་བཅོས་ཡིན་པ་ཡིན་ཙང་། ད་སྙིགས་མའི་མུན་པ་ཆེས་ཆེར་བརྡོལ་ཡ་དེ་ཧ་ལམ་ད་ང་ཚོ་ཆབ་སྲིད་བརྟན་པོ་མེད་པ། ད་དཔེ་དེ་གཡོ་སྒྱུ་གཡོ་ལོང་འདྲ་དེ་ཤུགས་ཆེན་པོ་འགྲོ་གི་ཡོད་པ། ད་དེ་གི་ནང་ལོགས་ནས་བསྟན་དང་འགྲོ་བ་དེ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་པ། དེ་འདྲའི་གི་ད་དེ་སེལ་ཡ་ལ་ད་ང་ཚོ་ཏན་ཏན་ཁོ་རང་ད་ཆབ་སྲིད་ཀྱི་གནད་དོན་རང་གི་ཐོག་ནས་ད་ཁོ་སེལ་དགོས་ཡ་གཅིག་དང་། ཆབ་སྲིད་རང་གི་འཛིན་སྐྱོང་གི་ཐོག་ནས་ད་ཡང་དག་པ་ཅིག་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་། དེའི་ཐོག་ལ་དགོངས་པ་བཞེས་ནས་ད་བརྩམས་ཡོད་ས་རེད་བསམ་ཡ་གཅིག་ད་ང་རང་གི་ཚིགས་བཅད་འདི་ལ་གཞི་བཞག་པ་ཡིན་ན་ཕལ་ཆེར་ཡོད་ས་རེད་བསམ་ཡ་གཅིག་དྲན་གྱི་རེད། ལགས་སོ། ད་རྒྱབ་ལྗོངས་དེ་ད་ག་རེ་ཟེར་དགོས་རེད། ཡུལ་དང་དུས་དང་ད་དེ་ཚོ་ཐོག་ནས་བཤད་པ་ཡིན་ན་གནད་འགག་དེ་འདྲའི་འདྲ་ཅིག་ཆགས་ཀྱི་འདུག་ད་ཡིན་པ་ནི་སྤར་དང་ལྷ་འདུས་པའི་ནོར་བུ་དེ་དམིགས་བསལ་གྱི་ད་ངེད་ཀྱི་རྒྱབ་ལྗོངས་འདི་འདྲ་ཅིག་འོག་ནས་བརྩམས་ཤག་ཟེར་དེ་འདྲ་ངས་དམིགས་བསལ་གྱི་ཤེས་ཤེས་མ་སོང་ལ། ལགས་སོ། དེ་གི་ད་ལྟ་ཁྱེད་ཀྱིས་གསུངས་པ་དེ་མི་ཕམ་རིན་པོ་ཆེ་དགའ་ལྡན་ནས་བཞུགས་རེད་ཟེར་བ་དང་། ལྷ་ས་ལ་ དགའ་ལྡན་རེད། དགོངས་དག་དགོངས་དག་དགའ་ལྡན་རེད། དགའ་ལྡན་རེད། འདི་བོང་སོང་སོང་བ། དེ་དུས་དགའ་ལྡན་ནས་བཞུགས་རེད་ཟེར་བ་དེ་ལ་ཡང་ཡིག་ཆ་གི་ནང་ནས་དེ་འདྲ་དངོས་སུ་ཡོད་པ་རེད་དེ། དེ་ངག་རྒྱུན་དང་དེ་འདྲ་གསུང་སྲོལ་ཡོད་རེད། ད་ག་འདྲ་རེད་ལ། ཨོ་དགའ་ལྡན་ལ་བཞུགས་རེད་ཟེར་ཡ་དེ་ད་ལྟ། ཨོ་དེ་ལ་ག་བ་འདུག་ཟེར་ན། ད་ལྟ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ནི་མི་ཕམ་རིན་པོ་ཆེ་གི་རྣམ་ཐར་ཅིག་བྲིས་གནང་འདུག་བ་ལ། ཨོ་ལགས་སོ། ཨོ་དེ་ནང་ལ་འདུག་ལ། ཨོ་ལགས་སོ་ལགས་སོ་ལགས་སོ། ད་དེ་པས་དེ་གི་ཡང་ངས་དེ་ཡང་ཅིག་ཁ་གསལ་བོ་ཅིག་ཆགས་སོང་ན་བསམ་སོང་ཨ། དེ་ལགས་སོ་ལགས་སོ། ད་ལྟ་འདི་གི་ཁྱེད་ཀྱིས་གསུངས་པའི་སྙིགས་མ་གི་གོ་དོན་གྱི་འགྲེལ་བཤད་རྒྱབ་སྟངས་དེ། དེ་ང་ལ་ཡང་ད་ག་རང་ལ་མོས་མཐུན་ཞུ་ཐུབ་ས་རེད་ལ། ད་ང་རང་ངས་མོས་མཐུན་ཞུ་ས་དེ་ངས་ས་ཡིག་རྒྱབ་དགོས་དོན་དག་མ་རེད་དེ། ཡང་ང་གཉིས་ཀྱི་བགྲོ་གླེང་ཡིན་པའི་ཆ་ནས་ལྟ་ཚུལ་ཕྱོགས་མཐུན་ཡོང་གི་འདུག་ཟེར་དགོས་རེད་བ། ལགས་སོ་ལགས་སོ། དེ་ག་རེ་རེད་ཟེར་ན། སྙིགས་མ་ཟེར་བ་དེ་མཚམས་མཚམས་ན་ད། དཔེར་ན་ཆོས་ཁྲིམས་དར་གྱི་མདུད་པ་ཞིག་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ཆག་དམངས་ཁྲིམས་ཡིན་ན་ཅིག་སོག་མའི་ཕོན་ཐག་ཆད་ཟེར་བ་འདྲ་བོ། དེ་འདྲའི་གི་ཅིག་མགོ་མེད་རྔ་མེད་བྱ་ཟིག་འདྲ་བོ་ཟེར་བ་འདྲ་བོ། ཚིག་དེ་སྔོན་ཆད་ལེགས་བཤད་འཕྲུལ་གྱི་དྲ་བ་འདྲ་བོ་དང་། པདྨ་བཀའ་ཡི་ཐང་ཡིག་དང་། དཔལ་སྤྲུལ་རིན་པོ་ཆེ་གསུང་ཚང་མའི་ནང་ན་དཔེ་མང་པོ་ཡོང་གི་རེད། དེ་འདྲ་ཡིན་དུས་རྒྱལ་ཁབ་ཀྱི་ཆབ་སྲིད་དང་དེ་གི་བརྟན་པོ་མེད་པ་ཡིན་ན། རང་བཞིན་གྱིས་གཞི་མི་བདེ་རྒྱལ་མི་བདེ། གཞི་ཉིད་རྒྱལ་མི་བདེ་ཚང་མ་འཁྲུག་ཡོང་གི་ཡོད་པ་དེ། སྐབས་དེའི་གི་སྐྱེས་བུ་དམ་པ་ཡིན་ན་ཡང་ད་ངོས་ཟིན་གི་ཡོད་རེད་ལ། ཟིན་དགོས་གི་ཡང་ཡོད་རེད་བ། དེ་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་གི་བོད་ཀྱི་ད། མདོར་ན་འགྲོ་བ་རྣམས་དམངས་བདེ་དགོས་ཀྱི་ཡོད་ན། དེ་ནས་ཅིག་བསྟན་པ་དར་དགོས་ཀྱི་ཡོད་ན། རྒྱལ་པོ་དང་རྒྱལ་པོ་གི་དེ་གི་ཡང་དག་པའི་ཆབ་སྲིད་དང་དེའི་གི་དེ་མངའ་ཐང་དེ་ལ་གཏུག་དགོས་ཀྱི་འདུག་བ། ལགས་སོ་རེད། ང་ཚོས་རྒྱ་ནག་ལ་སངས་རྒྱས་ཀྱི་བསྟན་པ་དར་བ་དེ་རྒྱ་ནག་གི་རྒྱལ་པོ་གི་མངའ་ཐང་དང་ཁ་བྲལ་ཐབས་ཡོད་མ་རེད། རྒྱ་གར་ལ་སངས་རྒྱས་ཀྱི་བསྟན་པ་ཡོངས་ཁྱབ་ཅན་དུ་གྱུར་བ་དེ་ཨ་ཤོ་ཀ་དང་ཁ་བྲལ་ཐབས་ཡོད་མ་རེད། བོད་ལ་ཡང་མཁན་སློབ་ཆོས་གསུམ་ཟེར་རེད། ད་ན་ནིང་རྫོང་བཙན་མཁྱེན་བརྩེ་རིན་པོ་ཆེ་གསུངས་གསུང་གི་འདུག་ང་ཚོ་གི་རྟག་པ་ཅིག་བླ་མ་རྐྱང་པ་རེད་དེ། ཡིན་གྱི་དེ་མེས་དབོན་རྣམ་གསུམ་མེད་ན། མཁན་སློབ་གཉིས་ཀ་ཕེབས་ཡོང་ནའང་གཅིག་བྱས་ན་དངོས་གནས་པཎྜི་ཏ་མི་བདུན་བརྒྱ་ན་ནང་བཞིན་ཆགས་ཀྱི་རེད་བ། བཀའ་འགྱུར་ཙམ་ཡང་མ་རག་པའི་དཀའ་ངལ་འཕྲད་སྲིད་ཀྱི་རེད་བ་ཡ། ལགས་སོ། དེ་འདྲ་ཡིན་དུས་ཀྱི་རྒྱལ་པོའི་ཆབ་སྲིད་དེ་ཁོ་ཆོས་པ་ཞིག་དང་ཡང་ནང་པ་གི་རིག་གཞུང་གི་ཁོ་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་ད་དེ་ངེས་པར་དུ་གལ་ཆེན་པོ་རེད་འདུག་ལགས་སོ། འོ་དེ་འདྲ་ཡིན་དུས་ཀྱི་དེའི་སྐོར་ལ་ད་ལྟ་དེ་རྒྱབ་ལྗོངས་ཀྱི་སྐོར་དེ་ཏན་ཏན་དེ་འདྲ་ཡིན་ས་རེད་བསམ་གྱི་འདུག་དེ་གཅིག་རེད། དེ་ནས་གཉིས་དེ་ངའི་འོག་ཏུ་ད་དྲི་བ་དེ་ག་འདྲ་ཡིན་ཟེར་ན། དེ་གི་ཁྱེད་རང་གི་ངོས་ནས་སྤྱིར་བཏང་གི་གཙུག་ལག་རབ་འབྱམས་པའི་དཔྱད་རྩོམ་དེ་ད་འདྲ་མི་འདྲ་མང་པོ་འདེམས་ཡ་ཡོད་རེད། ང་ཚོ་ནམ་རྒྱུན་སོ་སོ་གི་གོམས་གཤིས་ཀྱི་ངོས་ནས་བསམ་བློ་བཏང་ན་ནི། ཁྱེད་རང་གི་ལོ་ངོ་བཅུ་ཕྲག་ལྷག་གི་རིང་ལ་སློབ་སྦྱོང་བྱེད་སའི་གི་རྒྱབ་ལྗོངས་དེ་དམིགས་བསལ་རི་བོ་དགེ་ལུགས་པ་ཡིན་ནའི་དགེ་ལུགས་པའི་ཅིག་ད་ལུགས་གཉིས་གང་ཐད་ནས་ཡིན་ནའང་ཅིག་རྩོམ་ཡིག་དེ་འདྲའི་མང་པོ་ཡོད་ཀྱི་རེད། དེ་མིན་ན་ང་ཚོ་བོད་ཡོངས་ཁྱབ་ཀྱི་དེ་གི་ཆོས་བརྒྱུད་གྲུབ་མཐའ་གཞན་དང་ཅིག་དེའི་སྐད་ཆ་མེད་པའི་ཐོག་ནས་བཤད་ན། མི་ཕམ་རིན་པོ་ཆེ་ཚང་གཅིག་པུ་མ་ཡིན་པར་མང་པོ་སོ་སོ་གི་ཅིག་དོ་སྣང་ཡོད་ས་མང་པོ་ཡོད་ཀྱི་རེད་བ། ད་ཡིན་ནའང་དམིགས་བསལ་གྱི་གཞུང་ལུགས་འདི་གཉིས་ཀ་ཁྱེད་རང་གི་རྩོམ་ཡིག་གི་བརྗོད་གཞི་ལ་གདམ་དགོས་རྒྱུ་མཚན་དེ་ག་རེ་ཡིན་ནམ། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་འདི་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་གཙུག་ལག་རབ་འབྱམས་པ་ལོ་རིམ་དང་པོའི་སྐབས་ལ། ཨ་ནི་ང་ཚོ་དེ་ད་དེའི་སྐབས་ལ་ག་རེ་ཟེར་ན་རྒྱ་མི་གི་ན་ཚ་དེ་ཤུགས་ཆེན་པོ་ཁྱབ་བསྡད་པའི་སྐབས་རེད། ཨ་ནི་ང་ཚོ་འདི་ད་ག་རེ་ཟེར་དགོས་རེད། དྲ་ཐོག་ནས་ཨ་ནི་སློབ་ཁྲིད་བྱས་མ་གཏོགས་ད་དངོས་སུ་ང་ཚོ་དགེ་རྒན་དང་ཐུག་བྱས་འཛིན་ཁང་ནང་ལ་ འཚོགས་ཐུབ་ཡག་གནས་སྟངས་མེད་པའི་དུས་ཚོད་དེ་འདྲ་ཅིག་རེད། སྐབས་དེ་དུས་ད་ང་ཚོ་རྩོམ་རིག་གི་རྒན་ལགས་ང་ཚོ་མི་གི་གཏེར་ལམ་མཐོ་སློབ་ལ་ཨ་ནི་ད་ལྟ་རྒན་ཨ་འབྲུག་ལགས་ཟེར་གྱི་ཡོད་རེད། ཨ་འབྲུག་དཀོན་མཆོག་ལགས། དེ་ནི་ཁོང་གིས་ད་ང་ཚོ་སྤྱི་བཏང་ག་རེ་ཟེར་ན་ང་ཚོའི་སློབ་ཚན་ནང་ལོགས་ལ་ད་ལུགས་ཀྱི་བསྟན་བཅོས་འདི་ཚོའི་སྐོར་ཡོད་རེད། དེ་ཡིན་པ་ཡིན་ཙང་ད་དེ་ནས་འཕྲོས་ནས་ཁོང་གིས་གསུང་བཤད་ཅིག་ག་རེ་གནང་སོང་ཟེར་ན། དཔེར་ན་ད་ལྟའི་ཆ་ལ་ད་རྒྱ་གར་ནང་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་སོ་དུ་གུ་རི་ཟེར་གྱི་ཡོད། ཨ་ནི་ཁོང་འདྲ་བོ་ཡིན་པ་ཡིན་ན་ད་ཕྱོགས་གཅིག་ནས་ད་རྒྱ་གར་གྱི་གནའ་བོའི་གི་ད་མི་ཆོས་རིག་གནས་ཀྱི་ད་ཧ་ལམ་མཚོན་སྟངས་བཟོ་འདྲ་བོ་དེ་འདྲའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་བོད་ལ་ད་དེ་འདྲའི་གཅིག་བྱས་ན་ང་ཚོ་ཡོད་མ་རེད་ལབ་ན་གཅིག་བྱས་ན་མ་འགྲིག་པ་ཡོད་མ་རེད། གང་ལྟར་ང་ཚོ་དེའི་ཐོག་ལ་བོད་ཀྱི་མི་ཆོས་རིག་གནས་ད་གཅིག་འདི་འདྲའི་ཐོག་ལ་ང་ཚོ་སློབ་སྦྱོང་བྱས་ཡིན་ན་རེད། གཅིག་འདིའི་ཐོག་ལ་ཁྱབ་སྤེལ་བྱས་ཡིན་ན་རེད། འདིའི་ཐོག་ལ་ཨ་ནི་སྟོང་ཆ་དེ་ཤུགས་ཆེན་པོ་འདུག་ཟེར་ནས་ཁོང་གིས་གསུངས་སོང་། དེ་ཡིན་པ་ཡིན་ཙང་ང་རང་ལ་དངོས་གནས་དེ་སྤྱི་བཏང་ང་ལ་ག་རེ་ལབ་ན། སྤྱི་བཏང་མི་ཆོས་རིག་གནས་ལ་ཤུགས་ཆེན་པོ་ད་དུང་ཞེན་ད་ཅིག་སོ་སོ་ལ་ད་དེ་བརྩེ་བ་ཟེར་ན་རེད། དགའ་ཞེན་ཟེར་ན་རེད། དེ་འདྲ་ཡོད་མཁན་ཅིག་ཡིན་པ་ལ། ད་ང་ཚོ་ག་རེ་ལབ་ན་ཆོས་ལུགས་ཀྱི་ཐོག་ནས་ད་འགྲོ་བ་མིའི་ཀྱི་ཁོ་བཟང་སྤྱོད་ཡིན་ན་རེད། ད་གང་ལྟར་འགྲོ་བ་མི་ཡང་དག་པའི་ལམ་ལ་ག་ཚད་ཅིག་ཁྲིད་ཐུབ་ཀྱི་ཡོད་མེད་ཟེར་ཏེ་ད་ཁོ་མཚམས་མཚམས་ལ་དོགས་པ་བྱེད་ཀྱི་གནས་སྟངས་འདྲ་བོ་ཆགས་ཡོང་གི་རེད། ཡིན་པ་ཡིན་ན་ང་ཚོ་མི་ཆོས་ཀྱི་རིག་གནས་དང་ཡང་ན་ཅིག་མི་ཁོ་རང་རང་བཞིན་ལྷན་སྐྱེས་དང་ཅིག་དེ་འདྲའི་བསམ་བློ་གཏོང་སྟངས་ཅིག་ཐོག་ནས་ཡང་ང་ཚོ་ཅིག་མིའི་ཀུན་སྤྱོད་དང་ད་ཅིག་བཟང་སྤྱོད་ཞེ་པོ་ད་ལབ་རྒྱུ་ཡོད་མེད་མི་ཤེས་ཏེ། གང་ལྟར་མིའི་ཀུན་སྤྱོད་དེ་ཁོ་ལག་པའི་ཆ་ཅིག་དང་ཨ་ནི་ཅིག་ཚང་མ་ཕན་ཚུན་འཆམ་མཐུན་མཉམ་གནས་ཟེར་ན་དེང་སང་སྐད་ཆ་བཤད་ན་ཅིག་དེ་འདྲའི་བཟོ་འདྲ་བོ་ཅིག་ཐོག་ནས་འགྲོ་དགོས་ཏེ་ཁོ་ད་འཚོ་བའི་ནང་ལ་དགོས་ངེས་ཤེས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཏན་ཏན་ང་ཚོ་ད་བོད་རང་ལ་ཆ་བཞག་པ་ཡིན་ན་ལུགས་ཀྱི་བསྟན་བཅོས་ད་དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཏན་ཏན་ད་འདི་ཚོ་གི་ཕན་ཐོགས་ཡོད་པ་དང་འདི་ཚོ་ང་ཚོ་ད་ད་ལྟའི་ཆ་ལ་ལྷག་པར་དུ་བོད་ཀྱི་སྤྱི་ཚོགས་ནང་ལ་དཔེ་དགོས་མཁོ་ཆེན་པོ་ངས་དེ་ཧ་ལས་པ་ཅིག་མཐོང་གི་འདུག་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ང་ཚོ་སྤྱི་བཏང་ནང་ཆོས་ད་ཅིག་ད་བོད་ཀྱི་སྙན་ངག་རིག་གནས་ཅིག་ག་རེ་ཡིན་ན་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། དེ་ཡིན་པ་ཡིན་ན་ལུགས་ཀྱི་བསྟན་བཅོས་ཐོག་ལ་ཡིན་པ་ཡིན་ན་ད་བོད་ནང་ལ་ཅིག་དཔྱད་རྩོམ་འབྲི་ཡ་ད་དེ་འདྲའི་ཐོག་ལ་གང་འཚམ་བྱུང་ཤག་མ་གཏོགས་སྤྱི་བཏང་ང་ཚོ་འདི་སློབ་སྦྱོང་རང་བྱས་ནས་དཔེ་འདི་གི་ཐོག་ལ་ཅིག་གསར་དུ་ཞེ་པོ་ཅིག་བཏོན་ནས་ཨ་ནི་དེ་འདྲ་བྱེད་མཁན་དེ་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་མེད་འགྲོ་བསམ་བསམ་འདུག་ལགས་སོ། དེ་ནས་དེ་བྱེད་དུས་ཙམ་པ་ལ་ད་ངས་གི་ག་རེ་ཟེར་ན་སྤྱི་བཏང་རྩ་བའི་ཆ་ནས་ད་ལུགས་ཀྱི་བསྟན་བཅོས་ཕྱོགས་ལ་ང་རང་དུང་བ་ཡོད་པ་བྱས། དེ་ནས་ད་རྒྱལ་བའི་ལུགས་ཀྱི་བསྟན་བཅོས་དེ་ལུགས་ཀྱི་བསྟན་བཅོས་རྒྱས་ཤོས་ཡིན་པ་དང་། ཨ་ནི་དེ་ཡིན་པ་ཡིན་ན་ད་ཁོ་དམིགས་བསལ་གྱི་མི་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་དེ་གི་སྤྱི་བཏང་ངས་ཐོག་མའི་ཆ་ལ་དེ་གི་ནང་དོན་རང་གི་ཐོག་ལ་ད་ང་རང་འགྲོ་ཡ་གི་ད་ག་རེ་ལབ་ནང་དོན་རང་གི་ཐོག་ལ་ད་ཞིབ་འཇུག་བྱས་ཟེར་ན་རེད། ཅིག་ནང་དོན་རང་དེ་ག་རེ་རེད་ཤག་དེ་ཅིག་ལྟ་ཡ་དེ་ང་རང་ཐོག་མའི་དམིགས་ཡུལ་འདྲ་བོ་ཅིག་ཡིན། ཡིན་པ་ཡིན་ནའང་ད་ང་རྩོམ་རིག་གི་གཙུག་ལག་རབ་འབྱམས་པ་ཡིན་པ་ཡིན་ཙང་ངས་དཔྱད་རྩོམ་འབྲི་ཡ་དེ་ནང་དོན་རང་གི་ཐོག་ལ་ཐད་ཀར་འགྲོ་བཞག་ན་ང་རྩོམ་རིག་དེ་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ད་ཁོ་ནང་དོན་ལྟ་གི་ལྟ་གི་ཨ་ནི་ད་ག་རེ་ལབ་དགོས་རེད། ང་ཚོ་དེ་གི་ནང་དོན་དེ་སྒྱུ་རྩལ་དང་ཅིག་ཐབས་ལམ་ག་འདྲ་ཟིག་གི་ཐོག་ནས་ད་ཁོ་ཕར་གསལ་བོ་བྱས་ནས་བསྟན་བཞག་ཟེར་ཡ་ཡོད་རེད་བ། གཙོ་བོ་ད་དེ་གི་ཐོག་ལ་ངས་བྲིས་ཡོད་རེད། དེ་ཡིན་པ་ཡིན་ཙང་ད་ང་རང་དེ་གི་ནང་དོན་དེ་མངོན་འདོད་ཡོད་པ་དེ་གཙོ་བོ་རེད། དེ་ཡིན་པ་ཡིན་ན་ད་ཁོ་དཔྱད་རྩོམ་འབྲི་སྟངས་ཀྱི་ཆ་ནས་ད་ཁོ་སྒྱུ་རྩལ་གྱི་ཐབས་ལམ་ག་འདྲ་ཅིག་བེད་སྤྱོད་གཏོང་བཞག་དེ་ཅིག་ཕར་གོ་བརྡ་འཕྲོད་ཡ་ལ་ཁོ་ཚོ་ཅིག་ད་ང་ཚོ་ཡིན་ན་ཅིག་ངག་རྩལ་ཟེར་ན་རེད། ད་གང་ལྟར་ད་ག་འདྲ་འདྲ་བོ་ཅིག་བེད་སྤྱོད་གཏོང་ནས་ཕར་ངོ་སྤྲོད་བྱེད་ཤག་དེ་གི་ཐོག་ལ་ད་ངས་བྲིས་བཞག་པ་དེ་འདྲ་ཡིན་པ་ཡིན་ཙང་གང་ལྟར་ངའི་རྒྱབ་ལྗོངས་དེ་རྩོམ་དེ་གདམ་དགོས་ཡག་རྒྱབ་ལྗོངས་དེ་དེ་འདྲ་ཅིག་ཐོག་ནས་ཆགས་བསྡད་ཡོད་རེད་ལ། ལགས་སོ། དེ་ནས་ད་སྤྱི་བཏང་གི་དེའི་མཇུག་ཏུ་ང་ལ་དྲི་བ་གཅིག་ཡོད་དེ། ཡིན་ན་དེའི་ལན་དེ་རྩ་བའི་ཆ་ནས་རགས་རིམ་གྱི་སྒང་ལ་འགྲོ་སོང་བ་ལྟ་བུ་ཞིག་ཆགས་སོང་། ད་གང་རེད་ཟེར་ན། ང་ཚོ་གི་ད་ལྟ་རྒན་ཨ་འབྲུག་ད་ང་ཚོ་ཡང་དཔེ་དེ་ངོ་ཤེས་པ་དང་གྲོགས་པོ་ཆེན་པོ་དེ་འདྲ་ཡིན། ད་ཁོང་གིས་གསུངས་པ་ནང་བཞིན་རེད། ང་ཚོ་གི་མི་ཆོས་རིང་ལུགས་ཟེར་བའམ་མི་ཆོས་རིག་གནས་ཟེར་བ་གི་མི་ཆོས་རིག་གནས་རང་གི་ཐོག་ནས་ཅིག་ད་ཚབ་མཚོན་འབུར་དུ་ཕྱིན་པ་ཟེར་བ་དེ་ཆོས་ལུགས་དང་ཁ་ཁ་ཕྱེ་ནས་ཅིག་བཤད་དགོས་ཀྱི་ཡོད་ན་ཏན་ཏན་ཅིག་དཀའ་ཁག་ཅན་ཅིག་ཡིན་ས་རེད། རེད་དེ། ཡིན་ན་ཡང་ཆོས་ལུགས་ཀྱི་མིང་བཏགས་མིན་མ་གཏོགས་པར། དེའི་ནང་དུ་མི་ཆོས་ཀྱི་རིག་གནས་ཀྱི་རྣམ་གཞག་དེ་དཔེ་མང་པོ་ཞིག་གསུངས་ཡོད་ས་རེད། དེ་ཡོང་གི་ཡིན་ས་རེད། དེའི་རྒྱུ་མཚན་གྱིས་དཔེར་ན་སྔ་ཕྱི་དེ་གི་འཇུ་སྐལ་བཟང་གི་མི་གཤིས་ཀྱི་སྙིང་སོ་ཟེར་བ་དེ་ཡིན་པ་ཡོད། ད་གང་ལྟར་ཡང་དེ་འདྲའི་གི་བཤད་སྒྱུར་གྱི་སློབ་གསོ་གི་དེབ་གྲགས་ཅན་ཅིག་བསྒྱུར་ཡོད། དེའི་སྐབས་སུ་ཁོས་དེ་འདྲ་ལབ་བཞག་དང་པོ་བསྒྱུར་བའི་སྐབས་སུ་ཁོ་དཔེ་ག་རེ་ཟེར་དགོས་རེད། གནོན་ཤུགས་འདྲ་བོ་ཡོད་པ། གང་རེད་ཟེར་ན་དཔེ་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་དེབ་ཡིན་དུས་ད་ཅིག་མཚོན་ཐབས་རེ་བསྒྱུར་ཡོང་དུས་ག་འདྲའི་དཀའ་ལས་ཅན་ཞིག་ཡིན་གྱི་རེད་བསམ་སོང་། ད་ཁོང་ཚོས་རྒྱ་ཡིག་ནས་ཚུར་བསྒྱུར་གྱི་ཡོད་ས་རེད། དེ་ནས་དངོས་གནས་འགོ་བཙུགས་ཅིག་བསྒྱུར་འོང་དུས་ཀྱི་བཀའ་མོལ་གནང་སྟངས། བཤད་སྟངས། མཚོན་ཚུལ། ནང་དོན། དེ་གི་སྤྱི་ཁོག་གི་མར་ཅིག་དེ་གི་འགངས་དང་སྒྲོམ་གཞི་ཚང་མ་བོད་ཀྱི་སྲོལ་རྒྱུན་གྱི་སློབ་གསོ་དེ་ཚོ་ལས་གཞན་པ་ཅིག་གང་ཡང་མི་འདུག་དེ་ལ་རྟགས་དང་གོ་བ་དང་བརྡ་ཆད་དང་ཐ་སྙད་ལ་གོམས་འདྲིས་ཡོད་ཚར་མཁན་ཅིག་ཡིན་ན་དཔེ་ལས་སླ་བོ་རེད་ད་ཟེར། དེ་འདྲ་ཞིག་གསུངས་བཞག་དེ་འདྲ་ཡིན། རྩ་བའི་ཆ་ནས་ད་ཡོད་ས་རེད། ཡོད་ན་ཡང་ངས་འདིའི་ནང་ན་ད་ཅིག་ཁྱེད་རྣམ་པས་ད་ང་ཚོ་གི་དེང་སང་གི་མིའི་གི་བསམ་བློ་གཏོང་སྟངས་བྱས་ཡོང་དུས་མི་ཆོས་རིག་གནས་ཀྱི་རྣམ་གཞག་རང་སྟོན་པའི་དེ་ད་ལྟ་དེ་གི་ མི་ཕམ་པ་དེ་མ་ཡིན་པའི་སྤྱིའི་ཆ་ནས་བོད་ཀྱི་ལོ་རྒྱུས་གཏམ་རྒྱུད་དང་ཆབ་སྲིད་ཀྱི་སྐྱོང་སྟངས་ཀྱི་སྐོར་གྱི་གནས་བབ་དེ་ག་འདྲ་ཞིག་ལ་མཐོང་གི་ཡོད། ད་ཡང་དེ་ཅིག་བསྡུར་དགོས་རེད་བ། དེང་རབས་དང་ཡིན་ན་འདྲ། རྒྱལ་ཁབ་གཞན་ཡིན་ན་འདྲ། མི་རིགས་གཞན་ཡིན་ན་འདྲ། དེའི་གནས་བབ་དེ་ག་འདྲ་ཞིག་ཡོད་རེད། དེ་ལ་ལྟ་ཚུལ་ག་འདྲ་ཡོད། ལགས་སོ་ལགས། ད་དེའི་ཐོག་ལ་ངེད་ཀྱིས་ག་རེ་ལབ་དགོས་རེད། རྦད་དེ་ཞེ་པོ་རྒྱ་ཆེན་པོ་དེ་འདྲ་ཤེས་ཐུབ་ཡ་མ་རེད་ཤག་ལགས། ཡིན་པ་ཡིན་ནའང་ད་ཅིག་རྒྱལ་ཁབ་གཞན་པའི་གི་ད་དཔེར་ན་ཅིག་མི་ཆོས་ཀྱི་གནས་སྟངས་དེ་གི་སློབ་གསོའི་གནས་བབ་ག་འདྲ་ཡིན་པ་དང་ང་ཚོ་བོད་དང་བསྡུར་གྱིས་དེ་འདྲའི་ཤེས་ཐུབ་ཡ་ཤེས་ཚད་དེ་ད་ང་ལ་མི་འདུག་ཡིན་པ་ཡིན་ན་ཡང་ད་ད་ལྟ་དཔེར་ན་ད་ང་ཚོ་བོད་རང་གི་ལོ་རྒྱུས་བསྟན་བཅོས་ཟེར་ན་དཔེ་ཕོན་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེར་ན་ད་ལྟ་ང་ཚོ་མཚོ་སྔོན་གྱི་ཨ་ནི་ཁོ་ཚོ་ད་ལྟ་ང་ཚོ་ལོ་རྒྱུས་བསྟན་བཅོས་དེ་ད་བསླབ་བྱ་དེ་དེ་འདྲ་ཡོད་མཁན་གྱི་དེབ་དྲུག་ཅིག་པར་སྐྲུན་བྱས་ཤག་དེབ་ཕྲེང་རེད་བ། ད་དེབ་ཕྲེང་ཟེར་ན་ཁོ་ཚོ་དེབ་དེ་ཕལ་ཆེར་དུས་གཅིག་ཕལ་ཆེར་ཟེར་ན་དུས་གཅིག་རང་ལ་པར་སྐྲུན་བྱས་ཤག་དེ་དེབ་དྲུག་ཅིག་འདུག་དེ་གི་ནང་ལོགས་ལ་ད་རྒྱ་གར་གྱི་ལོ་རྒྱུས་བསྟན་བཅོས་གསུམ་འདུག་དེ་ཕར་སྤེལ་བ་ཡིན་ན་ང་ཚོ་བོད་རང་གི་ད་ལོ་རྒྱུས་བསྟན་བཅོས་དང་བསླབ་བྱ་དེ་དེ་འདྲ་ཕལ་ཆེར་47་ཙམ་ཅིག་འདུག་དེ་གི་ནང་ལོགས་ལ་ད་མ་འདུས་པའི་ད་ལྟ་དེ་འདྲ་ཡང་མང་པོ་ཡོད་ས་རེད། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལ་གང་ལྟར་དེ་གི་གཞུང་ལུགས་དེ་དཔེ་རྒྱ་ཆེན་པོ་རེད་ཤག་ཡིན་པ་ཡིན་ནའང་ད་ང་ཚོས་དཔེར་ན་ད་ངེད་ཀྱིས་འདུག་སེ་ཞུས་བཞག་པ་ཡིན་ན། ད་ང་ཚོ་ས་སྐྱ་ལེགས་བཤད་དེ་ས་སྐྱ་ལེགས་བཤད་དང་ལེགས་བཤད་འཕྲུལ་གྱི་དྲ་བ་གཉིས་པོ་དེ་ག་རེ་ལབ་དགོས་རེད། ད་ང་ཚོ་ཡིན་ན་ལོ་རྒྱུས་བསྟན་བཅོས་ནང་ནས་ད་དཔེ་སྐད་གྲགས་ཆེ་ཤོས་རེད་ཤག་བོད་ནང་ནས་ཡིན་པ་ཡིན་ན་དེའི་ཐོག་ལ་དཔྱད་རྩོམ་དཔེ་མང་པོ་བྲིས་གནང་ཤག་ད་དཔེ་དེ་ཧ་ལམ་དེང་སང་ང་ཚོས་སྐད་ཆ་བཤད་ན་དཔེ་པགས་པ་ཁོ་རང་ཚང་མ་བཤུས་ཀྱི་ད་ནང་ལོགས་སྟོན་རྒྱུ་བ་ཕལ་ཆེར་གཅིག་བྱས་ན་ཚང་མ་བཏོན་ཚར་ཡོད་ས་རེད་ཟེར་ན་འགྲིག་འགྲོ་དགོས་ཀྱི་རེད། ད་ཡིན་པ་ཡིན་ན་ཡང་ཁོ་དཔྱད་ཞིབ་བྱེད་སྟངས་དང་དེ་འདྲའི་ཐོག་ནས་ཡང་ཁ་ཕྱོགས་གསར་པ་གི་ཐོག་ནས་ཡང་ཁོ་དཔྱད་ཞིབ་བྱས་ན་ཏན་ཏན་དཔྱད་ཞིབ་གནང་རྒྱུ་ད་100%ཡོད་ངེས་ཤེས་པ་རེད་བ། ལགས་སོ། ཡིན་པ་ཡིན་ནའང་རེད་དེ་ཡིན་པ་ཡིན་ནའང་ད་དེ་ཚོ་གི་ནང་ལོགས་ལ་ད་དཔེར་ན་ས་སྐྱ་ལེགས་བཤད་འདྲ་བོ་དང་དེ་ཚོ་གི་ནང་ལོགས་ལ་ཡིན་ན་ལྷག་པར་དུ་ས་སྐྱ་ལེགས་བཤད་རང་གི་ནང་འདྲ་བོ་ཡིན་ན་སྤྱིར་བཏང་གི་མི་དཀྱུས་མ་གི་ད་འཚོ་བ་སྐྱེལ་སྟངས་ཀྱི་སོ་སོའི་ཉིན་རེ་གི་ཅིག་འགྲོ་འཆག་ཉལ་འདུག་གི་བྱ་བ་ཨ་ནི་སྤྱོད་པ་བཟང་པོ་ག་འདྲ་ཞིག་བསྟེན་དགོས་མིན། མཁས་པ་ག་འདྲ་ཡིན་མིན། མཁས་པ་ལ་ཅིག་རྟགས་དང་ཁྱད་ཆོས་ག་རེ་ཡོད་མེད་ཟེར་སོགས་འདྲ་ད་དེ་འདྲའི་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ་ལ། ལགས་སོ། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་དཔེར་ན་འགྱུར་མེད་རྡོ་རྗེ་གི་དཔེར་ན་ང་ཚོའི་ད་ལྟ་རྒྱལ་པོའི་ལོ་རྒྱུས་བསྟན་བཅོས་འདི་འཇུ་མི་ཕམ་རྒྱལ་པོའི་ལོ་རྒྱུས་བསྟན་བཅོས་འདི་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་གཞུང་ལུགས་དེ་ཙམ་པ་ལ་བརྟེན་ནས་བོད་ལ་ད་ཆབ་སྲིད་ཀྱི་གཞུང་ལུགས་ཡོད་སོང་རེད་ལབ་དགོས་ཡ་རྒྱུ་མཚན་དེ་ངས་ཏན་ཏན་ཆེ། དཔེར་ན་འདི་གི་ནང་ལོགས་ལ་ཡིན་ན་དཔེར་ན་དམག་རྒྱག་སྟངས་ཀྱི་སྐོར་ཡོད་རེད། ད་ག་ནང་བཞིན་ད་ཕལ་ཆེར་ང་གཉིས་ཀྱི་འོག་ལ་ཕལ་ཆེར་ནང་དོན་སྐོར་ད་ཡོང་གི་རེད་བསམ་གི་འདུག་ད་ངས་ད་ལྟ་གཅིག་བྱས་ན་མ་ཞུས་ན་ད་ཡིན་པ་ཡིན་ན་བསྡུས་ཙམ་ཞུས་པ་ཡིན་ན་གང་ལྟར་དམག་རྒྱག་སྟངས་སྐོར། ཁྲིམས་ཀྱི་སྐོར། གཅིག་གྲོས་མོལ་གྱི་སྐོར། ཨ་ནི་གཅིག་ཐབས་ཇུས་ཀྱི་སྐོར། ད་དེ་འདྲའི་མང་པོ་ཞིག་ཡོད་པ་ཡིན་ཙང་། ཨ་ནི་དེ་ཚོ་ཡིན་པ་ཡིན་ན་ང་ཚོ་བོད་ཀྱི་ད་སྐབས་དེའི་སྤྱི་ཚོགས་དང་། ད་བོད་པ་རང་གི་གང་ལྟར་ཁ་ཐུག་གི་དགོས་མཁོ་ཐོག་ནས་བཤད་ན་ཧ་ཅང་པའི་དགོས་མཁོ་ཆེན་པོ་དང་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་སྤྱིར་བཏང་ད་བོད་རང་ལ་སྤྱིར་བཏང་ང་ཚོ་དཔེར་ན་ནང་ཆོས་ཀྱི་གཞུང་ལུགས་དང་གཅིག་ད་སྨན་དང་གཅིག་སྙན་ངག་དང་འདི་འདྲ་གི་གཞུང་ལུགས་དང་ཡང་བོད་ཀྱི་དཔེར་ན་ཆབ་སྲིད་གཞུང་ལུགས་ཟེར་ན་ད་ང་ཚོ་ཡང་ལོ་རྒྱུས་བསྟན་བཅོས་དེ་ང་ཚོ་ཆབ་སྲིད་རང་ལ་གོ་བ་ལེན་གྱི་འདུག་ཟེར་ནས་བྱས་པ་ཡིན་ན་ཡང་འདིའི་རིགས་དེ་ཏོག་ཙམ་ཉུང་ཉུང་འདྲ་བོ་དང་དཀོན་པོ་འདྲ་བོ་དང་དེ་ཡང་གཅིག་ད་མཁས་པ་དེ་ཚོ་གི་གཅིག་ཁོ་མཁས་པའི་དཀྱིལ་འཁོར་གྱི་ནང་ལོགས་ལ་བགྲོ་གླེང་བྱེད་བསྡད་པ་ཅིག་མ་གཏོགས་པའི་དངོས་གནས་ཆབ་སྲིད་པ་དེ་ཚོ་དེའི་ལག་ལེན་ལྟར་སློབ་སྦྱོང་བྱེད་པའི་དེ་འདྲ་འགྲོ་ཡ་དེ་ཡང་ཁག་པོ་འདྲ་ཅིག་ཕལ་ཆེར་མེད་འགྲོ་བསམ་གྱི་འདུག་ཨ་ནི་ད་དཔེར་ན་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་ད་སྐྱོང་མཁན་མང་པོ་བྱུང་ཡོད་རེད་བ། དེ་ཚོ་གི་ནང་ལོགས་ལ་ཡིན་པ་ཡིན་ན། ཨ་ནི་ད་དཔེར་ན་ག་རེ་ལབ་དགོས་རེད། ཅིག་ལོ་རྒྱུས་བསྟན་བཅོས་དེ་འདྲ་ལ་སློབ་སྦྱོང་གནང་ཡ་དང་ཅིག་དེ་འདྲའི་ཐོག་ནས་མ་ལོ་རྒྱུས་བསྟན་བཅོས་དེ་གཞིར་བཞག་པའི་ཐོག་ནས་ཟེར་ན་རེད། དེ་འདྲའི་ཐོག་ནས་ཡང་རྒྱལ་ཁབ་འདུག་སེ་འདུག་སེ་སྐྱོང་རེད་ཟེར་ཡ་དེ་འདྲ་ཞེ་དྲག་ཞེ་དྲག་ད་ག་རེ་ཟེར་མངོན་གསལ་དོད་པོ་མཇལ་གྱི་མེད་པ་འདྲ་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་མཁས་པ་ཚོའི་དཀྱིལ་འཁོར་གྱི་ནང་ལོགས་ལ་ལོ་རྒྱུས་བསྟན་བཅོས་བརྩམས། ཨ་ནི་མཁས་པ་ཚོ་སོ་སོ་ད་མཁས་པ་ཚོ་དཔེར་ན་ཅིག་དཔེར་ན་གུང་ཐང་གི་ཡིན་ན་ཆོས་འབྱུང་བསྟན་བཅོས་དེ་དེ་འདྲ་ཡོད་ར། དེ་ཡིན་པ་ཡིན་ཙང་ད་ཁོ་ཅིག་གུང་ཐང་མཁས་པ་སོ་སོ་གི་རྩལ་རང་གི་ཐོག་ནས་མ་ལོ་རྒྱུས་བསྟན་བཅོས་དེ་རྩལ་རང་དེ་མ་མངོན་ཡ་དེ་འདྲའི་ཐོག་ནས་མ་བརྩམས་དེ་མ་གཏོགས་པའི་ད་ང་ཚོ་ཅིག་དེ་ལ་སློབ་སྦྱོང་དང་ཅིག་དེ་ལ་ཆ་འཇོག་དང་ཅིག་དེ་གི་ཐོག་ནས་ཡང་མི་རིགས་དང་རྒྱལ་ཁབ་སྐྱོང་ཡ་དེ་ཚོ་དེ་སྤྱི་བཏང་ཆ་ནས་ག་རེ་ལབ་དགོས་རེད་ད་ཁ། ད་གང་ལྟར་ཁོ་གྲངས་ཀ་རྒྱག་ཐུབ་པའི་ཚད་ངེས་ཅན་མ་གཏོགས་མེད་དེ་གནས་སྟངས་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ད་གང་ལྟར་ག་རེ་ལབ་དགོས་རེད། ད་ཚད་གཞིའི་ཐོག་ནས་བཤད་ན་དེ་འདྲའི་འདྲ་བོ་ཅིག་རེད་ཤག་ལགས། ལགས་སོ། ད་དེ་དངོས་གནས་ཡིན་ས་རེད། ང་ཚོ་གི་སྔ་ཆོས་ཀྱི་སྐྱེས་བུ་དམ་པ་དེ་ཚོ་གི་སོ་སོ་གི་གང་ཤེས་པ་དེ་མར་སྤྱིར་བཏང་གི་གསུང་དེ་རྩལ་འདྲ་བོ་ཅིག་བཏོན་ནས་མར་གསུང་། དེ་ནས་མི་མང་གི་ནང་ལ་དེ་ཏག་ཏག་ཅིག་འགྲོ་ཐུབ་མ་ཐུབ་ཀྱི་དཀའ་ངལ་ཡང་མཚམས་མཚམས་ཡོང་གི་འདུག་བ། ཡིན་ནའང་ད་འཇམ་མགོན་ས་སྐྱ་པཎྜི་ཏ་ཡིན་ན་ཡང་སྤྱིར་བཏང་གི་ལོ་རྒྱུས་གཏམ་རྒྱུད་དེ་ཚོ་ཧ་ཅང་ཧ་ཅང་གི་གོ་བདེ་བོ་གི་ཐོག་ནས་གསུངས་ནས། ཁོང་གི་སྤྱིར་བཏང་གི་རྒྱ་གར་རྩོམ་རིག་གི་ཤན་དང་ཅིག་དེ་འདྲའི་གི་མེ་ལོང་མ་དང་ནི་འདིའི་གི་རྩོམ་རིག་ལྟ་བུ་མ་ཡིན་པར། དངོས་གནས་གི་ཅིག་བོད་རང་གི་ཐུན་མོང་མ་ཡིན་པའི་རྩོམ་སྟངས་ཤིག་གི་ཐོག་ནས་རྩོམ་གནང་བཞག་པ། རྩ་བའི་ཆ་ནས་ལོ་རྒྱུས་གཏམ་རྒྱུད་རྩོམ་ལུས་ཀྱི་རྩོམ་རིག་གི་ཆ་ནས་ངས་བསམ་བློ་བཏང་ན་ཅིག་ང་ཚོ་གི་མི་རིགས་ཀྱི་མི་མང་དཀྱུས་མ་དང་བར་ཐག་ངེས་ཅན་མི་འདུག་ཡིན་ན་ཡང་ཆབ་སྲིད་སྐྱོང་མཁན་དེ་ཚོ་གི་ཁྱེད་རང་གི་གསུངས་ནང་བཞིན་དེ་ལག་ལེན་དུ་བསྟར་ནས་བསླབ་བྱ་བྱས་ནས། དཔེར་ན་རྒྱ་ནག་འདྲ་ཡིན་ན་སྔ་ཆོས་དེ་འདྲའི་ཡོད་ས་རེད་བ། ཁོང་ཚོ་གི་ཅིག་དམིགས་ བསལ་གི་དེ་གི་དེ་མི་མང་ཚང་མ་གི་བསླབ་དགོས་པ་གི་ད་ཅིག་དེ་འདྲའི་བསླབ་ཚན་ལྟ་བུའི་ངོ་བོའི་ཐོག་ནས་ཁུངས་བཙུན་དང་དེ་ཚོ་གསུང་རབ་དེ་ཚོ་བཞག་པ་ནང་བཞིན་དེ་ནི་ང་ཚོ་ཏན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 ་ཞེ་དྲག་འདི་འདྲའི་བྱས་བཞག་ས་ཡང་འགྲོ་དེ་ཉུང་ཉུང་རེད་ཤག་ད་ཡིན་ནའང་སྡེ་དགེ་རྒྱལ་པོ་དེ་ཚོ་སྐབས་དེ་ལ་འཇམ་མགོན་མི་ཕམ་རིན་པོ་ཆེ་ནོར་བུའི་ནོར་སྙོམས་ངོ་ཤེས་པ་བྱས་ནས་དེ་ནས་གི་དངོས་གནས་གི་དེ་འདྲའི་ཅིག་ཡར་སྐོར་མ་ཡང་བྱས་ཁོང་ཚོས་བརྩམས་བཞག་དེ་ལག་ལེན་ག་འདྲ་ཅིག་བསྟར་ཡོད་ད་ཞེ་དྲག་ཞེ་དྲག་ཧ་གོ་མེད་རེད་བ། དེ་འདྲ་རེད། དེ་ནས་ད་དེའི་མཇུག་ཏུ་དེ་ནས་ངའི་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་ད་ལྟ་ཁྱེད་རང་གི་སྤྱིར་བཏང་གི་རགས་རིམ་ཅིག་གསུངས་སོང་། ཡིན་ན་ཡང་མི་ཕམ་རིན་པོ་ཆེ་གི་ལུགས་ཀྱི་བསྟན་བཅོས་འདི་གཉིས་ཀྱི་ཞིབ་འཇུག་གི་གནས་བབ་དེ་ད་ལྟ་ག་འདྲ་རེད། ད་དེ་དེ་ལ་ཞིབ་འཇུག་ཟེར་ན་འདྲ། དཔྱད་རྩོམ་ཟེར་ན་འདྲ། དོ་སྣང་ཟེར་ན་འདྲ་འདྲ། དེ་གི་ཚད་གཞི་དེ་ག་འདྲ་ཞིག་ཐོག་འདུག་ད་དཔེ་མཚོན་ཞིག་གི་ཐོག་ནས་ཅུང་ཟད་ཅིག་གསུང་རོགས་བྱེད། གང་ཟེར་ན་ཁྱེད་ཀྱི་ལེགས་བཤད་འཕྲུལ་གྱི་ལྟ་བ་དང་ས་བོན་ལ་སོགས་པ་གསུངས་ཏེ་ད་བ་དེ་ཁོ་རང་ཕྱི་ནང་ཚང་མ་སྔོག་འདུག་གསུངས་ར། དེ་འདྲ་ཡིན་ད་དེ་ལུགས་ཀྱི་བསྟན་བཅོས་གཉིས་པོ་དེ་གི་གནས་བབ་དེ་གང་འདྲ་ཞིག་རེད་ཟེར་བ་དེ་དྲི་གི་ཡོད་ལ། ལགས་སོ་ལགས། སྤྱིར་བཏང་ད་ལྟ་འདི་རེད། བསྡོམས་པས་འདི་ཚོ་དང་འབྲེལ་བ་ཡོད་པའི་དཔྱད་རྩོམ་58བྲིས་ཤག་དེ་གི་ནང་ལོགས་ལ་ས་སྐྱ་ལེགས་བཤད་དང་ལེགས་བཤད་འཕྲུལ་གྱི་དྲ་བ་གཉིས་པོ་ལ་དཔྱད་རྩོམ་33ཡོད་རེད། དེ་ཡིན་པ་ཡིན་ཙང་དཔེ་ཕོན་ཆེན་པོ་རེད་ད། ག་རེ་ཁྱེད་ཀྱིས་ཡང་བསྐྱར་ཞིག་གསུངས་དང་། ད་ལྟ་དཔྱད་རྩོམ་58ཡོད་རྒྱུ་ང་ཚོ་འདི་གི་དྲ་ལམ་གྱི་རྐྱེན་གྱིས་ཏོག་ཙམ་ཅིག་གསལ་བོ་ངས་གོ་མ་སོང་ལ། ཨ་ལས་ལགས་སོ། སྤྱིར་བཏང་ད་ལྟ་བོད་ནང་ལོགས་ནས་ཨ་ནི་ལུགས་ཀྱི་བསྟན་བཅོས་དང་བསླབ་བྱ་དང་འདི་འདྲའི་སྐོར་ལ་བྲིས་ཡག་རྒྱུ་དཔྱད་རྩོམ་58འདུག་ལགས་སོ། ཨ་ནི་དེ་གི་ད་དཔྱད་རྩོམ་ཚང་མ་དཀར་ཆག་དཔྱད་རྩོམ་གྱི་དཀར་ཆག་ཚང་མ་ཕྱོགས་བསྡུས་བྱས་ཡག་རྒྱུ་དེབ་ཆེན་པོ་གཉིས་འདུག་བ། ད་དེ་གི་ནང་ལོགས་ལ་ངས་མཇལ་བ་ཡིན། ཨ་ནི་58འདུག་དེ་ནི་ང་ཚོས་ད་ས་སྐྱ་ལེགས་བཤད་དང་ལེགས་བཤད་འཕྲུལ་གྱི་དྲ་བ་གཉིས་པོའི་ཐོག་ལ་ཨ་ནི་དཔྱད་རྩོམ་33འདུག་ལགས་སོ། ད་ད་ལྟ་58ཀྱི་ནང་ལོགས་ལ་མཐར་དཔྱད་དཔྱད་རྩོམ་བཞི་ཐེབས་སྐོར། ད་དེ་མ་ཡིན་པའི་ལྷག་མ་25དེ་ད་ང་ཚོས་ཕྱི་ནང་ལེགས་བཤད་དང་ལུགས་ཀྱི་བསྟན་བཅོས་དཔེ་མང་པོ་ཡོད་རེད་བ། དེ་ཚོའི་ཐོག་ལ་ཆགས་བསྡད་ཡོད་རེད། ད་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་གི་ཨ་ནི་ད་ལྟ་ད་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཀྱི་ཐོག་ལ་ཡིན་ན་ཨ་ནི་དཔྱད་རྩོམ་གསུམ་འདུག་དེའི་བྲི་མཁན་དེ་ཁོ་རང་མི་གཅིག་རེད་ཤག་མི་གཞན་པ་མང་པོ་ཅིག་བྲིས་མི་འདུག་འགྱུར་མེད་རྡོ་རྗེ་ཟེར་མཁན་དེ་ཁོང་རང་གི་མཐར་དཔྱད་དཔྱད་རྩོམ་དེ་ནི་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཀྱི་ཐོག་ལ་བྲིས་ཤག་ད་ནང་བཞིན་གྱི་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཀྱི་ཁུངས་ག་བ་ལ་གཏུགས་ཡོད་མེད་ཀྱི་ནི་ཡང་རིག་གཞུང་དཔྱད་རྩོམ། ད་རིག་གཞུང་དཔྱད་རྩོམ་ཟེར་ན་ང་ཚོ་དེ་ཚོ་དཔྱད་རྩོམ་ཐུང་འདྲ་བརྩི་དགོས་རེད། རིག་གཞུང་དཔྱད་རྩོམ་དེ་འདྲ་ཆུང་ཆུང་ཐུང་ཐུང་ཅིག་བྲིས་ཤག་ད་དེ་གི་ནང་ལོགས་ལ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ནང་ལོགས་ལ་རྒྱལ་ཁབ་སྐྱོང་ཐབས་དེ་ག་འདྲ་ག་འདྲ་རེད་ཤག་ཟེར་དེ་འདྲའི་གི་ཐོག་དཔྱད་རྩོམ་ཐུང་ཐུང་ཅིག་བྲིས་ཤག་ད་བོད་ད་ད་ལྟ་བར་དུ་ང་ད་ངས་མཇལ་བའི་ནང་ལ་རེད་ད། ད་ལྟ་དེབ་དེ་ཕལ་ཆེར་2019 ཕལ་ཆེར་17 18ད་ངས་དེ་གསལ་བོ་དྲན་མ་སོང་། གོང་དུ་དེ་འདྲའི་སྐབས་ལ་ནི་དཀར་ཆག་ཕྱོགས་བསྡུས་བྱས་བཞག་རྒྱུ་དེབ་དེའི་ནང་ལ་བལྟས་པ་ཡིན་ན་ད་ད་ལྟ་བར་དུ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་ཞིབ་འཇུག་གི་གནས་བབ་དེ་ག་ལ་བོར་ད་དམའ་བོ་འདྲ་བོ་རེད། ཨ་ནི་དེའི་ཐོག་ལ་ད་དུང་སྔོག་ན་ཞིབ་འཇུག་བྱས་ན་ད་མང་པོ་ས་ཆ་སྟོང་པ་མང་པོ་ཞིག་ལྷག་བསྡད་ཡོད་རེད། ང་ཚོས་དཔེར་ན་ཞིབ་འཇུག་གི་དཔྱད་རྩོམ་བྲིས་པའི་སྐབས་ལ་ག་རེ་ཟེར་ན་ཞིབ་འཇུག་གི་སྟོང་ཆ་དགོས་ཡོད་རེད་བ། ལགས་སོ། ད་སྔས་མ་མཁས་པ་ཅིག་བྲིས་ཚར་ན་ད་ང་ལ་དེའི་ཐོག་ལ་གསར་བ་འདྲ་བོ་བཤད་ཀྱི་མེད་ན་ངས་དེའི་ཐོག་ལ་བྲིས་ན་དེ་འགྲིག་གི་མ་རེད། ཡང་ན་དེ་འགྲིག་གི་མ་རེད། ད་དེ་ནས་ག་རེ་ལབ་ན་དེའི་ཐོག་ལ་ཁྱོན་ནས་ཞིབ་འཇུག་བྱས་མེད་པ་དང་སྟོང་ཆ་ཆེན་པོ་ཡོད་པ་ཡིན་ན་ཡང་དེ་ཁོ་ཡར་ཁ་སྐོང་ཡ་དེ་དེ་འདྲའི་ཐོག་ལ་ཡང་ན་སོ་སོ་གསར་གཏོད་ཀྱི་རང་བཞིན་ཅན། ཡང་ན་སྔས་མ་ཅིག་བཤད་བཞག་པ་དེ་ལས་ལྷག་པ་དང་དེ་མ་བཤད་པ་གསར་བ་དེ་འདྲ་བཤད་རྒྱུ་ཡོད་པ་ཡིན་ན་ཁོ་ཞིབ་འཇུག་གི་སྟོང་ཆ་དེ་སྐོང་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་དཔྱད་རྩོམ་དེ་བྲི་ཆོག་གི་ཡོད་རེད་བ། ལགས་སོ། དེ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་མི་ཕམ་རིན་པོ་ཆེ་གི་ཨ་ནི་ད་ལེགས་བཤད་དང་ལུགས་ཀྱི་བསྟན་བཅོས། ད་ངས་མི་ཕམ་ལུགས་བསྟན་ཟེར་ནས་ལབ་གི་ཡོད། མི་ཕམ་ལུགས་བསྟན་ཟེར་ཏེ་ཐ་སྙད་དེ་སྟབས་བདེ་བོ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ང་ཚོ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ས་སྐྱ་མ་རྒྱན་ཟེར་དེང་སང་མི་ཚང་མ་ཐ་སྙད་ཉུང་ཉུང་སྟབས་བདེ་བོ་དགོས་ར། དེ་ཡིན་པ་ཡིན་ཙང་མི་ཕམ་ལུགས་བསྟན་ཟེར་ལབ་ཀྱང་ན་སྟབས་བདེ་བོ་འདྲ་བོ་འདུག་བསམ་སོང་། ད་མི་ཕམ་ལུགས་བསྟན་ཞུ་གི་ཡོད། དེ་ཡིན་པ་ཡིན་ཙང་མི་ཕམ་ལུགས་བསྟན་གྱི་ཞིབ་འཇུག་གི་གནས་བབ་དེ་ད་ལྟའི་ཆ་ལ་ཡིན་ན་ངས་ཤེས་ཚོད་བྱས་ན་ཚད་གཞི་དམའ་བོ་རེད་ཤག་ལགས། ལགས་སོ། དེ་ཡང་དཔེ་གལ་ཆེན་པོ་རེད་ཤག་ང་ཚོ་མཚམས་མཚམས་བོད་ནང་དེ་འདྲ་ལ་དེང་སང་དེ་ག་ཅིག་འཕྲིན་ཕྲན་ཚོགས་པ་དེ་འདྲའི་ནང་ལ་མི་ཕམ་རིན་པོ་ཆེ་མཛད་འཕྲིན་དར་སྤེལ་བྱེད་ཟེར་ཨ་འདྲ་བོ་དེ་འདྲ་ཡོང་གི་འདུག་དེ་མཛད་འཕྲིན་དར་སྤེལ་ཡང་གནང་གི་ཡོད་ས་རེད། ཏན་ཏན་ཡོད་ས་རེད། ཡིན་ནའང་མཚམས་མཚམས་ན་དེང་རབས་ཀྱི་དེ་གི་ཞིབ་འཇུག་གི་ཐབས་ལམ་བརྒྱུད་ནས་འདི་འདྲའི་ཞིབ་འཇུག་དང་ཕྱོགས་གཅིག་ད་དཔེ་ཆ་དེ་ཚོ་གི་ནང་དོན་དེ་ཚོ་ཁོ་རང་སྔ་འགྱུར་རྙིང་མ་རང་གི་ཡིག་ཆ་ཆགས་ཚར་དེ་གི་རྙིང་མ་གཅིག་ཅིག་གནང་འགྲོ་གི་རེད་བ། དེ་ཡིན་ན་ཡང་དེ་མ་ཡིན་པའི་སྤྱིར་བཏང་གི་ས་ཟུར་མང་པོ་ཞིག་ན་མི་ཕམ་རིན་པོ་ཆེ་གི་གསུང་རྩོམ་མང་པོ་ཞིག་གི་ཟུར་རེ་རེ་ནས་ཁྱད་པར་དུ་དེང་སང་གི་དེ་འདྲའི་གི་ཞིབ་འཇུག་གི་ཁྱབ་ཁོངས་དང་དེའི་གི་ཅིག་རིག་གཞུང་དཔྱད་རྩོམ་ཡིན་ན་འདྲ་འདྲ། དེ་འདྲའི་གི་མཐར་ཕྱིན་དཔྱད་རྩོམ་ཡིན་ན་འདྲ་འདྲ། མཚམས་མཚམས་གཞུང་ལུགས་དཀར་ཆག་ཡིན་ན་ཐ་ན་སློབ་ཡོན་དེ་འདྲའི་གི་དམིགས་བསལ་གི་དེ་འདྲའི་གནང་ནས་དེའི་ཐོག་ལ་ཞིབ་འཇུག་བྱེད་ཡ་ལ་སོགས་ལམ་ཁ་བསྐྲུན་ཡ་དེ་འདྲའི་མང་པོ་དགོས་ཀྱི་འདུག་བ། དེའི་ཐོག་ལ་སྤྱིར་བཏང་གི་ཡིན་ན་ཅིག་སྟོང་ཆ་ཡོད་ས་རེད། དེ་ནས་དེ་དང་མཉམ་དུ་ད་ལྟ་ཁྱེད་ཀྱི་གསུང་སྟངས་གཅིག་དེ་ང་དཔེ་དེ་གལ་ཆེན་པོ་མཐོང་སོང་། དེ་ངས་བསྐྱར་ཟློས་ཅིག་བྱས་ན་བསམ་སོང་། གང་ཟེར་ན་ཉེ་ཆར་ང་ཚོ་རོང་ཟོམ་པའི་ཞིབ་འཇུག་གི་སྐོར་ལ་རྣམ་གྲོལ་གླིང་གི་མཁན་པོ་དེང་སང་རོང་ཟོམ་ཞིབ་འཇུག་བྱེད་མཁན་དེ་ཚོ་དང་མཉམ་དུ་བགྲོ་གླེང་བྱས་དུས་ཀྱི་ད་ལྟ་མཁས་དབང་རྡོ་རྗེ་དབང་ཕྱུག་གི་དེ་དང་མཁན་པོ་བཀྲ་ཤིས་རྡོ་རྗེ་ཁོང་རྣམ་པས་དེ་རིགས་གསུང་གི་འདུག་ག་རེ་རེད་ཟེར་ན། དཔེར་ན། རོང་ཟོམ་གྱི་གསུང་འབུམ་དེ་ཞིབ་འཇུག་བྱེད་རྒྱུ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། དགོས་ཀྱི་ཡོད་རེད། ཡིན་ནའང་ཞིབ་འཇུག་བྱེད་མཁན་དེ་གི་དཔེར་ན་ཐེག་ཆེན་ཚུལ་འཇུག་ལྟ་བུ་ཡིན་ན་མཁན་པོ་བཀྲ་ཤིས་རྡོ་རྗེ་གིས་ཁ་ཉིན་ཞིབ་འཇུག་བྱས་ནས་འབུམ་རམས་པའི་དཔྱད་རྩོམ་བྲིས་ཡོད་རེད། དེ་ཆ་ཚང་མཐོང་བའི་ཐོག་ནས། རྟོགས་པའི་ཐོག་ནས། ཤེས་པའི་ཐོག་ནས། དེའི་ནང་ནས་ད་ལྷག་ཆད་ནོར་གསུམ་མ་འདུས་པའམ་ག་རེ་ཡོད་པ་དེ་སྔོག་དགོས་ཀྱི་ཡོད་རེད་མ་གཏོགས། ཡང་ཟུར་ཞིག་ནས་དེ་བྱས་དེ་བྱས་དེ་འདྲ་བྱས་ན་དེ་ཁོ་རང་དེང་སང་གི་ཞིབ་འཇུག་གི་དཔྱད་རྩོམ་གྱི་ཚད་གཞི་དང་ནི་དེ་གི་སྒྲིག་འགལ་འདྲ་བོ་ཟེར་ན་འདྲ་འདྲ་ཚད་གཞི་ལོངས་གི་ཡོད་མ་རེད་གསུངས་འདུག་བ། མ་གཞི་ང་ཚོ་འཇིག་རྟེན་གྱི་བསམ་བློ་བཏང་སྟངས་ཡིན་ན་ད་དེ་བསྡུར་སྐྱོན་ཅིག་དང་ནི་ཅིག་དེ་འདྲ་ཞིག་རེད་བ། འདི་འདྲ་ཡིན་དུས་དངོས་གནས་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཅིག་སྟོང་ཆ་ཞིག་དེ་ཁྱེད་ཚིག་དེ་དཔེ་ཡག་པོ་གསུངས་སོང་བསམ་སོང་། དེ་ཞིབ་འཇུག་གི་སྟོང་ཆ་དེ་བཙལ་ནས་ཨ་ནི་དེ་ནས་ཚུར་སོ་སོ་གི་ཅིག་ད་ཁུངས་ཅིག་བཙལ་བ་ཡིན་ནའང་འདྲ། ད་ནི་མི་གཞན་གྱིས་དོ་སྣང་མ་བྱུང་བའམ་བྱུང་ཡང་དེ་ལ་དེ་མཐའ་མ་ཆོད་པའམ་མཐའ་བཅད་པའི་བཅར་འདྲི་ཞིག་མ་སོན་མ་མཐོང་བ་ཡིན་ན་དེ་ནི་ང་ཚོ་དེ་ལ་འཇུག་དགོས་ཡོད་ཀྱི། དེ་སྤྱིར་བཏང་གི་ཁྱེད་ཡིན་ན་ཡང་ད་དེ་གི་དེ་དཔྱད་རྩོམ་བྲིས་དེ་འདྲ་ཡོང་དུས་ཁྱེད་ད་ལྟ་གསུང་ཚུལ་དེ་དཔེ་ཡང་ང་ཚོ་གི་གསན་མཁན་ཚོ་ལ་ཡང་ཕན་ཐོགས་ཡོད་པ་ཞིག་རེད་བསམ་ནས་ང་རང་གི་དེ་ལ་ཡང་ཐུགས་གཅིག་རྒྱག་རྒྱུ་མཚན་དེ་དེ་རེད། ང་ཚོ་ཁ་བརྡ་རེད་བ། འོ་དེ་རེད། ལགས་སོ། ངས་དེའི་མཇུག་ཏུ་ད་ངའི་དྲི་བ་དེ་ག་རེ་ཟེར་ན། དེ་ནི་ད་ཁྱེད་ཀྱི་སྤྱིར་བཏང་གི་ནང་དོན་ལ་དོ་སྣང་ཆེ་བ་གནང་གི་ཡོད་རེད། ཡིན་ནའང་ཁྱེད་རྩོམ་རིག་གི་ད་དེ་གི་སློབ་ཚན་གི་ངོ་བོའི་ཐོག་ནས་རྩོམ་ཡིག་དེ་བྲིས་ཡོང་དུས་གི་དེ་ནས་བརྗོད་བྱ་སྟོན་པའི་ཐབས་རྩལ་ཟེར་ན་འདྲ། ད་ངས་དེ་ན་མཚོན་ཐབས་ཟེར་ན་འགྲིག་ས་རེད། དེ་ལྟ་བུའི་གི་ཅིག་མཚོན་ཐབས་དེ་ཁོ་སྒྱུ་རྩལ་ཅིག་ཡོད་རེད། མཚོན་བྱ་དེ་མཚོན་ཐབས་ཀྱི་སྒྱུ་རྩལ་གྱི་ངོས་ནས་གཙོ་བོ་དེ་ཡང་ཅིག་རྩོམ་ཡིག་གི་ཁ་ཕྱོགས་དེ་འགྲོ་དགོས་ཀྱི་ཡོད་དུས། དེ་ཁྱེད་ཀྱི་དགོངས་ན་དེ་གི་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཀྱི་ད་བརྗོད་བྱ་སྟོན་སྟངས་ཀྱི་ཐབས་རྩལ་གྱི་ཚད་གཞི་དེ་ག་འདྲ་ཞིག་རེད། རེད་བ། དེ་ལ་ཐུན་མོང་མ་ཡིན་པའི་ཅིག་ཡང་ཅིག་འོ་ད་དེ་གཙོ་བོ་དེ་རེད། དེ་ཅིག་གསུངས་རོགས། ལགས་སོ། ད་ངེད་ཀྱི་དཔྱད་རྩོམ་གྱི་ནང་ལོགས་ལ་ད་ས་བཅད་བཞི་ཅིག་ཡོད་རེད་བ། ལགས་སོ། དེའི་ནང་ལོགས་ནས་ས་བཅད་གཉིས་དེ། གཅིག་དེ་ལུགས་བསྟན་གཞན་དང་ཐུན་མོང་བའི་ཐབས་རྩལ་ཟེར་གཅིག་དང་། གཅིག་དེ་ནི་ལུགས་བསྟན་གཉིས་ཀྱི་ཐུན་མོང་མ་ཡིན་པའི་ཐབས་རྩལ་ཟེར་དེ་འདྲའི་གི་ས་བཅད་གཉིས་ཡོད་རེད། ད་དེ་གི་ནང་ལོགས་ནས་ལུགས་བསྟན་གཞན་དང་ཐུན་མོང་བའི་ཐབས་རྩལ་དེ། ང་ཚོས་དཔེའི་སྒོ་ནས་དོན་མཚོན་པར་བྱེད་པ་ཅིག་ཡོད་རེད་བ། ལགས་སོ། དཔེའི་སྒོ་ནས་དོན་མཚོན་པར་བྱེད་པ་ཅིག་ཡོད་པ་ཡིན་ཙང་། ད་དེ་དཔེར་ན་འཇམ་མགོན་མི་ག་རེ་ཟེར་འདི་ས་སྐྱ་པཎ་ཆེན་ནས་བྱས་ནས་ད་ཕལ་ཆེར་དུས་ད་ལྟ་གི་བར་དུ་ཡིན་པ་ཡིན་ན། ད་ཕལ་ཆེར་ང་ཚོའི་ལུགས་ཀྱི་བསྟན་བཅོས་མང་པོ་ཞེ་པོ་ཅིག་ནང་ལོགས་ལ་ད་དཔེའི་ལམ་ནས་ནི་དོན་མཚོན་པར་བྱེད་པ་དེ་ད་ཐུན་མོང་གི་ཁྱད་ཆོས་ཆགས་ཡོད་རེད། ད་དཔེར་ན། ལགས་སོ། ད་ད་ག་ནང་བཞིན་གྱི་ཨ་ནི་ད་ངའི་དང་པོ་འདི་འདྲ་རེད། ག་རེ་ལབ་ན་ངས་མི་ཕམ་རིན་པོ་ཆེ་གི་ད་ལྟ་དེ་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཕལ་ཆེར་རབ་དབྱེ་གཉིས་པ་ནས་གསུམ་པ་ནས་གཅིག་ནང་ངས་ཞིབ་ཚགས་པོ་ཞེ་པོ་ཅིག་བལྟས་ཀྱི་དེ་གཅིག་བྱས་ཡིན་པ། ད་དེ་མི་ཕམ་རིན་པོ་ཆེ་གི་གསུང་རྩོམ་དེ་གི་ནང་ལོགས་ལ་ང་ཚོ་བོད་རང་གི་དཔེ་བསྟན་བཅོས་ད་ག་རེ་ལབ་དགོས་རེད་ཅིག་ད་རྩོམ་ཚུལ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ད་དེ་ནང་རྙེད་ཀྱི་ཡོད་ས་རེད་བསམ། ང་དེ་དོ་སྣང་ཅིག་སླེབས་སོང་བ། ཡིན་པ་ཡིན་ན་ཕྱིས་སུ་ཡང་ལུགས་ཀྱི་བསྟན་བཅོས་ད་ལེགས་བཤད་དེ་ཚོ་གཞན་པ་དེ་ཚོ་མཇལ་ནས་ཚང་མ་ཕར་ཚུར་བསྡུར་ཡོང་དུས་ཙམ་པ་ལ་དེ་དམིགས་བསལ་གྱི་ནི་ག་རེ་ཟེར་ན་མི་ཕམ་རིན་པོ་ཆེའི་ཁྱད་ཆོས་དེ་འདྲ་གི་ཆགས་ཀྱི་མི་འདུག་ཨ་ནི་ག་རེ་ཟེར་ན་དཔེ་མཚོན་དུ་བཞག་སྟངས་ད་ཅིག་བོད་རང་གི་ད་ཅིག་ས་ཆ་དང་ཁོར་ཡུག་དང་དེ་འདྲའི་གི་རྣམ་པ་བཞག་ཡ་ད་ལྷག་པར་དུ་དཔེར་ན་ངས་དེ་ད་ལྟ་ང་ཚོ་ད་ལེགས་བཤད་ཀྱི་ནང་ལོགས་ནས་ཅིག་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་མཐོང་སོང་ཟེར་ན། དཔེར་ན་དགའ་ལྡན་ལེགས་བཤད་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་ཡང་དཔེ་མང་པོ་ཅིག་ང་ཚོ་བོད་ཀྱི་བཙན་པོ་སྔ་མ་དེ་ཚོ་ལ་བཞག་ཡ་ཅིག་ཡོད་ར། ད་དཔེར་ན་སྲོང་བཙན་སྒམ་པོ་ཟེར་ཡ་འདྲ་བོ། ད་གང་ལྟར་ང་ཚོ་བོད་ཀྱི་བཙན་པོ་སྔ་མ་དངོས་གནས་ད་བོད་གངས་ཅན་གྱི་ལྗོངས་ལ་བཀའ་དྲིན་ཆེན་པོ། དེ་རིང་ཁ་སང་ང་ཚོ་བོད་ཁ་བ་གངས་ཅན་པ་ཟེར་ནས་ཅིག་ང་ཚོ་སྤོབས་པ་ད་ཅིག་སོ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 ་ཅིག་ཡིན་བསམ་ནས་ཡང་མགོ་ཡ་བཀྱག་བཀྱག་བྱེད་ཆོག་ཡ་དངོས་གནས་ཁོ་ད་ཅིག་བཀའ་དྲིན་ཆེན་གྱི་བདག་ཉིད་དེ་ཚོ་ཨ་ནི་དཔེ་མཚོན་མང་པོ་བཞག་འདུག་བ། དེ་དཔེ་ཧ་ལས་པའི་ཡག་པོ་ཞེ་པོ་ཅིག་མཐོང་སོང་། ད་གང་ལྟར་དེ་འདྲའི་གི་དཔེ་མཚོན་བཞག་ཡ་དེ་ཚོ་དེའི་བཟོ་འདྲ་དེ་ཚོ་ཡིན་པ་ཡིན་ན་ད་ཐུན་མོང་མ་ཡིན་པ་འདྲ། ད་ག་རེ་ཟེར་ན་འདི་ཐུན་མོང་བ་འདྲ་ཅིག་ཆགས་བསྡད་ཡོད། ད་ལུགས་བསྟན་ཚང་མ་ལ་ཡོད་བསྡད་པ་འདྲ་ཅིག་རེད་བ། ལགས་སོ། ད་དེ་ནས་ད་ལྟ་མི་ཕམ་རིན་པོ་ཆེ་གི་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཀྱི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཤག་ཟེར་ན། ད་ལེགས་བཤད་དེ་རིང་པོ་ཞེ་པོ་ཅིག་ཡོད་པ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རེད་ཤག་ད་ལེགས་བཤད་དེ་གི་ནང་ལོགས་ལ་ཨ་ནི་ག་རེ་ཟེར། ལེགས་བཤད་མ་རེད་དགོངས་དག་ད་ལུགས་ཀྱི་བསྟན་བཅོས་དེ་གི་ནང་ལོགས་ལ་ཨ་ནི་རིང་པོ་ཞེ་པོ་ཅིག་ཡོད་པ་དེ་གཅིག་བྱས། ད་གཉིས་པ་དེ་ཡིན་པ་ཡིན་ན། དེ་གི་ནང་ལོགས་ལ་དཔེར་ན་མདོ། ང་ཚོས་ད་སྟོན་པ་གསུངས་པའི་དེ་འདྲའི་ག་རེ་ཟེར། ང་ཚོའི་ཆབ་སྲིད་སྐྱོང་སྟངས་དང་དེ་འདྲའི་ཨ་ནི་མདོ་དེ་འདྲའི་འདུག་བ། མདོ་ཡོད་པ་ཡིན་ཙང་མདོ་དེ་ཚོ་མདོ་ཚན་པ་གསུམ་ཙམ་ཅིག་པའི་ཚིགས་བཅད་རང་གི་ཐོག་ནས་ཕར་ཨ་ནི་ཁོང་གིས་གསུངས་ཡོད་རེད། ད་དེ་གི་ནང་ལོགས་ནས་ས་བཅད་རིང་ཤོས་གཅིག་དེ་དེ་ཆགས་བསྡད་ཡོད་རེད། ག་རེ་ན་སྤྱིར་བཏང་མདོ་ཚན་པ་གསུམ་ཡོད། གསུམ་གསུངས་ཡོད་རེད། གསུམ་ཀ་ཨ་ནི་རབ་དབྱེ་ལོགས་ཀ་ལོགས་ཀ་བྱས་ནས་བཞག་ཡོད་རེད། དེ་ཡིན་པ་ཡིན་ཙང་ཚན་པ་གཅིག་དེ་ད་བསྟན་བཅོས་ཧྲིལ་བོ་དེ་གི་ནང་ལོགས་ནས་རབ་དབྱེ་རིང་ཤོས་དེ་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ ད་ང་ཚོའི་མདོ་དེ་ཚོ་མང་ཆེ་བ་ཡིན་ན་ཨ་ནི་ད་ཚིག་ལྷུག་དང་ཅིག་ཡང་ཚིགས་བཅད་དང་སྤེལ་མ་དང་ཅིག་དེ་འདྲའི་མང་ཆེ་བ་འགྲོ་གི་ཡོད་རེད། ད་དམ་པ་ད་ལྟ་འདི་ཡིན་པ་ཡིན་ན་ཁོ་བསྡུས་ཚིག་དང་དགུ་ཚིག་དང་དེ་འདྲའི་ནང་ལོགས་ལ་ཕར་མདོ་ཚིག་ཁོ་རང་མ་ཚིགས་བཅད་ལ་དྲངས་བྱས་ནས་བྲིས་ཡ་དེ་ཡང་ཁོང་གི་ད་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཏན་ཏན་རེད་ཤག་ད་ག་ནང་བཞིན་གྱི་ཡང་ཐུན་མོང་མ་ཡིན་པའི་ཐབས་ཚུལ་ཅིག་ག་རེ་འདུག་ལབ་ན། ད་རབ་དབྱེ་དང་པོ་ཁ་ཤས་ཅིག་ལ་ཡོད་མ་རེད། ངས་ད་ལྟ་གྲངས་ཀ་དེ་ཏག་ཏག་ཅིག་དྲན་མ་སོང་། ཡིན་པ་ཡིན་ནའང་རབ་དབྱེ་འོག་མང་ཆེ་བ་ཅིག་ལ་མཇུག་དེ་ལ་ད་དེ་ཡོད་རེད། ཡིན་ན་ང་ཚོ་ཡིན་ན་ད་སྔས་མ་བསྟན་བཅོས་དེ་ཚོའི་ནང་ལོགས་ལ་ད་བར་སྐབས་ཀྱི་ཚིགས་སུ་བཅད་པ་ཟེར་ན་རེད། ངལ་གསོའི་ཚིག་ཟེར་ན་རེད། དེ་འདྲ་ཅིག་ལབ་གི་ཡོད་རེད་བ། ཨ་ལ། བསྡུ་བའི་ཚིགས་སུ་བཅད་པ་ཡང་ལབ་གི་འདུག་བ་ཁ་ཤས། ལགས་སོ། དེ་འདྲའི་གི་བར་སྐབས་ཀྱི་ད་བར་སྐབས་ཚིགས་བཅད་རང་ལབ་རྒྱུ་ཡོད་ན་མེད་ན་ཧ་མ་སོང་། ད་གང་ལྟར་ང་ཚོ་སྔོན་མ་ཡིན་ན་དེའི་བཟོ་འདྲ་ཅིག་དེ་འདྲའི་དཔེར་ན། ཁོང་གི་རབ་དབྱེ་གཅིག་གི་ནང་ལོགས་ལ་ད་དཔེར་ན་གྲོས་མོལ་བྱེད་ཡག་གི་རབ་དབྱེ་དེ་ཚོ་སྐབས་ལ་ཡིན་པ་ཡིན་ན་ད་ཁོང་གི་གོང་ལ་གྲོས་མོལ་བྱེད་སྟངས་མང་པོ་ཅིག་གསུངས་བྱས། དེ་ནས་མཐའ་མ་དེ་ལ་ད་གྲོས་མོལ་བྱས་ན་ཅིག་ཕན་ཐོགས་འདི་འདྲ་ཅིག་ཡོད་ན་དགེ་མཚན་འདི་འདྲ་ཅིག་ཡོད་པ། མ་བྱས་ན་ཡང་སྐྱོན་འདི་འདྲ་ཅིག་ཡོད་པ་དེ་ཚོ་ཡང་ཁོ་སྙན་ངག་རང་གི་རྣམ་པ་གི་ཐོག་ནས་ཡང་ཤོ་ལོ་ཀ་ཁ་ཤས་ལ་གསུམ་བཞི་འདྲ་བོ་ཁ་ཤས་ལ་དྲུག་བདུན་འདྲ་བོ་ཨ་ནི་ཡང་དེ་འདྲས་གསུངས་བཞག་པ་དེ་འདྲ་ཅིག་འདུག་དེ་ཡིན་པ་ཡིན་ན་ཡང་ཅིག་ཐུན་མོང་མ་ཡིན་པའི་ཡང་ཁོང་རང་གི་རྩོམ་ཚུལ་ཅིག་རེད་ཤག་དེ་ནས། ད་ལྟ་དེ། ལུགས་ཀྱི་བསྟན་བཅོས་ལྷ་དང་དཔལ་འདུས་པའི་ནོར་བུ་གི་ནང་ལོགས་ལ་ཡིན་ན། ད་ང་ཚོ་ཅིག་ཡ་རབས་དང་བཟང་སྤྱོད་དང་ཅིག་མི་ཅིག་ཡོད་རེད་བ། དེ་ཚོ་ཡིན་པ་ཡིན་ན་ཡང་ཁོ་སྡོང་འགྲེམས་ཀྱི་རྣམ་པ་གི་ཐོག་ནས། སྡོང་འགྲེམས་ལ་དཔེར་ན་རྩ་བ་ག་རེ་ཟེར་འདི་དཔེར་ན་ས་བོན་དང་ཅིག་ཨ་ནི་སྡོང་པོ་དང་དེ་ནས་ཡལ་ག་དང་ལོ་མ་དང་འབྲས་བུ་དང་དེ་ཚོ་དཔེར་ན་ཨ་ནི་ང་ཚོ་ཅིག་མིའི་འདོད་ཆུང་ཆོག་ཤེས་དང་ཅིག་ཡོད་རེད་ད། བཟང་སྤྱོད་དང་ཅིག་དེ་འདྲའི་ཐོག་ལ་མི་དེ་འདྲའི་ཐོག་ལ་ཕར་སྦྱར་གྱི་ཡང་གསུང་ཡ། ད་ག་ནང་བཞིན་ཡང་དེའི་ནང་ལ་ཡང་མི་འདྲ་བ་ཅིག་ག་རེ་འདུག་ལབ་ན། ཨ་ནི་དཔེར་ན་ང་ཚོ་གི་ལུས་ལྷ་ཁྲག་ལྷ་སྲོག་ལྷ་ཟེར་ཡ་འདྲ་བ་ཅིག་ང་ཚོས་ཨ་ནི་ག་རེ་ཟེར་ད་དེ་འདྲ་ཡོད་ར། འོ་དེ་ཚོ་ཡང་ག་རེ་ལབ་ན། སྤྱིར་བཏང་ཁོ་ཕྱོགས་གཅིག་ནས་ག་རེ་ལབ་དགོས་ར་ཅིག་ལྷ་དང་སྲུང་མ་དང་དེ་འདྲའི་ཐ་སྙད་ཀྱི་རྣམ་པ་ཡིན་པ་གང་ཞིག་ལ་དེ་ཡོང་བ་ལ་ད་ག་རེ་ལབ་དགོས་ར་མི་སོ་སོ་གི་ད་ཅིག་ཡ་རབས་བཟང་སྤྱོད་དང་ཀུན་སྤྱོད་ཡག་པོ་འཁུར་མ་འཁུར་དེའི་ནང་ནས་ཁྱད་མཚར་ཅིག་ག་རེ་འདུག་ལབ་ན། དཔེར་ན་མི་དེ་ལ་དཔའ་བློ་ཁོག་ཡོད་པ། མི་དེ་དངོས་གནས་དྲང་གནས་བློ་ཐུབ་ཡིད་ཆེས་བྱེད་ཆོག་ས་གི་མི་དཔེ་བརྟན་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ནི་ཅིག་ལུས་ལྷ་ཁྲག་ལྷ་དང་ཅིག་སྲོག་ལྷ་དང་དེ་ཚོ་ཞུ་འཁོར་རེ་སོང་ཡ་ཅིག་ཡོད་ར། ད་གང་ལྟར་དེ་ག་རེ་ལབ་ན་ངས་གི་གཙོ་བོ་དེ་ག་རེ་ལབ་ན་གང་ལྟར་དེའི་ནང་ལོགས་ལ་གདོད་མའི་གི་ཆོས་ལུགས་ཀྱི་ཉམས་ལྔ་པ་ཟེར། ངས་གདོད་མའི་ཆོས་ལུགས་ཀྱི་ཉམས་ཟེར་ནས་དེ་འདྲ་ཅིག་བྲིས་ཡོད་པ་དེ་ཡིན་པ་ཡིན་ཙང་ད་དེ་ཚོ་ཡིན་པ་ཡིན་ན། ད་དུང་དེ་ཡི་ཚིག་མ་རེད། དེ་ཡིན་པ་ཡིན་ད་བསྡུས་བསྡུས་ཞུས་པ་ཡིན་ན་གང་ལྟར་དེ་ཚོའི་གྲས་དེ་ཡང་ཅིག་ལུགས་བསྟན་གཉིས་ཀྱི་ཐུན་མོང་མ་ཡིན་པའི་ནི་ཐབས་ཚུལ་དེ་འདྲ་ཆགས་ཏེ་ཤག་ལ། ལགས་སོ། ད་ལྟ་ཁྱེད་ཀྱིས་གསུངས་པ་དེ་རེད། དེའི་ནང་ནས་དཔེར་ན་སྡོང་འགྲེམས་ཟེར་བ་དེ་ཐ་སྙད་དེ་ཡང་དཔེ་གལ་ཆེན་པོ་ཞིག་ཡིན་ཟེར། ང་ཚོ་མཚམས་མཚམས་མ་བོད་ཀྱི་སྲོལ་རྒྱུན་ལ་ས་སྐྱེས་རྡོ་སྐྱེས་ཀྱི་ཚུལ་དུ་གྲུབ་རང་གྲུབ་སུ་ཡོད་པའི་ཐ་སྙད་མང་པོ་ཞིག་ལ། མཚམས་མཚམས་ཅིག་ལ་ང་ཚོ་རང་ཡིན་ན་རྩོམ་འདྲ་བྲིས་དུས་དོ་སྣང་སླེབས་ཡོང་དུས། ཨོ་འདིའི་ཐ་སྙད་འདི་དཔེ་རིན་ཐང་ཅན་ཞིག་རེད་ཨང་བསམ་ཡ་འགྲོ། སྐད་ཡིག་གཞན་པ་གི་ཚབ་ཡང་མཚོན་ཐུབ་ཀྱི་མེད་འདྲ་བོ་ཅིག་གཞན་པ་གི་སྐད་ཡིག་གཞན་པ་གི་སྟེང་གི་ཐ་སྙད་ཁ་ཤས་ང་ཚོ་ཚུར་བསྒྱུར་དགོས་ན་མགོ་ན་དགོས་ཡ་ནང་བཞིན། དམིགས་བསལ་ཞེ་པོ་ཞིག་ཡོད་པ་ནང་བཞིན་ང་ཚོ་ལའང་ཕར་དེ་འདྲའི་སྐད་དུ་རྡོ་ཡིན་ན་ཁོ་རང་དེ་ཐོ་ཐུག་ཡ་དེ་འདྲ་ཡོད་ཡ་ཅིག་རེད་ཤག་སྡོང་འགྲེམས་ཟེར་བ་དེ་ཡང་དངོས་གནས་དེ་རང་ཞིག་རེད་ཤག་སྡོང་པོ་གི་ཚུལ་དུ་ད་ལྟ་ཁྱེད་གསུངས་དེ་ལུགས་ཀྱི་བསྟན་བཅོས་ཀྱི་ནང་ན་ཡང་དེ་གི་ད། འཇིག་རྟེན་ཡ་རབས་སྤྱོད་པ་གི་ཅིག་རྩ་བ་བློ་དང་སྲུང་ཐུབ་ཡིན། སྡོང་པོ་ཁྲེལ་དང་བག་ཡོད་ཡིན། ཡལ་ག་དྲང་དང་དམ་བཅའ་བཙན། ལོ་མ་ཤེས་བཞིན་གཞན་ཕན་བརྩོན། མེ་ཏོག་དད་དང་གཏོང་ཕོད་དེ། འབྲས་བུ་བདེ་དང་གྲགས་པར་སྨིན་ཟེར་ནས། བྱས་ཙང་གི་དེ་འདྲའི་ཡི་གི་དོན་ཚན་ཅིག་གི་རྩ་བ་ཡལ་ག་སྡོང་བ་ལོ་མ་འབྲས་བུའི་བར་གི་ལ་རེ་རེ་ལ་གཉིས་པ་གཉིས་པ་ཟེར་དེ་ནི་འདི་འདྲ་བྱས་ནས་གསུངས་ཡོད་རེད་བ། ད་དེ་ཚོ་རིགས་དེ་ཏན་ཏན་དེ་མི་འདྲ་བའི་ཁྱད་པར་ཡིན་ས་རེད། ཁྱད་པར་དུ་ཁོང་གིས་དེ་ནི་མདོ་གི་དེ་འདྲའི་བཤད་སྦྱར་གྱི་ཚུལ་ཟེར་ན་འདྲ་འདྲ་དེ་འདྲའི་མང་པོ་ཞིག་དེ་ཡང་སར་ཚིགས་བཅད་ཀྱི་ལམ་ནས་དཀྱུས་སུ་མར་བཀོད་ནས། དེ་ཡང་ཅིག་ཡང་ཧོབ་སྟེ་མདོ་གི་ལུང་འདྲེན་ཅིག་པར་བཅུག་པ་མ་ཡིན་པར། ཚིགས་བཅད་རང་གི་དགུ་ཚིགས་བདུན་ཚིགས་ཀྱི་ཐོག་ནས་ནི་རྩོམ་ལུས་ཀྱི་འགྲོས་དེ་གོང་འོག་བར་དུ་འགལ་བ་གང་ཡང་མེད་པའི་ཐོག་ནས་དཔེ་ཡག་པོ་ཞིག་མཚམས་སྦྱར་ནས། དེའི་ནང་ལ་ཆུ་ལ་ཆུ་བཞག་གི་ཚུལ་དུ་སྤྲད་ཡོད་པ་ཞིག་ཡོད་རེད་བ་ལ། ལགས་སོ་རེད། ལགས་སོ་རེད། ད་ལྟ་རྩོམ་ལུས་རིང་པོ་ཟེར་བ་དེ་ཡང་ད་རྩོམ་ལུས་རྒྱ་ཆེན་པོ་ཆེ་ཤོས་ཡིན་དུས། ད་ལྟ་གོང་ལ་ཞིབ་འཇུག་པ་གཞན་པ་གིས་གསུང་གི་ཡོད་རེད། ད་འདྲ་ཡིན་དུས་ད་དེ་ཚོའི་རིགས་དེ་དེ་ཁོ་རང་གི་བརྗོད་བྱ་དེ་གཏན་ལ་འབེབས་པར་བྱེད་པའི་དེ་གི་གཞི་རྩའི་གི་དེ་གི་ཆ་རྐྱེན་གལ་ཆེ་ཤོས་དེ་ཚོ་ཡིན་ས་རེད། དེ་འདྲ་ཡིན་དུས་ད་ཁྱེད་ཀྱི་དེ་ནི་རེད། དེའི་མཇུག་ཏུ་ད་ངའི་དྲི་བ་དེ། ཁྱེད་ཀྱི་ད་ལྟ་ད་དཔྱད་རྩོམ་འདི་དག་ངའི་ལུགས་ཀྱི་བསྟན་བཅོས་དང་དེ་འདྲའི་ཐུན་མོང་པ་དང་ལུགས་ཀྱི་བསྟན་བཅོས་འདི་གཉིས་ཀ་གི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་མཚོན་ཐབས་ཟེར་བ་ཞིག་ཡོད་པ་དེ་ད་ཕལ་ཆེར་ལན་དེ་གོང་དུ་སོང་བ་དེ་ག་རང་ཡིན། ངས་དེའི་སྐོར་ལ་དྲི་བ་དེ་ད་ཡང་བསྐྱར་ཁ་སྣོན་གནང་དགོས་ཀྱི་ཡོད་ན་ཁྱེད་ཀྱིས་གསུང་རོགས། རྩ་བའི་ཆ་ནས་ཕལ་ཆེར་ཁོང་གི་དྲིས་ལན་གྱི་ནང་ལ་ཕལ་ཆེར་ཅིག་འགྲོ་སོང་བསམ་པ་དེ་འདྲ་རེད། དེ་འདྲ་ཡིན་དུས་ངས་འདིའི་མཇུག་ལ་དེ་ནི་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་ལུགས་ཀྱི་བསྟན་བཅོས་འདིའི་ནང་ལ་ཟེར་བ། ད་དེ་ཡང་ལགས་སོ། ངེས་པར་དུ་བསམ་བློ་གཏང་དགོས་འདུག་དེང་རབས་ཀྱི་རིན་ཐང་གི་ལྟ་བའམ་ཡོངས་ཁྱབ་རིན་ཐང་གི་ངོས་ནས་བེད་སྤྱོད་ཀྱི་ཚད་གཞི་ག་འདྲ་ཞིག་ཐོབ་ཀྱི་འདུག་ཟེར་བ་དེ། དཔེར་ན་ད་ང་ཚོ་གི་ཡིན་ན་དེང་སང་ཀུ་ཤུ་གི་ཁ་པར་སླེབས་ཚར་དུས་རྡོ་མོ་བེར་ལ་བེད་སྤྱོད་ཡོད་མ་རེད་ཟེར་ཞིག་ཡོད་རེད་བ། བེད་སྤྱོད་ཚད་གཞི་དེ་རེད་ད། ལགས་སོ་རེད། དེ་འདྲ་ཡིན་དུས་མཚམས་མཚམས་ལ་མི་ཕམ་གི་རྒྱལ་པོ་ལུགས་ཀྱི་གཏམ་རྒྱུད་ཀྱི་ནང་ན་མི་ངན་པ་དང་ནག་མོ་དང་ང་འདྲ་དེ་ཚོ་འདྲ་མོ་བལྟས་ད་གདོང་ན་འགྲིག་གི་རེད་ཟེར་དེ་གི་ཟེར་དེ་འདྲའི་ཚིག་ཡོད་དྲན་གྱི་འདུག་ངས་ད་དྲང་པོ་བཤད་དགོས་རེད་བ། རེད་རེད། དེང་སང་ང་ཚོ་ཡོངས་ཁྱབ་ཀྱི་ཡིན་ན་ཨོ་ད་བུ་མོ་ལ་ཏོག་ཙམ་ཏོག་ཙམ་གདོང་ན་ཟེར་ཡ་དེ་འགྲོ་གི་མ་རེད། ད་མི་འགྲོ་བའི་དུས་ཚོད་སླེབས་ཚར་རེད། ཡིན་ན་བུ་གུ་ལ་ཏོག་ཙམ་གདོང་ན་ཟེར་ཡ་དེ་ད་རུང་ཁ་ཤས་ཀྱིས་དང་ལེན་བྱེད་ཀྱི་ཡོད་རེད། ཁ་ཤས་ཁྱོན་ནས་དང་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ས་མཚམས་དེ་འདྲ་ཅིག་རེད། ཡིན་ན་ཡང་ངོས་གཞན་ཞིག་ནས་དཔེར་ན་མི་ཕམ་རིན་པོ་ཆེ་གི་ཁྱོད་རང་རྒྱལ་པོ་གཅིག་ཡིན་པའི་ངོས་ནས་ཁྱོད་རང་གི་གཤམ་འོག་ཏུ་ཆོས་བརྒྱུད་ད་ཡིན་ད་ཡིན་ཆོས་ལུགས་ག་ཚོད་ཅིག་ཡོད་ན་དེ་ལ་དབྱེ་འབྱེད་ཁྱོན་ནས་བྱེད་ཡ་ཡོད་མ་རེད་ད་གསུངས་པ་དེ་དཔེ་གསལ་པོ་གསུངས་འདུག་བ། ཁྱེད་ཀྱིས་དྲངས་འདུག་བ། དེ་བཤད་ཚུལ་ན། ལགས་རེད། དེ་ང་སྔ་མོ་ཡིན་ན་ཨོ་ད་འདི་ནི་རྒྱལ་པོ་ལ་ཡོད་དགོས་པའི་ཁོ་དཀྱེལ་ཡངས་ཀྱི་བསམ་བློ་ཟེར་ན་འདྲ། དངོས་གནས་ཀྱི་དེ་གི་གནམ་འོག་གི་དེ་གི་དེ་མ་ནང་བཞིན་ཡིན་དགོས་ན་འདྲ། བུ་ནང་བཞིན་ཡིན་དགོས་ན་འདྲ། ད་དེ་ལ་མཚོན་སྟངས་འདྲ་མི་འདྲ་ཡོད་རེད། དེ་དགོས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ད་མི་ཕམ་རིན་པོ་ཆེ་གི་གསུང་གི་ནང་ན་ད་ལྟའི་ཆ་ལ་ཡང་ང་ཚོ་གི་རང་ཚིག་བེད་སྤྱོད་བཏང་སྟངས་དང་དཔེ་ཡིན་འཇོག་སྟངས་དང་ཅིག་བསམ་བློ་གི་རྒྱབ་ལྗོངས་ཁ་ཤས་ཆོས་ལུགས་དང་འབྲེལ་ཆེ་བ་དང་སྲོལ་རྒྱུན་གྱི་བསམ་བློ་ཡོད་ཀྱི་རེད་མ་གཏོགས་ཁོ་རང་གི་ལྟ་གྲུབ་ཀྱི་ངོས་ནས་ཟེར་དགོས་རེད་བ། ཐབས་ལམ་ཁོ་རང་གི་ངོས་ནས་ཤུགས་ཤིན་དེ་རང་དེ་གི་ཐུམ་འདྲ་བོ་དེ་ག་རེ་ཡིན་མིན་ལ་མ་ལྟོས་པར་ད་ལྟ་ཡང་ཏག་ཏག་བེད་སྤྱོད་སྤྱིར་བཏང་བེད་སྤྱོད་ཡོད་ངེས་ཅན་རེད། ཡིན་ན་ཡང་དེའི་ནང་ནས་དམིགས་བསལ་གྱི་དེང་སང་གི་ཡོངས་ཁྱབ་ཀྱི་རིན་ཐང་ད་ཚང་མས་ངོས་ལེན་ཡོད་པའི་བསམ་བློ་གཏོང་སྟངས་དང་ལྟ་སྟངས་ཅིག་ཡོད་རེད་བ། དེ་དང་བསྒྲིགས་ནས་ཡིན་ན་ཨོ་འདི་ངོས་ནས་ཡང་དེ་འདྲའི་གི་སྔོན་ཐོན་སོང་ཤག་བསམ་ཡ་འདྲ་བོ། དཔེར་ན་གྲོས་ཚོགས་ཟེར་བའི་ཐ་སྙད་དེ་ཕལ་ཆེར་མི་ཕམ་རིན་པོ་ཆེ་གི་ལུགས་ཀྱི་གཏམ་རྒྱུད་ནང་འདུག་བསམ་སོང་། གྲོས་ཚོགས་རང་གི་ཐ་སྙད་གྲོས་མོལ། ད་ལྟ་ང་གསལ་བོ། འཐུས་མི། འཐུས་མི་ཡིན་ན། གྲོས་འཐུས་འདྲ་བོ་ཅིག་དེ་འདྲ་ཅིག་གསུངས་འདུག་བསམ་སོང་། གྲོས་འཐུས། གང་ལྟར་ཡང་ང་ཚིག་གི་སྟེང་ནས་དེ་འདྲ་ཅིག་སྔ་མོ་དོ་སྣང་བྱུང་སོང་རེད་བ། ཡིན་ན་དེ་ཁྱད་པར་མི་འདུག་དེ་ཁྱེད་ཀྱི་ད་ལྟ་དྲི་བ་དེ་ག་རེ་ཡིན་ཟེར་ན། གྲོས་མི་རེད། ལགས་སོ་ལགས་སོ་ལགས། ང་དྲི་བ་དེ་གསལ་པོ་ཆགས་སོང་། དེའི་དྲི་བ་དེ་ལ་ལན་ཅིག་གནང་རོགས། ལགས་སོ། ཨ་ལས་ད་ལྟ་གྲོས་འཐུས་ཡིན་ས་མིན་གྲོས་མི་ཡིན་ས་ཕལ་ཆེར་གྲོས་མི། འཐུས་ཟེར་དེ་ཕལ་ཆེར་ཡིན་ས་མིན་གྲོས་མི་ཡིན་ས་ཡོད་བསམ་སོང་། ད་ངས་ཐ་སྙད་དེ་ད་ལྟ་ཏག་ཏག་ཅིག་བསྡད་མ་སོང་། ད་དགོངས་དག་ཅང་ནི། ད་ལྟ་རྒྱལ་པོ་ལུགས་ཀྱི་བསྟན་བཅོས་ཀྱི་ནང་ལོགས་ལ་དེང་སང་གི་ད་ང་ཚོ་ཅིག་ཡོངས་ཁྱབ་ཀྱི་ཐོག་ལ་ཅིག་རིན་ཐང་ཆེན་པོ་ལྟ་བསྡད་ཡ་དེ་གི་ནང་ལོགས་ལ་ཡོད་པ། ད་དེ་གི་ནང་ལོགས་ལ་ཡོད་པ་ཅིག་དེང་སང་རིན་ཐང་ཆེན་པོ་ལྟ་བསྡད་ཀྱི་ཡོད་ན་དེ་དེང་སང་སྤྱི་ཚོགས་ནང་ལོགས་ལ་ཁོ་རང་བེད་སྤྱོད་ཡོད་པ་དང་ཨ་ནི་རིན་ཐང་ཡོད་པ་ཅིག་ཁོ་ཏན་ཏན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ཙང་ད་ལྟ་གཅིག་དེ་ཁྱེད་ཀྱིས་གསུངས་ཡ་ད་ག་རང་རེད། ངའི་དཔྱད་རྩོམ་ནང་ལ་བྲིས་ཡོད་རེད། ད་ལྟ་ག་རེ་ལབ་ན། དཔེར་ན་རྒྱལ་པོ་གཅིག་ཡིན་པ་ཡིན་ན་སོ་སོ་གི་རྒྱལ་ཁབ་དེ་གི་ནང་ལོགས་ལ་ཨ་ནི་ད་ཆོས་ལུགས་གཞན་པ་ག་འདྲ་ཅིག་ཡོད་པ་ཡིན་ནའང་དེ་ཚོ་ཚང་མ་ལ་ཨ་ནི་རྒྱལ་པོ་གི་ལྟ་རྟོག་ཡག་པོ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། རེད་རེད། དེ་འདྲ་ཅིག་གསུངས་ཤག་དེ་ཡིན་པ་ཡིན་ན་དཔེར་ན་དེ་རིང་ཁ་སང་ང་ཚོ་ཆོས་དད་རང་དབང་ཟེར་ཅིག་བཤད་དགོས་རེད་བ། རེད་རེད། ད་གཅིག་པ་རེད། ག་རེ་ཟེར་ན་ཆོས་དད་རང་དབང་ཟེར་ན་ཁྱོད་རང་ཆོས་ག་འདྲ་ཅིག་བྱེད་ཀྱི་ཡོད་ན་ནི་ཁྱོད་རང་ཆོས་དེ་ཁུངས་དག་པོ་ཅིག་དང་ཡག་པོ་ཅིག་ཡིན་ན་མིན་ན་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པའི་གང་ལྟར་སོ་སོ་གི་དད་པ་བྱེད་ཡ་གི་ཆོས་དེ་ལ་ཨ་ནི་རྒྱལ་པོ་དང་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་སྲུང་སྐྱོབ་བྱེད་དགོས་ཡ་དང་ཨ་ནི་རྒྱལ་པོ་གི་ཡིན་ན་དེ་ལ་ཨ་ནི་ལྟ་རྟོག་བྱེད་དགོས་ཡ་དེ་འདྲ་ཅིག་གསུང་གི་འདུག་དེ་ཡིན་པ་ཡིན་ན་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དཔེར་ན་སྤྱིར་བཏང་བྱས་ན་ང་ཚོ་བོད་ལ་ཡིན་ན་ད་ཡོངས་ཁྱབ་ཀྱི་ནང་པ་སངས་རྒྱས་ཆོས་རེད་མ་གཏོགས་གཞན་པ་ཅིག་ནི་ཅིག་ཕྱི་རོལ་པའི་ཆོས་བཟོ་འདྲ་བ་དང་ད་ལྷག་པར་དུ་དཔེར་ན་མི་ཕམ་རིན་པོ་ཆེ་ཁོང་རྣམ་པ་ཡུལ་སྐབས་ད་ཡེ་ཤུ་དང་ཁ་ཆེ་དེ་ཚོ་ཕལ་ཆེར་ཡོད་ཀྱི་མ་རེད། ད་གཅིག་བྱས་ན་ཁ་ཆེ་དེ་བ་དེ་ཚོ་ཡོད་ནི་མེད་ན་གང་ཤེས། ཡེ་ཤུ་དེ་ཚོ་ད་ཤེས་ཟིན་འདྲ་བ་ཡོང་རྒྱུ་རེད་འདུག་ཕལ་ཆེར་གཅིག་བྱས་ན་དེ་དུས་ཡོད་ཀྱི་མ་རེད། ལགས་སོ། ད་གང་ལྟར་ཀྱང་ནི་ཡོད་པ་ཡིན་ན་ད་ཅིག་ཕྱི་རྒྱལ་གྱི་ཡེ་ཤུ་ཆོས་སྤེལ་མཁན་གཅིག་གཉིས་འདྲ་བོ་དང་ཅིག་དེ་ཚོ་རྗེས་འཇུག་པ་ད་མི་གཅིག་གཉིས་གང་ལྟར་དེ་ཧ་ལས་པའི་གྲངས་ཀ་ཉུང་ཉུང་རེད། ད་གང་ལྟར་མིའི་ཚད་གཞི་ཐོག་ནས་བཤད་ན་དཔེ་གྲངས་ཀ་ཉུང་ཉུང་དེ་འདྲ་ཅིག་མ་གཏོགས་མེད་པའི་དུས་ཚོད་ཅིག་ནང་ལ་ཡིན་པ་ཡིན་ན་དགོངས་པ་བཞེས་ཕྱོགས་དེ་ག་རེ་ལབ་ན་ཁོ་ཆོས་ལུགས་ག་འདྲ་ཅིག་ལ་ཁོ་རང་གི་དད་པ་བྱེད་ཀྱི་ཡོད་པ་ཡིན་ན་དེ་ལ་ཁོ་ཆོས་དད་རང་དབང་ཟེར་ན་རེད། ཨ་ནི་ཁོ་རང་ལ་ཨ་ནི་ག་རེ་ཟེར་ན་ཆོས་བྱེད་ས་གི་ཁོར་ཡུག་ཨ་ནི་དེ་ལ་རྒྱལ་པོ་གི་ངོས་ནས་སྲུང་སྐྱོབ་བྱེད་དགོས་ཡ། དེ་འདྲའི་ཐོག་ནས་བཤད་ཡོང་ཙམ་པ་དེ་དཔེ་ཧ་ལས་པའི་རིན་ཐང་ཆེན་པོ། ད་གསུང་སྟངས་དེ་ཡིན་པ་ཡིན་ན་རིན་ཐང་ཆེན་པོ་ཞིག་རེད་འདུག་བ། ད་ནང་བཞིན་ད་ཁོང་གི་དེའི་ནང་ལོགས་ག་རེ་གསུངས་ཀྱང་ཟེར་ན། ང་ཚོས་རང་དབང་ཟེར་ཡ་ཅིག་ཡོད་ར། ད་རང་དབང་ཟེར་ཡ་དེ་ཡང་དཔེ་གལ་ཆེན་པོ་ཡིན་པ། དེ་བདེ་སྐྱིད་ཀྱི་རྩ་བ་ཡིན་པ། དེ་ནི་སྲུང་སྐྱོབ་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ་དེ་འདྲས་གསུང་གི་འདུག་བ། ད་ནང་བཞིན་གྱི་ཁྲིམས་ཀྱི་དབང་སྒྱུར་ཅིག་ཡོད་ར་བ། ཁྲིམས་ཀྱི་དབང་སྒྱུར་ཅིག་ཡོད་ར་བ། དཔེར་ན་རྒྱལ་པོ་འདྲ་ཅིག་ཡིན་པ་ཡིན་ན་ཁྱོད་རང་གི་ཉེ་རིང་དང་ཅིག་སྤུན་ཀྱག་དང་། ཡང་ན་ཁྱོད་རང་གི་ཅིག་བླ་མ་དང་ཅིག་དེ་འདྲས་ཀྱི་ངོ་ལ་མི་ལྟ་བ་བྱས་ནས། ཁྲིམས་ཀྱི་ཐོག་ལ་ཡིན་པ་ཡིན་ན་ཅིག་གང་ལྟར་རྒྱལ་པོ་དང་རྒྱལ་ཁབ་ཀྱི་ག་རེ་བསྒྲགས་པ་དེ་ཇི་མ་ཇི་བཞིན་ཕར་ལག་ལེན་བསྟར་དགོས་རེད། དྲང་བདེན་བྱེད་དགོས་རེད། དྲང་བདེན་ལས་ལྷག་པ་ཅིག་ཡོད་མ་རེད་ཟེར། དྲང་བདེན་སྲོག་ཏུ་བཏོན་ནས་གསུང་ཡས་ཅིག་ཡོད་རེད་བ། དཔེར་ན་ཁྱོད་རང་གི་རྒྱལ་པོ་ཅིག་ཡིན་པ་ཡིན་ན་ཁྱོད་རང་གི་དྲང་བདེན་ལས་ལྷག་པ་གཞན་ཁྱོད་རང་གི་བརྩི་དགོས་ས་དང་ཅིག་ཁ་ཉན་དགོས་ཡ་དེ་གང་ཡང་ཡོད་མ་རེད་ཟེར་ཡས་ཅིག་ཡོད་རེད། ད་དེ་འདྲའི་གི་ཚིག་དེ་ཚོ་ང་བྱེད་ཀྱི་འགྲོ་གི་མི་འདུག་དེ་གང་ལྟར་དེ་འདྲའི་གི་ཐོག་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ད་དཔེར་ན་ང་ཚོ་གི་ཨ་ནི་ད་ལྟ་དཔེར་ན་དམག་དང་དེ་འདྲའི་ཐོག་ལ་ཡིན་པ་ཡིན་ནའང་རེད། ད་ག་ནང་བཞིན་དཔེར་ན་ང་ཚོ་འདི་འདྲས་གསུངས་ཡོད། དཔེར་ན་ཁོང་གིས་སློབ་གྲྭ་བཙུགས་དགོས་ཡ་གསུངས་ཡོད་རེད། སློབ་གྲྭ་ཡོད། སློབ་གྲྭ་བཙུགས་དགོས་ཡ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཡོ་ག་ལ་སོགས་པ་ཅིག་ལུས་སྦྱོང་གི་འདི་འདྲའི་གི་རིགས་ཡང་བཙུགས་དགོས་ཡ། ཨ་ནི་དེ་ཚོ་ལ་མཐུན་རྐྱེན་སྦྱར་དགོས་ཡ། ད་ག་ནང་བཞིན་དཔེར་ན་རྒྱལ་ཁབ་ཕན་ཚུན་བར་ལ་ཚོང་འབྲེལ་བྱེད་ཡ་གི་ཚོགས་པ་བཙུགས་དགོས་ཡ། ཨ་ནི་ཚོགས་པ་དེ་ཚོ་ལ་ཡིན་པ་ཡིན་ན་ཅིག་རྒྱལ་ཁབ་ཀྱི་སྲིད་གཞུང་གི་ངོས་ནས་ད་དེང་སང་སྐད་ཆ་བཤད་ན་རེད། ད་ཚིག་དེ་ཚོ་ཇི་མ་ཇི་བཞིན་ཟིག་མ་རེད། ཡིན་པ་ཡིན་ན་ཁོང་ད་སྲིད་གཞུང་གི་ངོས་ནས་ལྟ་རྟོག་བྱེད་དགོས་ཡ། རོགས་པ་བྱེད་དགོས་ཡ། ད་དེ་དག་ལ་སོགས་པ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། དེ་ནས་དཔེར་ན་དམག་དེ་ཚོ་གྲ་སྒྲིག་བྱས་ནས། གོ་མཚོན་དེ་ཚོ་དཔེ་གྲ་སྒྲིག་བྱས་ནས་དམག་ག་དུས་རྒྱབ་ན་དཔེ་ད་འགོར་བ་མེད་པ་ཐོགས་པ་མེད་པ་ག་བ་ལ་འགྲོ་དགོས་ན་དཔེ་འགྲོ་ཆོག་ཆོག་རྒྱུག་ཆོག་ཆོག་བྱས་ནས་འདུག་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། གྲ་སྒྲིག་ཡག་པོ་དགོས་རེད་ཟེར། དམག་ལ་དཔེ་ད་འགྲོ་ཆོག་ཆོག་ཡོད་རེད་བ། དཔེར་ན་ང་ཚོ་གི་ད་མཚོན་ཆ་དེ་ཚོ་ཡིན་པ་ཡིན་ན་དཔེ་གོ་མཚོན་དེ་ཚོའི་ནང་ལ་བཞག་བྱས་དཔེ་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡ་ཅིག་ཡོད་རེད་ད། ད་དེང་སང་རྒྱལ་ཁབ་ཚང་མ་དེ་འདྲའི་འདྲ་བོ་རེད་འདུག་བ། ད་ཁོ་ག་ལ་ན་གནམ་གྲུ་ཡིན་ན་དཔེ་འཕུར་ཆོག་ཆོག་གོ་མཚོན་ཡིན་ན་གཏོང་ཆོག་ཆོག་ད་ཚང་མ་གང་ལྟར་ག་དུས་དམག་རྒྱག་དགོས་ན་གཅིག་མནན་བཞག་ན་ཤར་འགྲོ། ད་ང་ཚོ་དེ་དུས་ཅིག་རྡུལ་ཕྲན་བཟོ་འདྲ་བོ་ད་དེ་འདྲ་ད་གལ་ཡོད་མ་རེད། ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཅིག་དམག་རྒྱག་ཡ་ད་དམག་རྒྱག་དགོས་རེད། དེ་འདྲ་ད་གལ་སོང་མི་འདུག་ད་ཡིན་པ་ཡིན་ན་གོང་དེ་འདྲ་སོང་ཤག་ད་ག་ནང་བཞིན་དཔེར་ན་ད་ཁྲིམས་ཆད་དེ་འདྲ་བཅད་པའི་སྐབས་ལ་ཡིན་པ་ཡིན་ན་བླ་མ་དང་དེ་ཚོ་གིས་ད་དཔེ་ཞུ་སྦྱོར་བྱས་ནས་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་མ་རེད་ཟེར། བླ་མས་ཞུ་སྦྱོར་བྱས་ན་ད་བླ་མ་དེ་རྒྱལ་པོ་གི་བཀའ་གཉན་པོ་ཞུ་བ་ཡིན་ཙང་དེའི་བཀའ་ལ་བརྩིས་ན་མ་འགྲིག་མ་བརྩིས་ན་མ་འགྲིག་དཔེ་སྐྱ་སེང་པོ་ཆགས་ཀྱི་རེད་ཟེར། བླ་མ་དང་དེ་འདྲ་རྒྱལ་པོ་གི་ག་རེ་ལབ་ན་སོ་སོ་གི་བླ་མ་བསྟེན་ཁྲིམས་ཀྱི་ཞུ་སྦྱོར་རྩ་བ་ཉིད་ནས་མི་བྱེད་མཁན། ཁོ་རང་ཆོས་རང་ཉམས་ལེན་བྱས་ནས་བསྡད་བསྡད་མཁན། ཆོས་རང་བཤད་བསྡད་མཁན་ཅིག་མ་གཏོགས་གཞན་པ་ཐེ་གཏོགས་མཁན་མི་བྱེད་མཁན་དེ་འདྲའི་སྐོར་གསུངས་འདུག་དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་དངོས་གནས་ག་རེ་ལབ་ན་ང་ཚོ་ད་འདུག་སེ་ཅིག་བོད་ཀྱི་ལོ་རྒྱུས་དང་ག་བ་ལ་བལྟས་པ་ཡིན་ན་དེ་ཚོ་དཔེ་གནད་འགག་ཆེན་པོ་རེད་འདུག་བ། རེད། ད་ག་ནང་བཞིན་དཔེར་ན་ད་རྒྱལ་པོ་གཅིག་ངོས་ནས་ཡིན་པ་ཡིན་ན་དྲང་བདེན་བྱེད་དགོས་ཡ། གཅིག་སོ་སོ་གི་ཉེ་རིང་ཤོར་ད་ག་ལ་སོ་སོ་གཅིག་ཉེ་རིང་དང་གཅིག་དགའ་ས་དང་གཅིག་སོ་སོ་གི་གྲོགས་པོ་དང་ནང་འཁོར་དང་དེ་འདྲའི་ཐོག་ལ་ལྟ་ཡ་མེད་པ། རྒྱལ་ཁབ་ཀྱི་ཁྲིམས་རང་གཙོ་འདོན་བྱས་ནས་ཨ་ནི་སྲུང་སྐྱོབ་བྱེད་དགོས། ད་དེ་འདྲའི་ཐོག་ལ་དཔེ་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ཚང་མ་ད་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་བཤད་ན་རེད། ང་ཚོ་བོད་ཀྱི་སྤྱི་ཚོགས་ལ་བཤད་ན་རེད། དཔེ་དགོས་མཁོ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ལྷག་པར་དུ་ད་ངས་འདི་ནས་དྲན་སྐུལ་འདྲ་བོ་ཟེར་ན་རེད། ཅིག་ཞུ་ཡ་ག་རེ་ཡོད་ལབ་ན་གང་ལྟར་བོད་ཀྱི་ཆབ་སྲིད་ལ་དོ་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན། ད་ལྟའི་ང་ཚོ་བོད་ཀྱི་ཆབ་སྲིད་ལ་དོ་སྣང་ཡོད་ན་འགྲིག་གི་འདུག་གནའ་བོའི་བོད་ཀྱི་ཆབ་སྲིད་ལ་དོ་སྣང་ཡོད་ན་འགྲིག་གི་འདུག་གང་ལྟར་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཀྱི་ཨ་ནི་ནང་ལོགས་ལ་ཨ་ནི་ཅིག་སློབ་སྦྱོང་རེ་བྱེད་ཐུབ་པ་ཡིན་ན། དེ་ལ་ལྟ་རྟོག་རེ་ཐུབ་པ་ཡིན་ན། ཏན་ཏན་ང་ཚོ་ད་ལྟའི་སྤྱི་ཚོགས་ལ་བསམ་བློ་གཏོང་བ་ཡིན་ན་ཏན་ཏན་ཆབ་སྲིད་ཀྱི་བློ་གྲོས་དང་ཅིག་བསམ་བློའི་གོ་རྟོགས་དང་ཅིག་ནུས་པ་ཡང་སྨིན་རུ་འགྲོ་ཡ་དང་། དེ་རིང་ཁ་སང་ང་ཚོ་ད་ཅིག་སྤྱི་ཚོགས་ཀྱི་གནས་བབ་ཐོག་ལ་ཡིན་པ་ཡིན་ན་ཨ་ལས་ད་ཅིག་འདི་འདྲ་ཡིན་ས་རེད་བ། འདི་འདྲ་ཡོང་ཅིག་ཡོང་དགོས་ས་རེད། འདི་འདྲ་འདི་འདྲ་ཡིན་ས་རེད་བ་བསམ་ཡས་གནད་དོན་མང་པོ་དེའི་ནང་ལོགས་ལ་དེ་སློབ་སྦྱོང་བྱས་པ་ན་དེའི་ནང་ལ་གསལ་པོ་བསྟན་འདུག་བ། དེ་ཡིན་པ་ཡིན་ཙང་ཅིག་ང་ཚོས་ད་བོད་པའི་སྤྱི་ཚོགས་དེ་ཆབ་སྲིད་ཀྱི་གོ་རྟོགས་དང་ཅིག་དེ་ཚོ་ཡར་རྒྱས་འགྲོ་དགོས་པའི་གལ་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་པོའི་ལུགས་ཀྱི་བསྟན་བཅོས་དེ་སློབ་སྦྱོང་བརྒྱ་ཆ་100་གནང་དགོས་ཡ་དང་། ཅིག་དེའི་ཐོག་ལ་ཆབ་སྲིད་ཐོག་ལ་ཕྱག་ལས་གནང་མཁན་ཚོ་ད་ཡིན་ད་ཡིན་ཨ་ཅང་ཅང་དཔེར་ན་གྲོས་ཚོགས་ཀྱི་འཐུས་མི་བྱེད་ཡ་དང་ད་ཅིག་སྲིད་སྐྱོང་གི་ཐོག་ལ་ལས་ཀ་བྱེད་མཁན་ཅིག་ཐ་ན་ས་གནས་འགོ་འཛིན་ཅིག་ཡིན་པ་ཡིན་ནའང་དེའི་ནང་ལ་སློབ་སྦྱོང་གནང་བ་ཡིན་ན་བརྒྱ་ཆ་100་ཁྱོད་རང་རྒྱལ་ཁབ་སྐྱོང་སྟངས་ཆབ་སྲིད་སྐྱོང་སྟངས་ད་ཉིན་རེ་ཉིན་རེ་སོ་སོ་ལས་ཀ་མང་པོ་ད་ཅིག་ཆབ་སྲིད་དང་འཛིན་སྐྱོང་དང་འབྲེལ་བ་ཡོད་པ་མང་པོ་ཡོད་ར། དེ་འདྲ་ཡིན་པ་ཡིན་ཙང་ཅིག་བསམ་བློ་གཏོང་སྟངས་སྐད་ཆ་བཤད་སྟངས་ད་མང་པོ་ཞིག་ཅིག་དེའི་ནང་ལོགས་ལ་དེ་རིང་ཁ་སང་བེད་སྤྱོད་ཡོད་དཔེ་མང་པོ་འདུག་ཡང་བརྒྱ་ཆ་100་ཚང་མ་ཡོངས་རྫོགས་ནི་དེ་རིང་ཁ་སང་བེད་སྤྱོད་ཡོང་བ་ཅོ་ཅོ་རེད་ཤག་ཟེར་ན་དེ་ཁག་པོ་ཡིན་གྱི་རེད། ཡིན་པ་ཡིན་ནའང་བེད་སྤྱོད་ཡོད་པ་མང་པོ་ཅིག་ཡོད་པ་དེ་གསལ་པོ་ཞིག་རེད་ཤག་ལགས། ལགས་སོ། ད་དེ་ཁྱེད་ཀྱིས་དཔེ་གསལ་བོ་གསུངས་སོང་། ཁྱད་པར་དུ་དཔེར་ན་བླ་མའི་གི་ཆབ་དེ་གི་ད་ཁོ་རང་རྒྱལ་པོའི་དབུ་བླ་ཡིན་ན་ཟེར་དགོས་རེད་བ། དེ་ཚོ་གི་ཅིག་རྒྱལ་པོ་གི་ལ་ཇུས་གཏོགས་བྱེད་ཆོག་མི་ཆོག་ཁྱད་པར་དུ་ཅིག་རང་དབང་དང་རེ་རེ་ད་ངས་མཚོན་ཡ་དེ་དག་སློབ་གྲྭ་བཙུགས་དགོས་རེད་ཟེར་བའི་ཚིག་དེ་ད་ལྟ་དག་ཡོད་རེད། ངའི་སྔ་མོ་གི་ཐ་སྙད་དེ་འདྲ་ཡིན་དུས་སློབ་གྲྭ་བཙུགས་དགོས་པ་ཡི་གེ་གི་གྲྭ། ད་དེ་དང་མཐུན་པའི་ད་ལྟ་ཚོང་ལས་དང་འབྲེལ་བ་དེ་བཞིན་དུ་ནི་བདེ་སྲུང་གི་དེ་ཁའི་འགྲོ་གྲོན་དང་འབྲེལ་བ་ད་དེང་སང་བཤད་དར་བ། ད་ལྟ་དེ་ལ་ཟེར་ན་འདྲ་གང་ལྟར་ཐ་སྙད་ག་འདྲ་བེད་སྤྱོད་བཏང་ན་ད་དེ་ཞེ་པོ་མང་པོ་ཅིག་གསུངས་ཡོད་ས་རེད། ཁྱད་པར་དུ་རང་དབང་དང་ཁྲིམས་ཀྱི་རྒྱལ་ཁབ་སྐྱོང་དགོས་པ་དེ་དཔེ་མི་སྲིད་པའི་ནན་བཤད་གནང་བཞག་མ་གཏོགས་ད་ཁོང་འདྲ་ཡིན་ན་སྡེ་དགེ་གི་མི་མང་གཅིག་རེད་བ། ཁོ་འདྲ་ནི་དཀྱུས་མ་ཞིག་རེད། རྒྱལ་པོ་གི་བཀའ་གནང་གི་ཡོད་རེད། ཕྱོགས་གཅིག་ནས་ཡང་རྒྱལ་པོ་ངོ་སོང་ནས་ཁྱེད་རང་གི་ག་རེ་གནང་ན་དེ་བྱེད་ཟེར་ན་སྐབས་དེ་ཚེ་དུས་དེ་ལ་ལབ་ཡོང་ན་ཐར་ཆེ་འདྲ་ཡོད་མ་རེད། ད་ལབ་མེད་པ་རེད་འདུག་བ། བ་དེ་ཁོ་རང་གི་གསུང་བ་དེ་གི་ཡང་སྐབས་དེའི་ང་ཚོ་གི་བོད་ཀྱི་དངོས་གནས་ཀྱི་དཔལ་ཡོན་གྱི་གནས་བབ་དེ་ཡིན་ན་ཕྱོགས་གཅིག་ནས་ཡང་གཅིག་ང་ཚོ་དེ་གཅིག་ཆབ་སྲིད་ཀྱི་ཐོག་ནས་འཐུས་ཤོར་མང་པོ་ཅིག་ཡིན་པ་གང་ཞིག་ལ་ཕྱོགས་གཅིག་ནས་གཅིག་གཞུང་ལུགས་དང་བསམ་བློ་གི་ངོས་ནས་ནི། ཡང་དཔེ་ཚ་གྱང་ཡོད་པ་དེ་འདྲ་རེད་འདུག་དེ་འདྲ་རེད་ཤག་དེ་འདྲ་ང་ཚོ་གི་གཞན་པ་ལ་ལྟ་ཡོང་བ་ཡིན་ན་ཕྱོགས་གཅིག་ནས་དཔེ་མི་སྲིད་འཛམ་གླིང་གི་སྐད་གྲགས་ཆེ་བའི་རྒྱལ་ཁབ་དང་དེ་འདྲ་གི་གནའ་བོའི་ཤེས་རིག་གི་རྒྱལ་ཁབ་ཁ་ཤས་ལ་ལྟོས་ན་མི་ཆོས་དང་ཆབ་སྲིད་ཀྱི་རིག་གནས་རྗེས་ལུས་ཡིན་གྱི་རེད་དེ། ཡང་ཕྱོགས་གཅིག་ནས་ནི་ད་ཅིག་ང་ཚོ་ཡང་མང་པོ་འགྲོ་ཚར་དུས་གི་འདི་འདྲ་བའི་རིན་ཐང་ཅན་གྱི་རྩོམ་ཡིག་དེ་ཚོ་ཡིན་ཡང་ཅིག་འདྲ་འདྲ་ཡོད་ན་མེད་ན་མ་གཏོགས་མེད་པ་འདྲ་བོ། ང་ཚོ་སུར་སྟོན་མ་ཐུབ་རེད། དཔེར་ན་དེང་སང་ཡིན་ན་ཁ་ཤས་དབྱིན་ཇི་དང་ཕྱི་རྒྱལ་སྐད་ཡིག་དེ་བརྒྱུད་ལམ་འདྲ་བོ་ཅིག་བཏང་འགྲོ་ཐུབ་ན་རྩོམ་ཡིག་སྤྱིར་བཏང་ཞིག་ཡིན་ན་སྐད་གྲགས་འགྲོ་བཞག་པ། དཔེར་ན་ང་ཚོ་བོད་ནང་ཅིག་ཡིན་ན་དངོས་གནས་ཀྱི་ཚད་ལྡན་ཅིག་ཡིན་ན་དེ་ག་ན་ལྷག་འགྲོ་བ་ཞིག་འདུག་བ་ཁོ་རང་། ལམ་ཀ་རེད། དེ་འདྲ་བོ་ཆགས་འདུག་མ་གཏོགས། ངས་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་སྔོན་གྱི་མཁས་པ་རྣམས་ཀྱི་ད་ལེགས་བཤད་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་འདུག་ཁྱད་པར་དུ་གྲུ་གི་སྐོར་ལ་ད་གྲུ་ལ་བརྟག་པ་རབ་ཏུ་བྱེད་པ་འདིའི་ནང་ན་གསུངས་པ་དེ་དང་ནི་ལེགས་བཤད་འཕྲུལ་གྱི་དྲ་བ་ནང་གི་གྲུ་མོར་གྱི་སྐོར་གྱི་ཞིབ་ཆ་དེ་ཚོ་ལྟ་འོང་དུས། ཨོ། ད་དེང་རབས་ཀྱི་ག་རེ་ག་འདྲའི་ཅིག་གྲོས་ཚོགས་དང་ཚོགས་འདུ་ཅིག་ཡིན་ནའང་མདོར་ན་ཅིག་ཁ་ཕྱོགས་དེ་འདི་འདྲའི་ཅིག་ལས་ལྷག་འགྲོ་ཡ་ཅིག་མི་འདུག་བ་བསམ་ཡ་ཅིག་སོང་ཡ། ལགས་སོ། ད་རུང་། དེ་འདྲ་ཡིན་དུས་ཀྱི་དེའི་སྐོར་ལ་ཁྱེད་དཔེ་ཁྱེད་རང་རང་གིས་ད་ལྟ་ཞིབ་འཇུག་དང་ལྟ་ཀློག་དང་དམིགས་བསལ་གྱི་ནན་ཏན་གྱི་དོ་སྣང་བྱས་པའི་དེ་གི་དེའི་སྐོར་གྱི་གྲུབ་དོན་ཟེར་ན་འདྲ་འདྲ་དེ་ཚོ་བསུ་བ་བསུ་བ་བྱས་ནས་ང་ཚོ་ལ་མར་གསུངས་སོང་། དེ་ཕན་ཡང་དཔེ་ཐོགས་སོང་། དངོས་གནས་ཀྱི་ཨོ་ད་དེ་འདྲའི་རེད་འདུག་བ་བསམ་ན་གལ་ཆེན་པོ་རེད་མ་གཏོགས། ང་ཚོ་ག་དུས་ཡིན་ན་མང་པོ་ཅིག་གིས་ཡང་ནུབ་ཕྱོགས་སྤྱིར་བསྒྱུར་དེ་གི་ད་གྷི་རིག་གི་དེ་གནའ་གི་ཅིག་ཟེར་ནས་དེ་འདྲའི་ཅིག་ལུང་འདྲེན་འདྲ་བོ་ཅིག་མགོ་ཚོས་ལ་མ་ཚོས་ལ་དྲང་ཡ་ལ་དཔེ་དགའ་ཡ་ལས། སོ་སོ་གི་མེས་པོ་དེ་ཚོ་གི་ག་འདྲ་གསུངས་ཡག་པ་དེ་ཚོ་ལ་དགོས་ངེས་ཀྱི་དོ་སྣང་མ་བྱུང་ཞན་ཆ་ཅིག་དཔེ་འདུག་བ། དེ་འདྲ་ཡིན་དུས་ཁྱེད་ཀྱི་འབོད་སྐུལ་ཞུས་པ་དང་ཡིན། ངས་ཀྱང་དེ་ག་རང་ཡིན། དེ་གི་ཐ་ན་ཅིག་ཞིབ་འཇུག་རང་གི་ངོས་ནས་བསམ་བློ་བཏང་ན། ཆབ་སྲིད་སྐྱོང་མཁན་ཅིག་ཡིན་ཀྱང་མིན་ཀྱང་། རྩོམ་རིག་གི་ངོས་ནས་ཡིན་ན་འདྲ། སློབ་གསོ་རིག་པའི་གཞུང་ལུགས་ཀྱི་ཡར་ཅིག་ལྟ་དགོས་ཀྱི་ཡོད་ན་འདྲ། མི་ཕམ་རིན་པོ་ཆེ་ཚང་གཅིག་པུ་མ་རེད། ང་ཚོ་གི་དེ་གི་སྔོན་གྱི་མཁས་པ་རྣམས་ཀྱི་གསུང་རབ་དེ་ཚོ་ལ་ཅིག་དོ་སྣང་ཧ་ཅང་དགོས་པ་དེ་དཔེ་གལ་ཆེན་པོ་ཡིན་ས་རེད། དེ་ནས་ད་ངས་དེའི་མཇུག་ཏུ་དེ་ནས། ད་ཁྱེད་རང་གི་ལོ་རྒྱུས་གཏམ་རྒྱུད་གཉིས་ཀ་ཞིབ་ཏུ་མཇལ། དེ་ལ་དཔྱད་རྩོམ་བྲིས། དེ་འདྲའི་དཀའ་ལས་ཅིག་བརྒྱབ། དེ་འདྲའི་ཡོང་དུས་དེའི་བརྒྱུད་རིམ་གྱི་ཁྲོད་ནས་ནི་ཁྱེད་རང་ལ་ཡང་མྱོང་ཚོར་མང་པོ་བྱུང་ཡོད་ཀྱི་རེད། དེའི་ནང་ནས་ཀྱི་མྱོང་ཚོར་ཟབ་མོ་ཟེར་ན་འདྲ། གཏིང་ཟབ་པོ་ཟེར་ན་འདྲ། ཡང་ཁྱེད་རང་ཨོ་འདི་འདི་བསམ་ཡ་དེ་འདྲའི་དམིགས་བསལ་གྱི་ང་ཚོ་ལ་གསུང་ཡ་ཡོད། ལགས་སོ་ལགས། ད་དེ་ང་ཞེ་པོ་ད་དེ་འདྲ་གི་ལབ་ཡ་མི་འདུག་ཡིན་པ་ཡིན་ནའང་ད་དཔེར་ན་ང་རང་གི་ངོས་ནས་ད་འཇམ་མགོན་མི་ཕམ་རིན་པོ་ཆེ་ཁོང་རང་ངོས་ནས་བཤད་ན་ད་ཆོས་པ་ཚད་ལྡན་ཅིག་རེད། དངོས་གནས་དྲང་གནས་མི་ཚེ་གང་ཙམ་ད་ཆོས་ཉམས་ལེན་ཅིག་མཚམས་བསྙེན་སྒྲུབ་དེ་འདྲ་ཞེ་པོ་ཅིག་ད་དེའི་ཐོག་ལ་དཔེ་དུས་ཚོད་མང་པོ་ཞེ་པོ་ཅིག་གཏོང་གནང་མཁན་ཅིག་རེད་འདུག་བ། གང་ལྟར་ཆོས་པ་ཚད་ལྡན་ཅིག་རེད་འདུག་བ། རེད། ཧ་ལས་པ་ཅིག་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཡིན་པ་ཡིན་ནའང་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཀྱི་ནང་ལོགས་ལ། ད་དཔེར་ན་ངས་དེ་ཞུས་ན་འགྲིག་འདུག་དཔེར་ན་མི་ལ་ཁྲིམས་ཆད་བཅད་པའི་སྐབས་ལ་ཡོད་རེད། ད་སྲོག་ཁྲིམས། རྒྱལ་པོ་གིས་སྲོག་ཁྲིམས་བཅད་དགོས་བྱུང་བ་ཡིན་ན་བླ་མ་གིས་དེ་ལ་ཞེད་ཡ་ཡོད་མ་རེད་ལབ་གི་འདུག་བ། སྲོག་ཁྲིམས་བཅད་དགོས་རེད་ཟེར་ཁ་ཐུག་དུས་སུ་གསུངས་མི་འདུག་ཡིན་པ་ཡིན་ནའང་སྲོག་ཁྲིམས་བཅད་པ་ཡིན་ན་བླ་མ་གིས་དེ་གཅིག་བྱེད་དགོས་རེད། གཅིག་བྱེད་ཡ་ཡོད་རེད་མ་རེད་ལབ་ནས་ཞེ་པོ་དེ་འདྲའི་ལམ་སྟོན་བྱེད་ཡ་ཅིག་ཡོད་ར། དེ་ཚོའི་རིགས་དེ་བྱས་མེད་པ་གསུངས་བཞག་འདུག་དེ་ཡིན་པ་ཡིན་ཙང་ཏན་ཏན་ག་རེ་ཟེར་ན། ད་ཕྱོགས་གཅིག་ནས་དཔེར་ན་ཁོང་ཆོས་པ་ཚད་ལྡན་ཅིག་དང་དངོས་གནས་དྲང་གནས་བླ་མ་ཚད་ལྡན། ད་མཁས་པ་དངོས་གནས་བྱས་ན་མཁས་པ་ཚད་ལྡན་ཞེ་པོ་ཅིག་རེད་དེ། ཡིན་པ་ཡིན་ནའང་ཁོ་དངོས་གནས་ཀྱི་ད་རྒྱལ་ཁབ་ང་ཚོ་ཆབ་སྲིད་རང་གི་ཐོག་ལ་བསམ་བློ་གཏོང་རྒྱག་པ་ཡིན་ནའང་ཆབ་སྲིད་རང་གི་བསམ་བློ་གཏོང་སྟངས་ཅིག་ཐོག་ལ་དགོངས་པ་ཏན་ཏན་བཞེས་ཐུབ་ཀྱི་ཡོད་ས་རེད་ཟེར་ཡ་ཅིག་ཡོད་ར་ད། རེད་རེད་རེད་རེད། དཔེར་ན་དེ་རིང་ཁ་སང་ང་ཚོའི་རྒྱལ་ཁབ་ཅིག་སྐྱོང་བ་ལ་ད་དེ་གི་ནང་ལོགས་ལ་ཅིག་མི་སྡུག་པོ་ངན་ད་ག་རེ་ན་ཁོ་ཁྲིམས་འགལ་ལས་ཀ་བྱེད་མཁན་ག་རེ་ན་ཁོ་དེ་ལ་དཔག་པའི་ཁྲིམས་ཆད་བཅད་ནས་ཅིག་མ་བྱས་ན་ལུང་པ་གི་ཞི་བདེ་དང་བདེ་འཇགས་ཡོང་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་ཅིག་ཡང་ཁོ་བྱམས་དང་སྙིང་རྗེ་བྱེད་ཡ་དགོས་རེད། ཁོ་བློ་རྒྱག་དགོས་རེད། དེ་འདྲས་བྱས་ན་ཡོང་གི་མ་རེད། ད་དེ་རྒྱལ་ཁབ་སྐྱོང་ཐུབ་གི་མ་རེད། 100%་རེད་བ། ཁོ་གོང་དུ་བསད་ཐུབ་ན་བསད་ཡ་རེད་བ། ད་དེ་ཡིན་པ་ཡིན་ཙང་དེ་འདྲས་ཡོང་གི་འདུག་དེ་ཡིན་པ་ཡིན་ཙང་དེ་ཚོ་དཔེ་ཅིག་ག་རེ་ལབ་དགོས་རེད། ད་ཅིག་ང་རང་ཅིག་དམིགས་བསལ་འདྲ་བོ་ཚོར་ཡ་ཅིག་ཡོད་ར། རེད་རེད། སྤྱིར་བཏང་དཔེར་ན་མི་ཡ་རབས་བཟང་སྤྱོད་དང་ཅིག་ཉམ་ཆུང་དང་ཅིག་དཔེར་ན་རྒྱལ་པོ་ཡིན་པ་ཡིན་ན་དྲང་བདེན་དང་ཅིག་ཞེ་པོ་དགོས་རེད་ཟེར་དེ་ཚོ་ད་ང་ཚོ་ཆོས་དང་མཐུན་པ་རེད། དེ་བཤད་ན་མ་འགྲིག་པ་ཟེར་མཁན་མི་འདུག་བཤད་ཆོག་གི་རེད། ཡིན་པ་ཡིན་ནའང་ཁོ་དངོས་གནས་ཡང་ཆབ་སྲིད་རང་གི་དགོངས་པ་བཞེས་ཕྱོགས་ཐོག་ནས་ཕར་འགྲོ་བཞག་པ་ཡིན་ན་དཔེ་བསམ་བློ་ནག་པོ་གཏོང་ཐུབ་མཁན་ཅིག་ད་100%་ནས་100%་རེད་ཤག་བསམ་ཡ་ཅིག་ཡོད་རེད། ད་དེ་འདྲས་ཀྱི་ཅིག་ང་བག་ཆགས་འདྲ་བྱུང་དང་། རེད། ད་དེ་དངོས་གནས་གལ་ཆེན་པོ་རེད། ཡིན་ནའང་དེའི་སྟེང་ནས་ང་འདྲ་ཡིན་ན་ག་འདྲས་མཐོང་གི་འདུག་བསམ་ན། སྔོན་གྱི་ང་ཚོ་ཤེས་ཡོན་པ་དེ་ཚོ་ཡང་དངོས་གནས་ཀྱི་བསམ་བློ་བཏང་དུས་ཀྱི་ཁོ་རང་རྟ་བཏགས་ས་རྟ། ར་བཏགས་ས་ར་ཟེར་ང་གཉིས་ཕ་ཡུལ་ལ་གཏམ་དཔེ་ཞིག་ཡོད་རེད་བ། རེད། དེ་གི་ས་མཚམས་ཆེ་ཆུང་དེ་ཡག་པོ་ཟིན་ཐུབ་དགོས། ད་དེ་ཟིན་དགོས་ཀྱི་ཡོད་རེད་བ། དཔེར་ན་ཁྱེད་རང་ནང་ལ་ཚར་དུས་ནང་གི་ཨ་ཕ་ཡིན་ན་ལས་ཁང་ནང་ཚར་དུས་རྒྱལ་ཁབ་ཀྱི་སྲིད་འཛིན་རེད་ཟེར་བ་ཅིག་ཡོད་རེད་བ། དེ་ཅི་ཉ་ཀྲི་ཀྲི་བཏང་ཡ་ཅིག་མེད་རེད་བ་ད། ལགས་སོ། ཁྱད་པར་དུ་དེ་ཁྱོད་རང་གི་ཚབ་བྱེད་ཀྱི། ཁྱོད་རང་གི་སྒེར་གྱི་ཚོར་བ་གི་ཚབ་བྱེད་ཀྱི་ཡོད་མ་རེད། རྒྱལ་ཁབ་ཅིག་གི་ལམ་ལུགས་དེ་ཡོང་གི་ཡོད་དུས་རྒྱལ་ཁབ་དེ་དགོས་ངེས་ཀྱི་ཁོ་རང་གི་ཁྲིམས་སྒྲིག་གཞི་ཅིག་མེད་པ་ཡིན་ན་འགྲིག་གི་མ་རེད། ད་དེ་མི་ཕམ་རིན་པོ་ཆེ་དྲངས་ཡོད་པའི་ད་ལྟ་ལུགས་ཀྱི་གཏམ་སྤྱོད་ཀྱི་ནང་ན་ཆོས་དང་མི་མཐུན་སྐྱེ་བོ་ལ། མཐུན་པའི་ཆད་པ་མི་གཅོད་ན། ཡུལ་འཁོར་དེ་ནི་རྣམ་པར་འཇིག་ཟེར་གསེར་འོད་ཀྱི་ལུང་དེ་ཡང་ཕལ་ཆེར་དེའི་ནང་དྲངས་ཡོད་རེད། ལགས་སོ། འདི་སྤྱིར་བཏང་གི་ཆོས་དང་མི་ལྡན་པ་དེ་ཚོ་ལ་ཆད་པ་འོས་འཚམ་བཅད་དགོས་རེད་གསུངས་པ་དེ་སངས་རྒྱས་ཀྱི་གསུང་རང་གི་ནང་ན་ཡང་ཡོད་པ་རེད་ཤག་ལགས་སོ། ཆད་པ་མ་བཅད་ན་རྒྱལ་པོ་ཆེན་པོ་ཞིག་གིས་ཁོང་གིས་ཡང་མ་འོངས་པ་ན་དེ་ཚོ་ལ་ཡ་བྱེད་ཀྱི་མིན་ཟེར་ཏེ་རྒྱལ་པོ་ཆེན་པོ་ཞིག་གིས་སངས་རྒྱས་ལ་ཁོང་ཚོ་གི་དེ་ཡུལ་དེ་ཚོ་ལ་ག་རེ་བྱུང་ནའང་ང་ཚོ་གིས་སྲུང་སྐྱོབ་བྱེད་ཀྱི་མིན་ཟེར་ནས་དེ་འདྲས་ཞུས་འདུག་བ། ལགས་སོ། དེ་ན་མི་ཕམ་རིན་པོ་ཆེ་ཁྱད་པར་དུ་སྲོག་ཁྲིམས་ལ་སོགས་པ་འདི་འདྲའི་གི་ཐོག་ནས་གསུངས་དེ་དེང་སང་དེ་དཔེ་གལ་ཆེན་པོ་རེད་བཞག་འདུག་དཔེར་ན། དེ་འདྲ་ཅིག་མེད་བྱུང་བ་ཡིན་ན་ང་ཚོ་ཆོས་དང་སོ་སོ་སྒེར་གྱི་དེ་ཚོ་ཕར་སྤྲད་བཞག་པ་ཡིན་ན་དེ་ང་ཚོ་འཐུས་ཤོར་མང་པོ་ཅིག་སྤྱིར་བཏང་དེ་རེད་འགྲོ་འདུག་ལགས་སོ། དེ་འདྲ་ཡིན་དུས་དེ་ཉིད་ཁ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 ་ཅིག་བྱས། ཡང་ཁ་ཁ་ཟེར་ན་ཡང་ཅིག་གོ་ཡ་ད་མི་དེ་ཚོ་གི་འདྲ་མི་འདྲ་རག་ཡོད་ཀྱི་རེད། ད་དེ་ཁྱད་པར་མི་འདུག་ར། དེ་རང་དེ་ཚོ་གི་དབང་གིས་ཚང་མ་ཁ་ཁ་ག་རེ་བྱེད་དགོས་རེད། ཁ་ཁ་གི་ས་མཚམས་ག་རེ་བྱེད་དེ་ཚོ་ཚང་མ་ང་ཚོ་གི་མ་རེད་ར། ཡིན་ན་གང་ལྟར་ཡང་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲ་བོ་ཡིན་དུས་གི་དེ་གི་ག་རེ་མཚོན་གི་འདུག་ཟེར་ན། མི་ཕམ་རིན་པོ་ཆེ་ཁོང་སྒེར་གྱི་ཆོས་པ་ག་འདྲ་ཡིན་མིན་ལ་མ་ལྟོས་པར་ཁྱོད་རང་གི་ཆབ་སྲིད་རིག་པའི་གཞུང་ལུགས་བཤད་ན་དེང་སང་བཤད་སྟངས་ནི་འགན་འཁུར་བའི་སྒོ་ནས་གཞུང་ལུགས་ཁོ་རང་གི་སྒྲོམ་གཞི་དང་འགྲོ་སྟངས་རྒྱབ་ལྗོངས་ལ་ད་འགན་འཁུར་ནས་ཁོ་རང་ནང་བཞིན་འགྲོ་བཞག་པ་ལས་ནི། ཚང་མ་ཀྲིག་ཀྲིག་བཏང་ནས་ཚང་མ་གི་ས་མཚམས་ཆུ་མཚམས་ཚང་མ་མག་མོག་བྱས་བཞག་པ་དེ་སྤྱིར་བཏང་གི་འགན་མ་འཁུར་བ་འདྲ་བོ་ཞིག་རེད་བ། དེང་སང་བཤད་སྟངས། ཨ་དེ་འདྲ་རེད། ལགས་སོ་ལགས་སོ། དེ་ནས་ད་གི་མཐའ་མ་དེ་ལ་ཟེར་དགོས་རེད་བ། དེ་ནས་མི་ཕམ་རིན་པོ་ཆེ་དེ་ད་ཞིང་སྡེ་ཉི་མ་རྫ་ཆུ་ཁ་རེད། ཁོང་འཁྲུངས་ས་དེ་ད་ཁྱེད་རང་ག་ཞིག་རེད། ང་འཁྲུངས་ས་འགབ་མ་ཡིན། དེའི་བར་དེ་རེད་བ། འཇམ་མགོན་མི་ཕམ་རིན་པོ་ཆེ་འཁྲུངས་ས་དེ་དེའི་བར་རེད། དེ་ཡིན་དུས་ད་ཡང་དེང་སང་གི་སྐབས་སུ་ཅིག་མི་ཚང་མ་ལ་སོ་སོ་གི་ང་ཟེར་བའི་འདུ་ཤེས་ཅིག་ཡོད་དེ། ཨོ་ང་ཚོའི་ཕ་ཡུལ་ནས་སྐྱེས་བུ་དམ་པ་དེ་འདྲ་ཅིག་བྱུང་བ་རེད་ད་ཟེར། ང་ཚོ་མཚམས་མཚམས་མི་དེ་ཚོ་ལ་ང་འདྲ་བོ་ནི་དེ་འདྲའི་ལབ་གི་ཡོད་རེད། ཕྱི་རྒྱལ་ཐུག་ན་རྒྱ་ཐུག་ན་ཤེས་བོ་ཅིག་དེ་ཚོ་བཙོང་ནས་ཅིག་བཟོས་བཞག་ནས་ཅིག་ཁེ་བཟང་ར་ཅིག་རག་འདྲ་བོ་ཡོད་མ་རེད། ད་ཕ་ཡུལ་ག་བ་ཡིན་ཟེར་ཅིག་ངུ་ར་མ་འཕྲོད་ན་མི་ཕམ་གི་ཕ་ཡུལ་རེད། དཔལ་སྤྲུལ་གི་ཕ་ཡུལ་ཡིན་ཟེར་ནས་ཕ་ཡུལ་གཅིག་པ་ཡིན་མདོག་མདོག་ལབ་བཞག་པ་དེ་འདྲ་ཡོང་གི་ཡོད་རེད། ཡོད་པ་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་དངོས་གནས་སྤོབས་པ་ཅིག་ག་ཁུར་གི་ཡོད་རེད། ཡང་སྤོབས་པ་ཁུར་ནས་རང་དེ་ལ་བཤད་ནས་འགྲོ་གི་ད་ན་ཅི་ཕན་ཐོགས་ཡོད་མ་རེད། འགན་ཅིག་ག་དངོས་གནས་བཤད་ན་ཁུར་དགོས་ཀྱི་ཡོད་རེད་བ། འགན་ཅིག་ག་ཁུར་དགོས་ཀྱི་ཡོད་རེད། གང་ཟེར་ན་ཁོང་རྣམ་པ་ཤེས་རབ་ཅན་ཞིག་ཡིན་ན། སྐྱེས་བུ་དམ་པ་ཅིག་ཡིན་ན། ཁོང་ཚོ་གི་གལ་ཏེ་འགྲོ་བ་མིའི་ལུགས་ཀྱི་ཅིག་བསམ་བློ་གི་འདུ་ཤེས་ཅིག་ཡོད་པའི་དབང་དུ་བཏང་ན། ཁོང་ཚོ་གི་གསུང་རབ་ལ་ཅིག་ཞིབ་འཇུག་རེད། ཆེ་མཐོང་རེད། དར་སྤེལ་རེད། དེ་ཚོ་བྱས་པ་ཡིན་ན་ཁོང་རྣམ་པ་ཐུགས་མཉེས་ཀྱི་ཡོད་ས་རེད། མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་གྱི་འགྲེལ་བ་དེ་བརྩམས་ཀྱི་འོང་དེ་གི་ཁོང་གིས་ད་ཚིགས་བཅད་ཅིག་ཡོད་རེད། དེ་དཔེ་སྐད་གྲགས་ཆེན་པོ་རེད། དེང་སང་རྙིང་མ་དེ་ཚོ་གི་ནམ་རྒྱུན་ཁ་འདོན་ནང་བཞིན་འདོན་གི་ཡོད་རེད། གང་རེད་ཟེར་ན་ཁོང་གིས་ད་མཁན་ཆེན་ཞི་བ་འཚོ་གི་དགོངས་པ་དེ་མར་བཀྲལ་ནས། དེ་ནས་ད་ཁོང་གིས་གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་རྟ་བརྒྱའང་ཅི་བགྱི་སྟེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར་ཁོང་གི་ཚིགས་བཅད་དེ་ཡོད་རེད། ད་གསེར་བུང་བ། བུང་བ་ཟེར་ན་གསེར་དང་ས་རྡོ་གཉིས་ཀ་ཆ་མགོ་མཉམ་སུ་གཏོགས་པའི་འཕགས་པ་རེད་ཟེར་གྱི་ཆོས་ལུགས་ཀྱི་ངོས་ནས་རེད་བ། དེ་ལ་ང་ཚོ་གི་གླིང་བཞི་གི་ནོར་བུ་ཚང་མ་ཕུལ་བཞག་ན་ཞེ་དྲག་བྱས་ཡོད་མ་རེད་དེ། ཁོང་གི་ཐུགས་ལ་བརྣག་པའི་ད་གི་ཆོས་དེ། ཁོང་རང་ཚོ་གི་ཐུགས་མཉེས་པའི་ལྟ་གྲུབ་དེ་ལ་ང་ཚོ་གི་བདག་པོ་བརྒྱབ་ན་ཐུགས་མཉེས་ཀྱི་རེད། དགེ་འདུན་ཆོས་འཕེལ་ཡང་དེ་རེད་འདུག་བ། འཇིག་རྟེན་གྱི་དངོས་པོ་གང་དགོས་ཀྱི་མ་འདུག་སྟེ། ཁོང་གི་ལྕགས་སྒམ་ནག་རིལ་ན་དེ་ཁོང་གི་དེ་གི་དེ་བཻ་ཌཱུརྱའི་བུམ་པ་ཡིན་གསུང་གི་ཡོད་རེད་བ། དེ་འདྲའི་འདི་ང་ཚོ་གི་ཡང་ཤིང་སྡེ་ཉི་མ་རྫ་ཆུ་ཁའི་དེ་འདྲའི་གི་ས་ཆ་དེའི་མི་ཞིག་ཡིན་ས་ཉན་གི་སྐད་ཆ་མི་འདུག་ང་ཚོ་གི་ང་ནམ་རྒྱུན་སེ་ར་བྱེས་དང་རྡ་ས་དེ་ཚོ་ང་ཚོ་གི་ཆོས་གྲོགས་དེ་ཚོ་ཐུག་དུས་ཡང་མང་ཆེ་བ་གི་ད་རྫ་ཆུ་ཁ་ཡིན་པ་དེ་གསར་རྙིང་སྐད་ཆ་ཡོད་མ་རེད། ཨོ་ད་དངོས་གནས་ཁོང་རྣམ་པའི་གསུང་རབ་དེ་ཚོ་དཔེ་ཁྱད་ཆོས་རེད་འདུག་ང་ཚོ་ཕྱི་ལོགས་ལ་མ་སླེབས་བར་དུ་ཡང་མཚམས་མཚམས་ང་ཁ་ཤས་ཀྱི་དེ་འདྲའི་དོན་ན་ང་ཚོ་ཕ་ཡིན་འདི་ད་སོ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 ་ཡིན་འདི་སྤྱིར་བཏང་ཁྱེད་རང་གོང་སོང་ནང་གི་བླ་མ་ཆེན་པོ་ཞིག་རྩ་ཆེན་པོ་ཡག་པོ་ཞིག་ཡིན་པ་ཙམ་ཅིག་གི་འདུ་ཤེས་མ་གཏོགས་ཆུང་ཆུང་སྐབས་སུ་ང་ཚོ་ང་རང་ལའང་ཡོད་མ་རེད་བ། ད་ལྟ་དེ་འོང་དུས་ཁོ་ཤེས་ཡོན་དང་འདིའི་ངོས་ནས་ཡང་མ་འདྲ་བ་ཞིག་རེད་འདུག་བསམ་དུས། ཨོ་དེ་ཡང་ང་ཚོ་གི་ཅིག་བདག་པོ་རྒྱབ་ཡ་ཟེར་ན་འདྲ་འདྲ་ཅིག་གལ་ཏེ་ང་ཚོ་ལ་ནུས་པ་ཅིག་ཡོད་ན་ཡང་དེ་ལ་ཞབས་ཏོག་བྱེད་ཡ་གི་དམིགས་བསལ་གི་འགན་འཁྲི་ཞིག་ཡང་ཡོད་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཁྱེད་རང་ལ་དེའི་ཐད་ལ་བསམ་ཚུལ་ག་འདྲ་ཡོད། ལགས་སོ་ལགས། ད་ཏན་ཏན་རེད། ད་ལྟ་དཔེར་ན་ངས་གོང་དུ་ཞུས་པ་ནང་བཞིན། ད་དེ་རིང་ཁ་སང་ང་ཚོས། ངས་ཁ་ནང་བཞིན་གལ་ཏེ་དེ་ཞེན་ཁོག་ཅིག་ཡིན་པ་བཏང་ན་ཁོ་ཞེན་ཁོག་ཡག་ཤོས་འདྲ་བོ། དེ། ལགས་སོ། ལགས་སོ། ད་འདི་ངས་འདི་བསམ་སོང་། ག་རེ་ལབ་ན། དཔེར་ན་ངས་གོང་དུ་ཞུས་པ་ནང་བཞིན་དཔེར་ན་མི་ཕམ་གྱི་ལུགས་ཀྱི་བསྟན་བཅོས་འདིའི་སྐོར་ལ་དཔེར་ན་ཞིབ་འཇུག་གི་སྟོང་ཆ་དེ་ཆེན་པོ་ཡིན་པ་དེ་གསལ་པོ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ཁ་སང་ད་ང་ཚོ་ཞིབ་འཇུག་གི་དུས་རབས་རེད་ཟེར་དགོས་རེད་བ། ད་ཁོ་ཤེས་ཡོན་གྱི་ནང་ནས་ད་གལ་ཆེ་ཤོས་ཞིབ་འཇུག་ཆགས་ཡོད་རེད། ད་ཆབ་སྲིད་ཐོག་ལ་ན་ཞིབ་འཇུག་ཆགས་ཡོད་རེད། དམག་དོན་ཐོག་ལ་ན་ཞིབ་འཇུག་ཆགས་ཡོད་རེད། དམག་འཁྲུག་ཅིག་རྒྱག་དགོས་ན་ཞིབ་འཇུག་བྱས་ནས་རྒྱག་དགོས་ཡོད་རེད་མ་གཏོགས། ད་ག་ཟེ་ང་ཁོང་ཁྲོ་ལངས་རྒྱུ་དེ་ཚོ་ཁ་ཐུག་དུར་མེད་ལ་ཕན་གོ་མ་རེད་དེང་སང་། རེད། དེ་བྱེད་དུས་ཙམ་པ་ལ་གོང་དུ་ཞིབ་འཇུག་གི་གནས་བབ་དེ་དཔེ་གལ་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་ད་ལྟ་མི་ཕམ་རིན་པོ་ཆེ་གི་ད་ལུགས་ཀྱི་བསྟན་བཅོས་སྐོར་ལ་ཡིན་པ་ཡིན་ནའང་རེད། ད་ག་ནང་བཞིན་གྱི་ད་ཁོང་གི་གསུང་རྩོམ་གྱི་ནང་ལོགས་ལ་ད་ལྟ་ཁྱེད་ཀྱི་གོང་དུ་ཅིག་ཚིགས་བཅད་ཅིག་བྲིས་འདུག་བ། དེ་བཟོ་འདྲ་ཅིག་རེད། ད་གོང་དུ་སྐབས་དེ་ མི་ཕམ་རིན་པོ་ཆེ་གི་གསུང་རེད། མི་ཕམ་རིན་པོ་ཆེ་རང་གི་ད་ལྟ་དབུ་མ་རྒྱན་གྱི་བར་སྐབས་ཀྱི་ཚིགས་བཅད་རེད། ལགས་སོ་ལགས་སོ། ངས་ལགས་སོ་ལགས། དེ་ད་ལྟ་འདི་ཞུ། ད་དཔེར་ན་དེ་རིང་ཁ་སང་ག་རེ་ལབ་ན། དཔེར་ན་ང་ཚོ་རིག་ཚན་ཟེར་ཡ་ཅིག་ཡོད་ར། རེད་རེད་རེད། ད་དཔེར་ན་ང་ཚོ་བོད་ཀྱི་ད་སྔོན་མ་རིག་གནས་ཆེ་བ་ལྔ་ཆེ་བ་དུས་སུ་ལབ་པ་ཡིན་ན་རེད། ད་དེང་སང་གི་ཡིན་ན་རིག་ཚན་སྣ་མང་གི་ཐོག་ལ་ད་ཁོང་མཁས་པ་ཡིན་པ་ཡིན་ཙང་། ད་ཁོང་གོང་མཁས་ས་གི་རིག་ཚན་དེ་ཚོ་གི་ནང་ལོགས་ལ་ད་ཁོང་གི་གསུང་དེ་ལ་དམིགས་བསལ་ཡང་ཞིབ་འཇུག་འདྲ་བོ་གལ་རྒྱག་མ་ཐུབ། ད་དེ་ལ་སློབ་སྦྱོང་བྱས་ནས་ཁོ་ནང་ཆོས་འདྲ་བོ་ཡིན་པ་ཡིན་ན་ད་ཁོ་རང་སློབ་སྦྱོང་བྱས་ཏེ་རྩོད་པ་རྩོད་དེ་ལ་ཅིག་འགྲེལ་བ་གསར་བ་བརྩམས་ཡོང་ན་རྒན་གི་དེ་མ་སློབ་ཁྲིད་ཀྱི་ག་རེ་ནས་གོང་དུ་གཞུང་ལུགས་དེ་བེད་སྤྱོད་གཏོང་བསྡད་ཡོད་རེད་བ། རེད། མ་གཏོགས་ཡང་གཞུང་མང་པོ་ཅིག་ཁོ་བེད་སྤྱོད་གལ་གཏོང་མ་ཐུབ་པ་དུས་ཕྱིན་ནས་ལྷག་བསྡད་ཡོད་པ་ཡིན་ཙང་། ཨ་ནི་ད་མཁས་པ་བོད་ཀྱི་མཁས་པ་སྔ་མ་ཅིག་གི་གསུང་རྩོམ་དེ་དངོས་གནས་དྲང་གནས་ཀྱི་མཁས་པ་དཔེ་ད་ས་གྲགས་གནམ་གྲགས་སྐད་གྲགས་ཆེན་པོ་ཡོད་མཁན་ཤུགས་རྐྱེན་ཡང་ཆེན་པོ་ཡོད་མཁན་དེ་འདྲ་ཅིག་གི་གསུང་དེ་ང་ཚོས་གསུང་གལ་ཆེན་པོ་མང་པོ་ཅིག་བདག་མེད་བྱས་ནས་འདུག་བྱས་ནས་ད་ལྷག་སོང་བ་ཡིན་ན་ད་ཕངས་པོ་ཞེ་དྲག་རེད་བ། དེ་ཡིན་པ་ཡིན་ཙང་ཏན་ཏན་ང་ཚོ་གི་སོ་སོ་ཕ་ཡུལ་གཅིག་པ་ངོས་ནས་བཤད་པ་ཡིན་ན་རེད། དེ་མིན་ན་ཅིག་སོ་སོ་ངོས་ནས་ཅིག་བོད་སྤྱི་ལ་ཅིག་བོད་ཀྱི་སྤྱི་ཡོངས་དང་རིག་གནས་དང་ཅིག་དཔལ་ཡོན་དང་ཅིག་འདི་འདྲའི་གི་ཐོག་ལ་ཡང་སེམས་ཤུགས་དང་ཅིག་ཚོར་བ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་པ་ཡིན་ནའང་རེད། གང་ལྟར་ཕྱོགས་ག་བ་ནས་བསམ་བློ་གཏོང་བ་ཡིན་ན་འདིའི་ཐོག་ལ་ཁོ་སློབ་སྦྱོང་བྱེད་ཡ་དོ་སྣང་བྱེད་ཡ་ཨ་ནི་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ནང་བཞིན་དཔེར་ན་ངས་འདི་ནས་ག་ལ་ད་ད་ལྟ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་དང་འདི་ཚོ་གི་ནང་ལོགས་ལ་དཔེར་ན་མི་ཚད་ལྡན་མི་ཡག་པོ་མི་དངོས་གནས་དྲང་གནས་ཀྱི་བློ་ཐུབ་ཡིད་ཆེས་བྱེད་ཆོག་ས། ད་ང་ཚོའི་ཕ་ཡུལ་ན་རྟག་ཏུ་འཕེར་བ་ཟེར་གྱི་ཡོད་རེད། དེའི་བཟོ་འདྲ་མི་དེ་འདྲ་ཅིག་ཡོང་བ་ལ་ད་མི་དེ་ལ་ཅིག་ཚད་ལྡན་འདྲ་བོ་ག་འདྲ་ག་རེ་དགོས་རེད། དེ་ཚོ་ལ་སོགས་པ་ད་དེ་གི་ནང་ལོགས་ལ་གསུངས་ཡོད་པ་ཡིན་ཙང་། ཏན་ཏན་ང་ཚོའི་མི་དེ་ཚོ་གི་དེ་ཚོ་ལ་སློབ་སྦྱོང་གནང་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ཅིག་ད་ག་རེ་ལབ་དགོས་རེད། ཉི་མ་ཉི་མ་དེ་གང་ཞིག་དེ་ད་གང་ལྟར་ནི་སོ་སོ་གི་དཔེར་ན་ང་ཚོ་སྤྱིར་བཏང་གི་ད་དགོན་པའི་ནང་ལ་བཞུགས་མཁན་ཡིན་པ་ཡིན་ན་ད་དེང་སང་དཔེར་ན་བོད་ནང་ལ་ཆ་བཞག་པ་ཡིན་ན་ཡིག་རྨོངས་པ་དཔེ་ཉུང་ཉུང་རེད་བ། ད་གང་ལ་གང་འཚམ་ད་མི་སྐྱ་སུ་ཡིན་པ་ཡིན་ན་ཡི་གེ་དཔེ་ཡག་ཐག་ཆོད་ཀློག་ཐུབ་ཀྱི་འདུག་ཤེས་ཀྱི་འདུག་བ། དེ་ཡིན་པ་ཡིན་ཙང་ཨ་ནི་ཅིག་རྒྱལ་པོའི་ལུགས་ཀྱི་བསྟན་བཅོས་འདི་ཚོ་ང་ཚོས་སློབ་སྦྱོང་གནང་བ་ཡིན་ན་དེའི་ནང་ལོགས་ལ་མི་གཅིག་གི་སོ་སོ་མི་སྒེར་གྱི་མི་ཚེ་སྐྱེལ་སྟངས་དང་མི་སྒེར་གྱི་སོ་སོ་གི་ཆེ་མཐོང་གཉེར་ཡ་དང་མི་སྒེར་གྱི་སོ་སོ་གི་ཅིག་ནུས་པ་ཅིག་གོང་འཕེལ་གཏོང་ཡ་དེ་འདྲའི་ནང་ལ་ཕན་ཐོགས་ཡོང་མཁན་མང་པོ་ཞིག་ཡོད་པ་ཡིན་ཙང་ཨ་ནི་དེ་ཚོ་ལ་ད་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ། ཨ་ནི་དེ་ཚོ་ལ་སློབ་སྦྱོང་བྱེད་དེ་ཚོ་སྣང་མེད་བྱས་ནས་ཡག་མ་རྒྱག་པ་བྱས་ནས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ག་ནང་བཞིན་ད་ཅིག་ཞིབ་འཇུག་བྱེད་ཐུབ་ཡ་དང་ཅིག་དེ་འདྲའི་ཡང་སོ་སོ་གང་ལ་གང་འཚམ་དམིགས་བསལ་ཡོད་པ་ཡིན་ན་ད་དུང་མུ་མཐུད་དུ་ད་ཞིབ་འཇུག་ཕྱོགས་ག་བ་ནས་ནས་ཞིབ་འཇུག་བྱེད་རྒྱུ་ཡོད་པ་ཡིན་ཙང་ཨ་ནི་ཁོ་ཕྱོགས་ག་བ་ནས་ནས་ཞིབ་འཇུག་བྱས་ནས་ཨ་ནི་ཁོ་ཡང་ཅིག་སྐད་ཆ་གསར་བ་བཤད་ཐུབ་ཡ་ཨ་ནི་སྔས་མ་གི་ལག་ཤེས་དེ་ཚོ་ཡིན་པ་ཡང་ན་དེང་གི་དུས་ཚོད་ནང་ལོགས་ལ་ཚུར་ཁུར་ནས་ཅིག་བེད་སྤྱོད་ཡོད་པ། ཨ་ནི་ད་ལྟའི་སྤྱི་ཚོགས་ལ་ཁོ་འཁོར་སྐྱོད་ཡོད་པ་བེད་སྤྱོད་ཡོད་པ་ག་འདྲ་ག་འདྲ་བཟོ་ཡ་འདུག་ཨ་ནི་དེ་གི་ནང་ལོགས་ད་ལྟ་ང་ཚོ་ཡང་དགོས་ཡ་ལག་ཆ་ག་རེ་ག་རེ་འདུག་ཡང་མི་དགོས་པའི་རིགས་དང་ཅིག་དེ་ཚོ་ཡང་རིན་ཐང་ལྟ་བ་དང་ཅིག་དེ་འདྲའི་ཐོག་ནས་ཞེ་དྲག་ཞེ་དྲག་དགོས་མཁོ་མེད་ན་ད་ཁོ་ད་གཡུག་བཞག་ན་འགྲིག་གི་རེད། གང་ལྟར་དགོས་མཁོ་ཡོད་པ་དང་ལག་པའི་ཆ་དེ་ཚོ་ལེན་གིན་ལེན་གིན་བྱས་ན་སྤྱིར་བཏང་ཁོ་ཤེས་རིག་ཟེར་ཡ་དང་རིག་གཞུང་ཟེར་ཡ་དེ་ཁོ་སྐོར་ར་རྒྱབ་གིན་རྒྱབ་གིན་ཅིག་ཁོ་ལག་སྤྱོད་བྱེད་གིན་བྱེད་གིན་ཅིག་ཁོ་འདུག་བྱས་ནས་ནི་མི་ཐོག་མི་ཐོག་པ་དུས་རབས་དུས་རབས་འདུག་སེ་འཁོར་འགྲོ་ནས་ཁོ་མུ་མཐུད་དུ་ཁོ་བེད་སྤྱོད་ཡོད་པ་ཆགས་བསྡད་འདུག་བ། རེད། དེ་ཡིན་པ་ཡིན་ཙང་ཨ་ནི་ཁོ་ཧྲིལ་གྱིས་དོར་བ་མ་ཡིན་པ་ཧྲིལ་གྱིས་བཞག་པ་མ་ཡིན་པ་བྱས་ནས་གང་ལྟར་ཀྱང་ཨ་ནི་ཅིག་དེའི་ཐོག་ལ་ཉམས་ལེན་ཟེར་ན་རེད། སློབ་སྦྱོང་ཟེར་ན་རེད། ཞིབ་འཇུག་ཟེར་ན་རེད། དེ་གི་དེ་ད་ཅིག་སོ་སོ་དེ་ཚོ་ད་ཡི་གེ་ཤེས་མཁན་གྱི་ངོས་ནས་བཤད་ན་ལྟ་ཀློག་བྱེད་ཡ་ནས་མཚོན་པའི་གི་ཨ་ནི་གང་ལྟར་བེད་སྤྱོད་གནང་དགོས་ཡ་དང་སློབ་སྦྱོང་བྱེད་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་པ་ཅིག་ཚོར་གི་འདུག་ལགས། ལགས་སོ། ད་ཁྱེད་ཀྱི་ད་ལྟ་གསུང་བ་དེ་རེད་རེད། ད་ལྟ་ངའི་སྒང་ལ་རེད། ད་ལྟ་སྒང་ལ་མགོ་ན་ཏག་ཏག་རེད། དེ་གི་ཚིགས་བཅད་གཅིག་བྲིས་པ་དེའི་ནང་ལ་ད་རིག་ཚན་གྱི་སྒོ་ནས་བཤད་ན་དཔེ་དངོས་གནས་མང་པོ་ཞིག་འདུག་ད་གང་དཔེ་བཞག་ན་ད་ལྟ་ངའི་ཚིགས་བཅད་དེ་དྲངས་པ་མ་ཡིན་པ་དེ་གི་ ཁྱེད་ཀྱིས་ཅིག་བྲིས་འདུག་བ་ལགས། འོང་ཁྱེད་ཀྱིས་ཚིགས་བཅད་ཅིག་བྲིས་འདུག་དེ་ལ་ངས། ད་ལྟའི་ཚིགས་བཅད་མང་པོ་ཞིག་ཡོད་རེད། ད་དུང་སྨན་གྱི་ཚོང་པའི་བླ་ནས་འཆད་ན་མི་ཕམ་ཡོད། སྨན་རེད་བ། རྩིས་ཀྱི་གསང་རི་མོར་འབེབས་ན་མི་ཕམ་ཡོད། སྒྲ་ཡི་ཚིག་མཛོད་གསར་དུ་བསྒྲིགས་ན་མི་ཕམ་ཡོད། སྙན་ངག་སྡེབ་སྦྱོར་དཔེ་རྒྱུན་འཇོག་སར་ཨ་ཅང་ཅང་ཟེར། ད་ལྟའི་མེ་ལོང་པའི་འགྲེལ་བ་ཡོད་རེད་བ། རེད་ལ། ཀྱི་ལྕགས་གཞི་ཐང་ལ་ཤོམ་ཡང་མི་ཕམ་ཡོད་ཟེར། མདོ་བཤམས་དགོས་ཀྱི་ཡོད་ན་མདོ་ཆེན་པོ་བྱ་དགོས་ན་མི་ཕམ་གི་གསུང་དགོས་རེད། ལགས་སོ། སྲུང་མ་གི་བསང་གསོལ་རི་ནས་འདོན་ཡང་མི་ཕམ་ཡོད་ཟེར། སྲུང་མ་གི་དབྱར་དུ་དབྱར་ཁ་སྐྱིད་བསང་དབྱར་བསང་གི་དགོས་ན་མི་ཕམ་འདོན་ཡ་རེད། རྐྱེན་ཟློག་གཤིན་གསོན་རིམ་གྲོ་ཡོད་སར་མི་ཕམ་ཡོད་ཟེར། གྲྭ་གྲོང་ཚང་མའི་ཁ་དང་ལག་པ་མི་ཕམ་ཡིན། ཨ་ནི་ད་ལྟ་ལགས་སོ། གསར་བཟོ་མཁན་གྱི་ཐིག་རྩ་འདེབས་དུས་མི་ཕམ་ཡོད། ལྷ་རྗེ་མཁས་པའི་རྩྭ་ཆུ་ལྟ་ན་མི་ཕམ་ཡོད་རེད། ཟངས་ལྕགས་མགར་བ་གི་ཚ་ལ་རྒྱག་ས་ན་ཡང་མི་ཕམ་ཡོད་རེད། ཨ་ནི་མཁས་པ་དང་མཁས་པའི་བར་ལ་གྲུབ་མཐའ་རྩོད་ས་ན་མི་ཕམ་ཡོད་རེད། གྲུབ་པ་དང་གྲུབ་པའི་བར་ལ་དགོངས་ཉམས་བསྡུར་ན་ད་རྫོགས་ཆེན་གྱི་སྐོར། གཉུག་སེམས་སྐོར་གསུམ་ལ་སོགས་པ་རྫོགས་ཆེན་མཐོ་ཤོས་དེ་མི་ཕམ་གསུང་གནང་ཡོད་རེད་ད། ལགས་སོ། དགོངས་ཉམས་བསྡུར་ན་མི། ཕ་རོལ་ཕྱིན་དང་སྔགས་ཀྱི་གྲུབ་མཐའ་ཚང་མ་ན་དེ་ནི་མི་ཕམ་དེ་མེད་ས་ཞིག་མི་འདུག་ཟེར་ཡ་ཅིག་ཡོད་རེད་བ་ལགས། དེ་འདྲ་རེད། དེ་འདི་གི་དེ་ནི་མི་སྤྱིར་བཏང་གི་ད་ལྟ་ཁྱེད་ཀྱིས་གསུངས་སོང་། དཀྱུས་མ་གི་ང་ཚོ་གི་འབྲོག་པ་མང་ཚོགས་ཅིག་དང་སྤྱིར་བཏང་གི་ཡི་གེ་ཤེས་མཁན་ཅིག་ཡིན་ན་དངོས་གནས་ཀྱི་མི་ཕམ་གྱི་གསུང་ནང་ལ་སློབ་སྦྱོང་བྱེད་རྒྱུ་མང་པོ་འདུག་དཔེར་ན་ཁོང་གིས་ཡུལ་མི་རྣམས་ལ་གཏམ་དུ་བྱ་བ་དེ་ནང་ན་འདི་འདྲ་ཞིག་གསུངས་ཡོད་རེད། ངས་ཅིག་དྲངས་ན་བསམ་སོང་རེད་བ། ཡོད་མེད་ལ་གཡར་པོ་ཁོང་བཟང་གྱིས། དེ་ལྟར་ཤེས་ན་ཡོད་པོ་ཀུན་གྱིས་བརྩི་ཟེར་རེད་བ་དེ། ཡོད་པོ་དེ་ཚོ་ཁོ་ལ་གཡར་པོ་བྱེད། ཁོང་བཟང་པོ་བྱེད། ཁོང་ཡོད་མེད་ཟེར་ང་ཚོ་ཕ་ཡུལ་སྐད་རེད་བ། མི་ཁོང་ཡོད་ཟེར་ཁོང་བཟང་པོ་གྱིས། ཕ་ཡུལ་སྐད་ཡང་རེད་དེ། དེ་ལྟར་བྱས་ན་ཡོད་པོ་ཀུན་གྱི་རྩི་རེད་མ་གཏོགས། དེ་མེད་ན་རང་ཤེས་མེད་ན་ཚང་མ་གི་རྩི་གི་མ་རེད། སྐྱབས་གཉིས་རྐང་ཐང་རྐང་ཐང་སྐྱབས་གཉིས་ཟེར། ང་ཚོ་ཕར་ཟེར་ཕ་ཡིག་གི་གཏམ་ལོ་གསུང་ལོ། མེད་པོ་ཡོད་ལ་རོགས་དང་མངགས་ཤོག་ཅིག་ཟེར། དེ་ཕྱུག་པོ་ཚང་མ་མེད་པོ་དེ་ཚོ་ག་དུས་ན་ཁ་འདྲ་བཏང་འདུག་མཁན་ཅིག་བ། དེ་ཡང་འགྲིག་གི་མེད། ཁོ་རང་ཕྱུག་པོ་ཡིན་པ་དེ་ཁྱོད་རང་ངོས་ནས་འཕྲོག་སོང་རྒྱུ་མ་རེད་བ། དེ་འདྲ་དེ་མེད་པོ་ཡོད་ལ་རོགས་དང་མངགས་གཞུག་ཅིག་ཟེར། མངགས་གཞུག་ཟེར་ན་ད་རོགས་པ་བྱེད་དགོས་དེ་ཅི། དེ་ལྟར་བྱས་ན་མེད་ཀྱང་གཡར་ཁུངས་རྙེད། དེ་འདྲའི་ཆུང་ས་ནས་བར་གྱི་ཁྱིམ་མཚེས་རུ་སྐོར་གྱི་བར་དུ། དེ་ནི་རང་གཞན་ཚང་མ་གི་བར་ལ་གཅིག་གིས་གཅིག་ལ་ཡུལ་མི་ཚང་མ་སྐྱིད་ཡག་སྡུག་རོགས་ཡིན་ཟེར་བའི་ཚིག་དེ་ཚོ་དེའི་ནང་ནས་ཡོད་རེད། ད་དེ་རིགས་མང་པོ་ནས་ཚང་མ་དེ་ནམ་རྒྱུན་གཅིག་གིས་གཅིག་ལ་ཆེན་པོ་མཐོན་པོ་བྱེད་དགོས་རེད་ཟེར་བ་དེ། ང་ཚོ་གི་ཆེ་ས་ནས་སྡེ་དགེ་རྒྱལ་པོ་སྲིད་སྐྱོང་བཏང་ནས། ཆུང་ས་ནས་ང་ཚོ་རང་གི་རྫ་ཆུ་ཁ་བ་གི་དེ་གི་ཡུལ་མི་ཁྱིམ་མཚེས་ཀྱི་བར་ལ་གཅིག་གིས་གཅིག་ལ་རེད་བ། རོགས་པ་བྱེད་སྟངས་ཀྱི་སྐོར་དེ་ཚོ་དཔེ་ཡོད་རེད། ད་ལྟ་འདི་གི་ངས་འདི་ཡུལ་མི་ཟེར་བ་དེ་ད་ལྟ་ངས་ཅིག་ལྟ་ན་བསམ་སོང་དེ་འདི་རེད། ཡུལ་མི་ཐམས་ཅད་སྐྱིད་ཡག་སྡུག་རོགས་ཡིན། ཁེ་ཕན་ཡིན། ཁ་ཁ་བཙལ་ཀྱང་དོན་གོ་ཆུང་། འཐབ་རྩོད་ཉུང་ལ་ཕན་ཐོགས་མང་བར་གྱིས་ཟེར་འདུག་བ། དེ་ཚོ་སུ་ཀྲང་མོ་གིས་ཁྱེར་སོང་ནང་བཞིན་རེད། ཞིབ་འཇུག་གི་གནས་རིམ་ཡོད་མཁན་ཚོས་ཞིབ་འཇུག་གྱིས། སློབ་སྦྱོང་གི་གནས་རིམ་ནས་ཡོང་མཁན་དེ་ཚོས་སློབ་སྦྱོང་གྱིས། དེ་འདྲ་ཡིན་ན་དེ་ང་ཚོ་གི་ཅིག་མེས་པོ་དེ་ཚོ་གི་ཅིག་ཤེས་རབ་དང་ཁོང་རྣམ་པའི་གི་ཅིག་ཕྱག་རིས་དེ་ཚོ་ལ་ད་གདེང་འཇོག་བྱེད་སྟངས་ཡོད་ན་མེད་ན་དེ་རེད་བ་ལ། ལགས་སོ། དེ་ད་ང་རང་ཡང་དེ་གི་སྤྱིར་རྫ་ཆུ་ཁ་བ་ཅིག་ཡིན། གཉིས་ནས་དེ་གི་ད་ང་ཚོ་གི་འཇམ་མགོན་ནོར་བུ་རིན་པོ་ཆེ་ལ་སྔ་ནས་ད་ལྟའི་བར་དུ་དམིགས་བསལ་གྱི་ཧ་ཅང་གི་སེམས་ཀྱི་གཏིང་ནས་ཅིག་དད་གུས་དང་དགའ་ཞེན་དང་ཁོང་གི་གསུང་རབ་ལ་དེ་གི་རྩ་ཆེན་པོ་བརྩི་མཁན་ཅིག་གི་ངོས་ནས་ཡིན་ན། ཁྱེད་ལྟ་བུ་ཞིག་ཡིན་ནའང་དེ་འདི་ལྟ་བུའི་ཐོག་ལ་ང་ཚོ་གི་ཅིག་དེང་སང་བཤད་སྟངས་ཡིན་ན་ཅིག་མེད་པ་ནས་ཡོད་པ་གི་བར་དུ་སྟོང་ཆ་ཅིག་བསྐངས་ནས། ང་ཚོ་རྫ་ཆུ་ཁ་བ་ཅིག་གི་ངོས་ནས་ཡང་འདི་འདྲ་གནང་ཡོང་བ་དེ་ཡང་མིག་དཔེ་ཞིག་དང་། མི་གཞན་པ་དེ་ཚོ་ཨོ་ད་དེ་དངོས་གནས་དེ་འདྲ་རེད་འདུག་བ་བསམ་ཡ་ཅིག་ཆགས་ཡག་གི་རེ་བ་ཞིག་ཡོད་རེད་བསམ་གི་འདུག་དེའི་ཆ་ནས་ང་རང་གིས་ཀྱང་ཁྱེད་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། མཁན་རིན་པོ་ཆེ་ཐུགས་རྗེ་གནང་། ད་ངས་དེ་ལྟ་འདི་འདྲ་ཅིག་རེད། ད་ཡིན་པ་ཡིན་ནའང་ཁོ་མུ་མཐུད་དུ་ཡར་རྒྱས་གཏོང་ཡ་དང་། ད་ལྟ་ཡིན་པ་ཡིན་ན་སྟོང་ཆ་དཔེ་མང་། ལྷག་པར་དུ་དཔེར་ན་ངས་འདི་ནས་ཅིག་ཞུས་ན། མི་ཕམ་རིན་པོ་ཆེ་གི་རྣམ་ཐར་རྒྱས་པ་དེ་འདྲ་མི་འདུག་ལགས་སོ། མི་ཕམ་རིན་པོ་ཆེའི་རྣམ་ཐར་ཁ་ཤས་འདུག་དཔེ་ཉུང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 ་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་ན་ཅིག་ད་སྔ་འགྱུར་རྙིང་མ་གི་ཕྱོགས་ནས་ཅིག་མཐུན་རྐྱེན་འཛོམས་མཁན་དེ་འདྲའི་ད་རྙིང་མ་ཡིན་ན་མིན་ན་ད་ཁྱད་པར་མི་འདུག་དེ་གང་ལྟར་ཀྱང་ནས་ཅིག་ཁོང་གི་རྣམ་ཐར་དེ་ཕྱོགས་བསྡུས་ཅིག་བྱེད་ཐུབ་པ་ཡིན་ན། རྣམ་ཐར་ད་ངག་རྒྱུན་ལ་ཡོད་མཁན་ད་ལྟ་གོང་ལ་ཁོང་ཚོ་ངག་རྒྱུན་དེ་ཚོ་ཡོད་ཀྱི་རེད་བསམ་གི་འདུག་དེ་ཚོ་ཚང་མ་སར་རུབ་བྱས་རེད་བ། ཨ་ནི་ཅིག་རྣམ་ཐར་རྒྱས་པ་ཅིག་ཨ་ནི་པར་སྐྲུན་བྱེད་ཐུབ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ངས་འདི་ནས་འབོད་སྐུལ་ཞུ་སྙིང་བྲོ་སོང་ལགས། ལགས་སོ། དེ་རེད། དེ་བཞིན་དུ་ང་ཚོ་དེང་སང་བོད་ནང་འདྲ་བོ་ཅིག་ཡིན་ན་ཡང་ཅིག་བླ་མ་སྐྱེས་བུ་དམ་པ་འདྲ་ང་ཚོ་རྫ་ཆུ་ཁ་ཡིན་ན་ཅིག་ཆ་རྐྱེན་ཡོང་གི་འདི་ནས་འདུག་བ། ཁོང་རྣམ་པ་འདྲ་བོ་ཡིན་ན་ཡང་ཅིག་སོ་སོ་གི་ད་ཉེ་ཆར་ངས་མཐོང་ཙང་ཁྱེད་རྣམ་པ་ག་བཞི་རོགས་རང་རེད་ཤག་ད་ལོ་མཐོ་སློབ་འགྲིམ་མཁན་30་ཡིན་ན་40་ཡིན་ན་50་ཡིན་ན་100་ཡིན་ན་ག་རེ་ཡིན་ན་མང་པོ་ཞིག་ཡོད་ལབ་ཀྱང་། ད་ལྟ་བཀའ་བརྒྱུད་རོང་འབྲོག་པ་གི་དྲ་རྒྱབ་ལ་འདུག་ག་ངས་ད་དེ་རེད་ཤག་དེ་འདྲ་ཡིན་དུས་ང་ཚོ་རྫ་ཆུ་ཁ་རང་ལ་སྔན་ཆད་དང་ང་ཚོའི་དུས་སྐབས་དང་མ་འདྲ་བར་དེང་སང་མཐོ་རིམ་སློབ་གྲྭ་འགྲིམ་མཁན་དེ་ནས་ཡར་ཡར་འགྲོ་མཁན་ཨོ་ཙམ་ཡོད་རེད་བ། ད་དེའི་ནང་ནས་ཀྱང་ད་དེང་སང་ད་གལ་ཏེ་རྒྱ་ཡིག་ཡིན་ནའང་མི་སྐྱོན་གི། ད་ཅིག་ཆོས་ལུགས་དང་འབྲེལ་བ་ཡོད་པ་ཞིག་རིག་གཞུང་དང་འབྲེལ་བ་ཅིག་དེང་སང་གེ་སར་དང་འབྲེལ་བ་དེར་སི་དཔྱད་རྩོམ་བྲིས་ན་ཡང་ལམ་ཀ་མང་པོ་བཙལ་ཡ་ཡོད་རེད་བ། དེ་འདྲ་ཅིག་ཁྱེད་རང་ཞིབ་འཇུག་དང་མཐོ་སློབ་ད་གང་ཞིག་དེ་ཞིབ་འཇུག་ལ་སོགས་པའི་ནང་ལ་ཡར་ཅིག་འགྲོ་ཐུབ་མཁན་ཡོད་ན། ཨ་ནི་དེ་ཚོ་གི་ཡང་སྐུར་འདོད་ཀྱི་སློབ་ཡོན་སྦྱར་དེ་འདྲའི་བྱས་ནས་ཡང་ཅིག་ཁོང་གི་གསུང་དང་དེ་ཚོ་གི་བྱེ་བྲག་པ་སྡེ་ཚན་དེ་ཚོ་ལ་ཞིབ་འཇུག་བྱེད་ཡག་གི་དེ་གི་ཆེད་དུ་ཡང་གཞོགས་འདེགས་དང་ནུས་པ་བཏོན་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་ཡིན་ས་རེད་བསམ་འདུག་འདིའི་སྐོར་གྱི་ངས་ན་ནིང་ཅིག་ལ་ཡང་ཕ་ཡུལ་གྱི་ཚོགས་པ་ཅིག་ནང་ཞུ་ཡ་གོ་སྐབས་བྱུང་སོང་། དེ་འདྲ་ཡིན་དུས་དེ་རིང་ཡང་བརྒྱུད་ལམ་འདི་བརྒྱུད་ནས་ནི་ང་གི་ངོས་ནས་ཡང་དེ་གི་འབོད་སྐུལ་དེ་ཞུ་གི་ཡོད། ཨ་ནི་དེ་རིང་གི་བགྲོ་གླེང་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ཁྱེད་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ང་ཚོ་ད་རོང་ཟོམ་བརྙན་འཕྲིན་གྱི་དེ་ནི་གཙོ་སྐྱོང་གི་མིང་ཐོག་ནས་ཡིན་ན་འདྲ། ཨ་ནི་གསན་པ་པོ་དང་དེ་ནི་དེ་ཚོ་གི་ཚབ་བྱས་ནས་ནི་ཁྱེད་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། མཁན་རིན་པོ་ཆེ་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ།